ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་དབུ་ཅན་ང་གཉིས་ བཀྲ་ཤིས་བདེ་ལེགས། དྲ་ཐོག་ནས་ཇོ་ཡིན་བྱེད་དགོས་ཐུག་སོང་། དྲ་ཐོག་ནས་ལེ་ཚན་ཅིག་བཟོ་དགོས་ཐུག་སོང་། ཨ་ནི་ཁ་སང་ནས་ང་ཚོ་གི་བརྗོད་གཞི་ཅིག་བདམས་ཡོད་རེད། ཨ་ནི་དེ་སྐོར་ལ་ད་དྲ་ཐོག་ནས་དེ་བྱེད་ཡ་ཡིན་ཚོགས་འདུ། ཨ་ནི་ད་དེ་ནམ་རྒྱུན་བརྙན་ལེན་དགོས་རེད། ད་བརྙན་དེ་ཡག་པོ་བྱུང་ན་བརྙན་དེ་ཡར་བཅུག་ཡ་བྱེད། ཨ་ནི་བརྙན་དེ་མེད་ན་ཨ་ནི་སྒྲ་གཅིག་པུ་བྱེད་རོགས། ཨ་ནི་ཁ་སང་དབུ་ཅན་ རེད། བརྙན་དེ་ཁག་པོ་བྱེད་ས་རེད། ཡིན་ནའི་ད་ཐབས་ཤེས་བྱེད་རོགས། དབུ་ཅན་ཁ་སང་འཇམ་དབྱངས་ནོར་བུ་ལགས་མཉམ་དུ་རེད་རེད། ཤོར་ཅིག་བྱེད་ས་སོ། དེ་མི་དེ་ཚོ་དགའ་བསུ་ག་ལ་ག་ལ་གང་འཚམ་ རེད་རེད། འཇམ་དབྱངས་ནོར་བུ་ལགས་ཀྱི་ད་ལྟ་རེད་རེད། ཧའི་ཨེ་ཤི་ཡ་གི་པོཌ་ཁ་སི་རེད་བ། ད་ཁ་སང་འདི་ག་ལ་གྲོས་བསྡུར་ཞུ་བྱུང་ཞིག་པོཌ་ཁ་སི་ལབ་ན་ག་རེ་ལབ་དགོས་རེད་ལབ་ནས་ཡོད། ང་ཚོ་སྔོན་མ་ག་ལབ་དེ་རེད། ཅང་སྒྲ་སྒམ་ལབ་དེ་མ་རེད། རེད། སྒྲ་སྒམ་ལབ་དེ་རེད། ད་ལན་གྲོས་བསྡུར་ཞུ་བྱུང་ཞིག་པོཌ་ཁ་སི་ལབ་ན་ག་རེ་ལབ། འདི་ཁ་སང་རྗེས་ལ་ཕྱིས་སུ་ཡང་རོགས་པ་དེ་ཚོ་ཐུག་ཐུག་གི་འདུག་དེ་ག་རང་བགྲོ་གླེང་བྱུང་སོང་། དྲ་ཐོག་ནས་སྔོན་མ་སྒྲ་སྒམ་ལབ་མཁན་ཡང་ཡོད། ང་ཚོ་འཆལ་གཏམ་ངོས་ནས་ད་སྒྲ་སྒམ་ལབ་དེ་རོགས་ཡ། ཨ་ནི་ད་ལྟ་ཁ་ཤས་ཅིག་གིས་ཡང་སྔོན་མ་ཆུང་ཚེ་རིང་ལགས་ཀྱིས་འབེལ་གཏམ་ལབ་འདུག་འབེལ་གཏམ་བོད་ཡིག་ནང་ལ་སྔོན་མ་ནས་ཐ་སྙད་ཀྱི་འབེལ་གཏམ་ལབ་ཡ་ཅིག་འདུག་ད་འབེལ་གཏམ་ལབ་ན་ཡང་མཁས་པ་དེ་ཚོ་གིས་བརྗོད་གཞི་མང་པོ་ཅིག་ག་ལ་སྐད་ཆ་ག་ཟེར་བ་ད་ཊོ་པིག་གཅིག་ལ་མ་ཡིན་པ་ཅིག་བརྗོད་གཞི་མང་པོ་ག་ལ་ཅིག་ཊོ་པིག་སྐད་ཆ་མང་པོ་བཤད་རྒྱུ་ཅིག་དེ་འདྲ་འདྲ་བོ་ཅིག་ལ་ར་གོ་ཡོད་ས། རའི་ཊིང་གི་ཁོང་ཚོ་གི་གསུང་རྩོམ་ནང་ལོགས་ནས་འབེལ་གཏམ་ལབ་ན་དེ་བསླབ་བྱ་འདྲ་བོ་དང་ཅིག་ཡོད་རོ། སྐད་ཆ་མང་པོ་བཤད་བྱ་རྒྱུ་འདྲ་བོ་དེ་འདྲ་ལ་འབེལ་གཏམ་ལབ་ནི་ཡང་ཁོང་ཚོ་གསུང་འབུམ་དེ་ཚོ་དབྱེ་བ་ཕྱེ་དུས་ཁོ་ཚོ་ཡང་ཁོང་གི་འབེལ་གཏམ་ལབ་ནི་ཁ་ཁ་བཞག་ཡོད་དོ། ད་ཆུང་ཚེ་རིང་གི་འབེལ་གཏམ་ལབ་ནི་ལབ་དོ། ཨ་ནི་ཡང་ཤེས་རིག་གི་པོཌ་ཁ་སི། ཤེས་རིག་གི་གློ་སི་རི། བརྡ་ཆད་ཚན་པ་གི་དེ་ལ་པོ་ཌ་ལབ་ཡོད་ས། ད་པོ་ཌ་ལབ་ཡོད་ཆོབ་ཚོ། ཁ་སང་ང་སུན་ཅིག་གིས་དགེ་བཤེས་ཐུབ་བསྟན་སྦྱིན་པ་ཡིན་ས་རེད། ཕལ་ཆེར་སྒྲ་ད་ར་སྐད་དེ་གཅིག་པུ་འདུག་ར། འོ་ན་ལོ་ལ་འབེལ་གཏམ་ལབ་ན་ཏག་ཏག་བསྡད་ཀྱི་མི་འདུག་འབེལ་གཏམ་ན་མི་སྒེར་གཅིག་གིས་ད་ཅིག་བཤད་ཡས་ཅིག་ལ་གོ་གི་རེད་ཟེར་བ། དེ་ནས་ང་ཚོ་གི་གྲོས་བསྡུར་གྱི་རྣམ་པ་དེ་གོ་གི་མི་འདུག་ཟེར་ལབ་ནས་ཡོད། དེ་འདྲས་གསུང་གི་ད་ག་རེ་ཡིན་མིན་ལ་མ་ལྟོས། འདི་ག་ལ་ད་གྲོས་བསྡུར་མང་པོ་བྱུང་གོ་ཟེར། ད་པོཌ་ཁ་སི་ལབ་ན་ག་རེ་རེད་ལབ་ནས་ཡོད། ང་ཚོ་གི་སྒྲ་སྒམ་ལབ་དགོས་དེ། ང་ཚོ་གི་གསར་པ་བཟོ་ཤེས་ཆོག་མཁན་མ་རེད། དེ་དུས་ཝི་ཅེཊ་བེད་སྤྱོད་བཏང་དུས་སྐབས་ལ། ཨ་ནི་དེ་ནང་ལོགས་དྲང་པོ་བཤད་ན་ཡང་སྒྲ་སྒམ་དེ་ཡང་བྱུང་ས་དེ་ད་མི་གཅིག་གིས་བཤད་བཞག་རྒྱུ་དེ་ཝི་ཅེཊ་ནང་ལོགས་ཡ། ཨ་ནི་སྒྲ་མང་པོ་ཅིག་ཡ་མཉམ་དུ་བསྡུས་བྱས། ཨ་ནི་ཉན་ཆོག་ཆོག་སྒམ་འདྲ་བོ་ཅིག་བཟོ་ལབ་འོ་ར་ད། It's just an audio file རེད་རེད། MP3་file ཅིག་བཟོ། ཨ་ནི་དེ་ཡར་མར་བཏང་སྟེ་ཨ་ནི་མི་མང་པོ་ཉན་ཡ་ཅིག་བཟོ་འདུག་ཨ་ནི་དེ་སྟབས་བདེ་བོ་འདྲ་བོ། པོཌ་ཁ་སི་ལ་ཡིན་རྒྱུ་དེ་ག་རང་རེད་བ། ད་ག་ལ་ཨམ་ཅོག་ཉན་བདེ་བོ། like compact file རེད་བ། ད་དེ་ཉན་བདེ་བོ་འདུག་རེད་རེད་རེད། སྒྲ་སྒམ་ལ་དེ་མི་དེ་ཚོ་ཐ་སྙད་མང་པོ་ཅིག་ད་བརྡ་ཁྱབ་ཁ་ཤས་གོ་ཁྱབ་སྤེལ་ཡག་པོ་འགྲོ་འདུག་བ། དེ་ཅི་དེ་ཡང་གསར་པ་བཟོ་བ་རོགས་ངས་མཐོང་མི་འདུག་ད་ཐ་སྙད་ཁ་ཤས་རེད་རེད། ཏག་ཏག་མ་བསྡད་ཡིན་ན་ཡང་དཔེར་ན་ཀོ་ཧྥི་ལ་ཚིག་ཇ་ལབ་འོ་ར། ཀོ་ཧྥི་དེ་ད་ཚིག་ཇ་ད་མ་རེད། ད་ཡང་ད་ཚིག་ཇ་ལབ་འདུག་གོ་ད་ཁྱབ་སྤེལ་འགྲོ་ས་ན་ནི་ད་དེ་ག་རང་བསྡད་ཤ་ན་ཁྱད་ཡོད་མ་རེད་བ་ཡ། རེད་རེད་རེད། ཨོ་དེ་རེད་རེད་ཤག་དེ་ག་རང་ག་ལ་ འདི་མ་ལབ་ངན་ལ་གཞན། འདི་མ་ལབ་ངན་ད་ང་ཚོ་བརྗོད་གཞི་ག་ལ་མ་འགྲོ་ངན་འདི་ལབ་སོང་། ད་ང་ཚོས་ཀྱི་སྒྲ་སྒམ་ཉན་མཁན་ཡོད་ན། ཨ་ནི་ང་ཚོས་ཀྱི་ད་གལ་སྲིད་ད་ལན་ནས་བརྙན་བཟོ་ཐུབ་པ་ཡོད་ན། ང་ཚོ་ཡུ་ཊུབ་ནང་ལ་བཞག་ཡོད་རེད་བ། ཡུ་ཊུབ་ལ་ཉེ་ཆར་བཞག་ཡ་འགོ་བཙུགས་ཡོད་རེད། འདི་ངས་ཀྱི་ལེ་ཚན་མང་པོ་ཅིག་ལེ་ཚན་གཅིག་གཉིས་ཅིག་སྒྲ་རང་རེད། ད་ལྟ་འདི་ལེ་ཚན་བརྙན་དེ་ཏག་ཏག་བསྡད་ཡོད་ན་བརྙན་བཞག་ཡ་བྱེད། བརྙན་བཞག་ཡ་བརྙན་མ་བསྡད་ན་ཡང་ང་ཚོ་སྒྲ་དེ་ཡུ་ཊུབ་ནང་བཞག་ཡོད་རེད་བ། ཁོ་རང་བོད་པ་མང་པོ་ཅིག་ཡང་འདིར་འདུག་ད་ལྟ་པོཌ་ཁ་སི་དེ་ཞེ་དྲག་དར་སྤེལ་ཤུགས་ཆེན་པོ་འགྲོ་མི་འདུག་ཉན་མང་ཆེ་ཡུ་ཊུབ་ནང་ཉན་གྱི་འདུག་ཨ་ནི་ངས་ང་ཚོ་གཉིས་ཀྱི་བསམ་པ་ལ་ད་སྒྲ་ཡིན་ན་ཡུ་ཊུབ་ནང་བཞག་ཡ་འདུག་དེ་འདྲ་བྱས་ནས་བཞག་བཞག་ཡོད་རེད། ཨ་ནི་ད་ང་ཚོ་ཡ་དེ་རིང་གི་བརྗོད་གཞི་འདི་ག་ལ་མར་ཤར་རྒྱག་འགྲོ་བ་ཡིན་ན། ཨ་ནི་དབུ་ཅན་ང་གཉིས་ཁ་སང་ནི་འདི་དེབ་འདི་ད་ག་ཟེར་དེ་བཏོན་པ་ཡིན་ན། དེབ་འདི་འདྲ་བོ་ཆགས་ཀྱི་འདུག Imagined Communities ལབ་ནི་བེ་ནེ་ཌིག་ཨན་ཌར་སན་གྱི། ད་འདི་སྤྱི་ཚོགས་ཚན་རིག་གི་དེབ་དཔེ་གལ་ཆེན་པོ་ཆགས་ཡོད་ས་རེད། དབུ་ཅན་དེབ་འདི་ངོ་སྤྲོད་འདྲ་བོ་བྱས་ན། རེད་རེད། སྤྱིར་བཏང་འདི་དེབ་འདི་ད་ཉན་མཁན་ཁྲོད་ལ་འགྲེལ་བཤད་ཁ་ཤས་ཅིག་བསྡུས་བསྡུས་ཤིག་ལབ་ན་ཨེ་ལས་དོ། དུས་རབས་20གི་སྤྱི་ཚོགས་ཚན་རིག་གི་དེབ་མང་པོའི་ནང་ལོགས་ནས་ད་དེབ་གལ་ཆེ་ཤོས་གཅིག་ད་དེབ་གལ་ཆེ་གཅིག་ལབ་ཡ་ད་ཁག་པོ་ཡིན་གྱི་རེད་ན། གལ་ཆེ་ཤོས་ནང་ལོགས་ནས་གཅིག་འདི་ཏན་ཏན་ཆགས་ཡོད་ལབ་དོ། དམིགས་བསལ་གྱི་ད་ལྟ་ང་ཚོའི་གི་ད་ཁ་ལ་ག་འདྲས་འགྱུར་དགོས་མིན། ངས་ང་རང་འགྲོ་ན་ནེ་ཤ་ནལ་ལི་ཛམ་ལབ་ཡ་དེ་ཨིན་ཇི་ནང་ལོགས་ལ་བོད་ཡིག་ནང་ག་དུས་ན་མི་རིགས་རིང་ལུགས་ལ་འགྱུར་བསྡད་ཡོད་རོ། ཁ་ཤས་ཡང་རྒྱལ་གཅེས་རིང་ལུགས་དང་དེ་འདྲས་འགྱུར་མཁན་འདུག་ངས་བསམ་པ་ལ་མི་རིགས་རིང་ལུགས་ཏག་ཏག་བསྡད་ཀྱི་འདུག་བསམ་གྱི་འདུག་རོ། ད་ཡིན་ནའི་ག་རེ་ཡིན་མིན་མ་གཏོགས་ནེ་ཤ་ནལ་ལི་ཛམ་སྒང་ལ་གལ་སྲིད་ད་དེབ་ཅིག་དང་རྩོམ་ཅིག་བྲིས་དགོས་ངེས་ཅིག་ཡིན་ན་དེབ་དེ་ཡིན་གཅིག་མིན་གཅིག་ཀློག་དགོས་ཡས་ཀྱི་དེབ་ཆགས་བསྡད། ད་འདི་ལ་དུ་འདི་ནང་ལ་ལབ་སྐྱོན་ཚང་མ་འགྲིག་ཡོད་ལབ་དགོས་མ་རེད་རོ། ཡིན་ན་ཡིན་གཅིག་མིན་གཅིག་ཀློག་དགོས་ཡས་ཀྱི་ད་དེབ་ཅིག་ཆགས་བསྡད་ཡོད། ད་འདི་ཆ་ལ་རོ། དེབ་འདི་ད་དང་པོ་ཐོན་འདི་1983ལོ་ལ་ཐོན་རོ། བྲིས་མཁན་དེ་བེ་ནེ་ཌིག་ཨན་ཌར་སན། Irish American། ཨ་ནི་ཆེད་དུ་དེབ་འདི་ཁོ་རང་གི་ཉམས་ཞིབ་མང་ཆེ་ཞིག་ཨིན་ཌོ་ནེ་ཤི་ཡ་ལ་བྱས། དེབ་ཀྱི་གནད་འགག་གཅིག་འདི་བརྩི་གི་འདུག་ད་གནད་འགག་མང་པོ་ནང་ལོགས་ནས་གནད་འགག་གཅིག་ དེ་སྔོན་ལ་མི་རིགས་རིང་ལུགས་སྐོར་ལ་བྲིས་རྒྱུ་མང་ཆེ་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་ལ་དཔེ་མཚོན་བཞག་ནས་བྲིས་རྒྱུ་བྱས། ཁོ་རང་འགྲོ་ན་ཡང་ནུབ་ཕྱོགས་ཀྱི་ལོ་རྒྱུས་ཡིན་པ་གང་ཞིག་ལ་ཡང་ཁོ་རང་གི་ཁྱད་ལས་ཆེད་ལས་ལབ་ར་ཆེད་ལས་མང་ཆེ་ཅིག་ད་ང་ཚོ་ཁ་ལོ་ཤར་ཕྱོགས་ལུང་པ་ལབ་ན་ཤར་དང་ནུབ་ལ་སྤྱིར་བཏང་བདེ་བོ་མི་འདུག་ཡིན་ནའི་ད་ང་ཚོ་ཨིན་ཌོ་ནེ་ཤི་ཡ་དང་དེ་འདྲའི་སྒང་ལ་ཉམས་ཞིབ་མང་པོ་བྱས་ཡོད་འདུག་དེ་ཚོའི་གི་དཔེ་མཚོན་མང་པོ་ཅིག་ཁྱེར་ལ་འདུག་དེབ་འདི་གི་རང་བཞིན་གྱི་ཕྱུག་པ་ཆགས་ཡ་ཅིག་ར། དེ་འདྲའི་གི་དེབ་ཀྱི་ཁྱད་ཆོས་གཅིག་འདི་རུ་ཆགས་ཡོད་འདུག་ད་དེབ་ཁོ་རང་གི་ད་ག་ལོ་རྩོད་པ་འདི་ཚོ་ཡག་པོ་ཡོད་ཡོད་ཤག་ཤག་ར་བ། དེ་སྒང་ལ་ཉམས་ཞིབ་ཀྱི་ཆ་ནས་ཅིག་ས་ཆ་རྒྱ་ཆེ་བ་ཅིག་ལ་དོ་སྣང་བྱེད་རྒྱུ་ཅིག་ཆགས་ཡོད་འདུག་དེབ་འདི་ར། ཡ། ད་ང་འདྲ་བོ་བྱས་ན་སྤྱི་ཚོགས་ཚན་རིག་ཞེ་པོ་ད་སྦྱང་ཡ་གི་འདི་ཆེད་ལས་ད་གལ་ཆེ་ཡོད་མ་རེད། ཡིན་ནའི་ད་དེབ་འདི་ང་རང་གི་བསམ་ཚུལ་ལ་ཡ། ད་ང་ཚོ་བོད་པ་བཙན་བྱོལ་ཟེར་ན་རྒྱལ་ཁབ་མེད་མཁན་ཅིག་འདུག་ག་དེ་ཡང་ང་ཚོ་ད་དུས་རྣམ་པ་ཀུན་ཏུ་རྒྱལ་ཁབ་དང་མི་རིགས་དང་དེ་འདྲ་སྐད་ཆ་བཤད་ཀྱི་རེད་བ། ད་ང་ཚོ་བོད་ཆབ་སྲིད་སྐད་ཆ་བཤད་མཁན། དྲ་ཐོག་ནས་སྐད་ཆ་བཤད་མཁན་ཚང་མ་གིས་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལབ་ཀྱི་འདུག་ད། རེད་རེད། དེ་བྱས་ནས་ད་འོ་དེ་ང་ཚོ་མི་རིགས་ཀྱི་བསམ་བློ་དེ་ག་བ་ནས་སླེབས་ཀྱི་ཡོད་ལ། ད་དེ་ལ་དཔྱད་པ་བྱས་ད་དེ་ལ་ག་ཟེར་དགོས་རེད། དེ་བོད་ཡིག་ནང་ལ་རྣམ་བཤད་རེད་ལབ་ཀྱི་འདུག་རྣམ་པར་བཤད་པ་ཟེར་ད་ག་ལ་ཅིག་འགྲེལ་བཤད་གཏིང་ཟབ་པོ་རྒྱག་ཡ་ཅིག་ཡོད་རེད། དེ་གི་ཁུངས་བར་དུ་ཡར་ཁྲིད་བྱས་འགྲེལ་བཤད་མཐིལ་ཕྱིན་པ་རེད་རྒྱག་ཡ་གི། ད་འུ་ཅག་ལབ་པ་འདྲ་བོ་ཡང་སྤྱི་ཚོགས་ཚན་རིག་ནང་ལ་ད་མཐིལ་ཕྱིན་པ་ཁོ་ག་ཅིག་དེ་བེད་ཁོ་ར་སངས་རྒྱས་ཀྱི་ལུང་འདྲ་བོ་ད་བརྩི་ཡ་ཡོད་མ་རེད་བ། ད་ཁོ་གི་དེབ་གཉིས་པ་དེབ་དེ་གི་འདོན་ཐེངས་གཉིས་པ་ལ་ཁོ་རང་གི་ཡང་བསྐྱར་ཞིབ་བྱས་འདུག་བ། ད་དེ་བྱས་ནས་རེད་རེད། སྤྱི་ཚོགས་ཚན་རིག་གི་ལྟ་གྲུབ་མང་པོ་ཅིག་ཡང་དུས་ནས་དུས་སུ་དེ་ལ་བསྐྱར་བཅོས་བྱེད་དགོས་ཐུག་གི་རེད་བ། ཡིན་ནའི་རེད་རེད། ཁོང་གིས་ད་ག་ཟེར་དགོས་རེད། མི་རིགས་ཀྱི་རིང་ལུགས་ཀྱི་ལྟ་གྲུབ་དེ་ལ་དེ་གི་ཁུངས་འཚོལ་སྟངས་ཅིག་ཡོད་ར། དེ་ངེས་པར་དུ་ཤེས་དགོས་ཡ་འདྲ་བོ་ཅིག་རེད། དེ་ག་འདྲའི་བྱས་ནས་ཆགས་ཀྱི་ཡོད་རེད། ཨ་ནི་ཆགས་སྟངས་དེ་ཡང་ད་སྣ་ཁ་ག་ཟེར་དགོས་ལོ་རྒྱུས་དང་བསྟུན་པའི་ལོ་རྒྱུས་ཀྱི་འགྲོས་དང་བསྟུན་པའི་ཨ་ནི་ཆགས་སྟངས་དེ་ཡང་རིམ་པ་གསུམ་འདྲ་མ་འདྲ་བ་དང་མི་རིགས་རིང་ལུགས་ཚང་མ་གཅིག་པ་གཅིག་རྐྱང་བྱུང་མ་ཡིན་པ་བྱས། འུ་ཅག་ལབ་པ་འདྲ་བོ་ཡོ་རོབ་ཀྱི་བྱུང་སྟངས་གཅིག་ཨ་རི་གི་ད་ལྷོ་བྱང་ཤར་ལྷོ་དང་བྱང་གི་ཨ་རི་གཉིས་ཀྱི་མི་དེ་ནང་ལོགས་ལ་ཡང་མི་རིགས་རིང་ལུགས་དང་རྒྱལ་ཁབ་ཀྱི་རང་བཙན་བསམ་བློ་བཏང་སྟངས་བསམ་བློ་གཅིག་བྱས། ཡང་ཕྱིས་སུ་ཨ་ནི་དམག་ཆེན་གཉིས་པ་རྗེས་ལ་ཨ་ནི་ཨེ་ཤེ་ཡ་དང་ཨ་ཧྥེ་རི་ཀ་གི་ལུང་པ་མང་པོ་ཅིག་ལ་ཡང་མི་རིགས་རིང་ལུགས་དེ་ག་འདྲས་བྱས་ནས་བྱུང་རེད་ལབ་ཡ་གི། ད་ང་ཚོ་དེ་ཚོ་ཚང་མ་ད་ལོ་རྒྱུས་ཀྱི་ག་ཟེར་དགོས་རྒྱལ་ཁབ་ཀྱི་རང་བཙན་ལེན་སྟངས་དང་མི་རིགས་རིང་ལུགས་བྱུང་སྟངས་ཚང་མ་དཔེ་དང་བཅས་པ་ཞུ་ཐུབ་ཡ་ཧ་ཅང་དེབ་དེ་ད་ཚང་མ་སྐོར་ལ་བཤད་དགོས་ན་ཁག་པོ་བྱུང་ས་རེད། འུ་ཅག་ང་གཉིས་ཀྱིས་དེ་ཅན་སྟབས་བདེ་བོའི་ཐོག་ནས་དེབ་དེ་གི་ད་ལེའུ་སྔོན་གྱི་ལེའུ་དང་ཤོས་མགོ་གི་ལེའུ་གསུམ་དེ་བྱས་བཞག་པ་ཡིན་ན་དེ་ནང་གི་ད་ཁོང་གི་རྒྱུ་མཚན་གཙོ་བོ་དེ་ནང་ལ་བཀོད་འདུག་དཔང་རྟགས་དང་ལབ་ན་རེད། ཁོ་རང་གི་ད་ཨར་གུ་མེན་ཊི་གཙོ་བོ་ཅིག་ཡོད་རེད། རིགས་པ་གཙོ་བོ་དེ་དེ་ནང་ལ་བཞག་རྒྱུ་འདྲ་བོ་མཐོང་སོང་། རེད་རེད། ཨ་ནི་འུ་ཅག་ཁ་སང་ང་ཚོ་སྔོན་མ་འཁྱལ་གཏམ་ལ་སྔོན་མ་ནི་ཨ་ནེ་སི་རེ་ནོན་ཁ་ཅིག་གི་What is Nation ལབ་ཅིག་ཡོད་ར། རེད་རེད་རེད། མི་རིགས་ལབ་ན་ཅི་རེད། རེད། མི་རིགས་ལབ་ན་ཅི་རེད་ལབ་དེ་ང་ཚོ་ཟེར་བ། དེ་བྱས་ནས་ད་དེར་བསྐྱར་བཅོས་ཆུང་ཆུང་བྱས་ན་ད་ང་ཚོ་སེམས་པ་པོ་དོན་དག་ལ་མི་རིགས་དང་རྒྱལ་ཁབ་ལབ་དེ་དབྱེ་བ་ག་འདྲས་ཕྱེ་དགོས་ར། ནེ་ཤན་དང་ཀན་ཊི་རི་ལབ་ཅིག་ཡོད་ར། རེད་རེད་རེད། ངའི་བསམ་པ་ལ་རྒྱལ་ཁབ་ལབ་དེ་རང་བཞིན་གྱི་ས་ཆ་གི་གོ་བ་འདུག་འདི་ལ་དབང་ཆ་ཡི་གོ་བ་འདུག་འདི་སྔོན་མ་ནས་ཡོད་བསྡད་ཡོད་ཅིག་རེད། རྒྱལ་ཁབ་ལབ་དེ་རྒྱལ་ཁབ་ཀྱི་ཡང་བཟོ་ལྟ། རྒྱལ་ཁབ་ཀྱི་ཆ་རྐྱེན། རྒྱལ་ཁབ་ལ་བསམ་བློ་བཏང་སྟངས་འགྱུར་བ་ཐེབས་སྲིད་ཀྱི་རེད་བ། ཡིན་ནའི་རྒྱལ་ཁབ་ཀྱི་ཆ་ནས་སྔོན་མ་ནས་ཡོད་བསྡད་ཡོད། རྒྱལ་ཁབ་ནང་ལོགས་ལ་དེ་རིང་ཁ་སང་རུ་བསམ་བློ་བཏང་ན་མི་རིགས་མང་པོ་ཡོང་ཆོག་ཡ་ཅིག་རེད་བ། ཨ་ནི་སྔོན་མ་ཡི་གི་རྒྱལ་ཁབ་ནང་ལོགས་ལ་གཅིག་བྱས་ན་མི་རིགས་འདི་དང་རྒྱལ་ཁབ་གཉིས་ཀྱི་མ་ཐད་ཀར་འབྲེལ་བ་གང་ཡང་མེད་པ་ཅིག་མི་རིགས་ལུགས་མ་ལེན་མཁན་ནི། ད་མི་རིགས་ལབ་དེ་རང་བཞིན་གྱིས་འདི་གོ་དོ། ད་འདི་འགྲེལ་བཤད་བྱས་དཔེ་ཁག་པོ་གཅིག་ཁ་ཐུག་ལབ་ན་མི་རིགས་ལབ་དེ་ད་ལྟ་ང་ཚོ་འདི་ནང་ལ་དཔེ་བཤད་ན་བེ་ནེ་ཌིག་ཨེན་ཌར་སན་གྱི་འགྲེལ་བཤད་རྒྱག་སྟངས་བྱས་པ་ན་ཅིག་ག་ལབ་དགོས་རེད། ང་ཚོ་Imagine Community ལ་སྦྱར་ཡ་བོད་ནང་ག་འདྲས་བསྒྱུར་དགོས། ད་ང་ཚོ་ཁ་སང་འདི་ནང་ལ་ད་ང་ཚོ་འཁྱལ་གཏམ་ལ་བཏང་འདུག་ཡོད། འཁྱལ་གཏམ་ལ་བླུགས་འདུག་མི་མང་པོ་ཅིག་གིས་བསམ་ཚུལ་ཁ་ཤས་ཤིག་སྟེར་མཁན་བྱུང་སོང་། ད་ག་འདྲས་འགྲོ་ཞིག་ཁྱོད་ག་རེ་བསྒྱུར་དགོས་ཡོད་ཅག་ཁྱོད། ངེད་ཀྱི་ད་ཕལ་ཆེར་བློ་ཡུལ་ཁྲོད་ཀྱི་སྤྱི་ཚོགས། སྤྱི་ཚོགས་ལབ་ན་ད་མི་ཚོགས་ལབ་ན་ཡག་ག་འགྲོ། མི་སྡེ་འདྲ་བོ་ལབ་ན་ཡག་ག་འགྲོ། གཙོ་བོ་དེ་ད་ཨི་མེ་ཇིན་ཟེར་ན་ད་ཡང་མི་མང་པོ་ཅིག་ང་ཚོ་འཁྱལ་གཏམ་ནང་ལ་རྟོག་འཆར་འདྲ་བོ་ལབ་འདུག་ད་རྟོག་པ་གིས་བསྐྲུན་བྱ་རྒྱུ་ད་རྟོག་པ་ཟེར་ན་རྟོག་པ་འདྲ་བོ་ད་བསམ་བློ་དང་འབྲེལ་བ་འདྲ་རྟོག་བཟོ་འདྲ་བོ་ལབ་ཡོད་ར། ཡིན་ནའི་ད་ལྟ་འདི་ཡང་not as like imagine གསར་པ་བཟོ་བྱ་རྒྱུ་ཁྱད་མ་རེད། ད་ག་ལབ་དགོས་རེད། ཡོད་པ་གང་ཞིག་ད་སོ་སོ་བསམ་བློ་ནང་ལ་བསམ་དགོས་རེད་ལབ་ཀྱི་འདུག་གཅིག་བྱས་ན་ང་ཚོ་འདི་འདྲ་བོ་རེད་ཤག་ད་ལྟ་ཨེན་ཌར་སན་གྱིས་ལབ་ཡ་བྱས་པ་ཡིན་ན་ཨི་མེ་ཇིན་འདི་ཀོན་སི་ཌར་བྱས་པ་འདྲ་བོ་ལབ་དགོས་རེད། ད་okay, let's consider ལབ་ཡ་བྱས་པ་རེད། ང་ཚོ་བོད་པ་ལ་འདི་ཆ་བཞག་ལབ་ཡ་བྱས་རེད། འདི་བྱས་ནི་ཆ་བཞག་བཞག་ཡ་གི་སྤྱི་ཚོགས་འདྲ་བོ་ཅིག་ལབ་དགོས་རེད། ད་བློ་ཡུལ་ཁྲོད་ནང་ལོགས་ལ་ང་ཚོ་བློ་ནང་ལོགས་ལ་ད་དངོས་སུ་མྱོང་ཚོར་བྱུང་ཡ་མེད་ན་ཡང་བློ་གིས་ཆ་བཞག་བཞག་ཡ་ཅིག་དང་བློ་གིས་བློ་ཡུལ་ནང་ལོགས་ལ་བསམ་བློ་བཏང་བཞག་ཡ་ཅིག་ཡོད་རེད། དེ་འདྲའི་འདྲ་བོ་ཅིག་དེ་བྱས་ནི་ངེད་ཀྱིས་ད་སྟབས་བདེ་བོ་བསྒྱུར་བ་ཡིན་ན། བློ་ཡུལ་ཁྲོད་ཀྱི་མི་ཚོགས་འདྲ་བོ་ལབ་ཡིན་པ་ད། ད་དེ་ད་འགྲེལ་བཤད་ཡག་པོ་ཅིག་ད་ཡིན་ནའི་འདི་ལ་དུ་ཡང་དཔེ་བཤད་ན། འདི་ལ་དུ་དཔེ་བཤད་ན་ཨེན་ཌར་སན་རང་གི་Imagine Community ལ་དུ་ད་གོ་ལེན་སྟངས་འདི་ལ་ངེད་ཀྱིས་མང་པོ་མཐོང་སོང་། ག་ལབ་ན་ཨེན་ཌར་སན་གྱི་བྲིས་བཀོད་འདི་གཏིང་ཟབ་པོ་ཅིག་ལ་ཤོག་གུ་ཉུང་ཉུང་ཞིག་ན་བྲིས་ཡོད་འདུག་ར། འདི་ལ་ཁ་གསལ་བོ་མེད་མཁན་མང་པོ་ཅིག་འདུག་དེ་ལ་མི་གི་ཀློག་སྟངས་མ་འདྲ་བ་མང་པོ་དཔེ་འདུག་ར། ད་ང་རང་གི་ཀློག་སྟངས་མང་ཆེ་ཅིག་ག་དུས་ག་བཟོས་བཞག་གི་ཅིག་ལ་གོ་འདུག་ ཡིན་རྒྱུ་འཆར་དགོས་རེད། ཡིན་རྒྱུ་ང་ཚོ་ཨི་མེ་ཇིན་བྱེད་དགོས་རེད། ཡིན་ན་ཨི་མེ་ཇིན་ད་འདི་རོ་ང་ཚོ་མི་རིགས་ལབ་ན་རེད། ག་རེ་ཡིན་ན་དང་པོ་བསམ་བློ་ནང་བཟོས་རོ། འདི་ཁོ་དངོས་ཀྱི་ཕྱི་ལོགས་ལ་གང་ཡང་ཡོད་མ་རེད། རང་བཞིན་གྱི་ད་ང་ཚོ་ད་ཏན་ཏན་འགྲོ་བཞིན་རོ། ད་བསམ་བློ་གི་བརྟེན་བྱས་སྤྱི་ཚོགས་ཅིག་འཆར་དུས་འདི་སྤྱི་ཚོགས་དེ་རྫུན་མ་རེད་ལབ་ཡོད་མ་རེད། ཁོ་རང་གིས་ལབ་ཡོད་དོ། Imagine but not imaginary ལབ་ཡོད་དོ། འདི་ལབ་དུས་རྫུན་མ་རེད་ལབ་ཡོད་མ་རེད། ཡིན་ན་འདི་དངོས་གནས་འདི་ག་པར་ལབ་ན་ཁྱོད་རང་གི་བསམ་བློ་ནང་ལོགས་ལ་རོ། ད་འདིའི་བསམ་བློ་འདི་ག་དུས་བྱུང་རེད་ལབ་དུས་འདི་ལ་ཨེན་ཌར་སན་ལ་གློག་བརྙན་མང་པོ་མཐོང་སོང་ར། ངས་ང་རང་སོང་ན་ཨེན་ཌར་སན་གྱི་དུས་རབས་གསར་པ་ཅིག་རེད། དུས་རབས་18་ལ་བཟོས་བཞག་རྒྱུ་ཅིག་རེད། ཨེ་འདྲས་འགྲོ་ཞིག་གོ་འདུག་ང་རང་ཀློག་སྟངས་ནང་ལ་ད་མང་ཆེ་ཅིག་ད་འོ་དེ་དཔེར་ན་ངས་ཡོང་ཕྱིན་ན་རྟོག་བཟོས་ཀྱི་སྤྱི་ཚོགས་ལབ་ན་མ་འགྲིག་ཡ་མི་འདུག་བསམ། ཨིན་ཇི་ནང་ལ་ཨི་མེ་ཇིན་དང་ཨི་མེ་ཇི་ན་རི་ལབ་ན། ཨི་མེ་ཇི་ན་རི་ལབ་ན་ད་ག་ལ་བར་ད། བེད་ཁོ་ར་བསམ་བློ་རང་ལ་བསམ་བློ་བཏང་བྱས་ཅོ་ཕ་གི་དངོས་ཡོད་ལ་དཔྱད་ཡོད་མ་རེད་བ། ད་ལྟ་དེ་ཨི་མེ་ཇིན་བྱེད་དུས་སྐབས་དུ་ཡང་དངོས་ཡོད་ཡོད་མེད་ཀྱི་དེ་ལ་འགྲེལ་བཤད་ཞུ། དངོས་ཡོད་ཡོད་མེད་གོ་བ་ཆེན་པོ་ཁས་ལེན་དགོས་ཡ་ཡོད་མ་རེད། ད་ཨི་མེ་ཇིན་ཟེར་ན་སོ་སོ་བསམ་བློ་བཏང་བ་ལབ་པ་རེད། ད་དངོས་ཡོད་ནང་ལ་ཕ་གི་ཡོད་ཡང་ཆོག་གི་རེད། མེད་ཡང་ཆོག་གི་རེད། ཨི་མེ་ཇི་ན་རི་ཆགས་པ་ཡིན་ན་ད་ཨི་མེ་ཇི་ན་རི་ལབ་ན་ད་རྩ་ནས་མེད་པ་རེད་བ། གཅིག་བྱས་ན་ཁོ་གི་ལབ་དུས་སྐབས་དུ། གཅིག་བྱས་ན་རྟོག་བཟོ་ལབ་དུས་སྐབས་དུ་ཡང་གཅིག་བྱས་ན་ནང་ཆོས་ནས་ཐ་སྙད་དེ་ཚོ་མང་པོ་ཅིག་སླེབས་དུས་སྐབས་ལ་ཡང་གཅིག་བྱས་ན། བེད་ཁོ་ར་མེད་ཅོ་ཅིག་རྟོག་བཟོ་བྱས་པ་མེད་ན་འདྲ་ཡང་ཐིག་གི་ཏིག་ཞིག་ཉེན་ཁ་འདྲ་བོ་ཐོན་ཡོད་རེད་རེད་རེད། རེད་རེད་རེད། ངའི་བསམ་པ་ལ་དངོས་གནས་ལབ་དུས་སོ་སོ་བསམ་བློ་ནང་ཡོད་མཁན་དེ་དངོས་གནས་རེད་ཟེར་ལབ་ཆོག་འོ་འདི་རུ་ཞིག་གོ། རེད་རེད། ད་ཡིན་ན་ད་ཅི་ངས་ལབ་ཡ་དེ་ད་མུ་མཐུད་ལབ་ན་འདི་རེད། ད་མི་རིགས་ལབ་ཡ་དེ་ཁོ་རང་གི་འགྲེལ་བཤད་བྱས་ན་ད་བསམ་བློ་གི་ད་བཟོས་བཞག་རྒྱུ་གི་སྤྱི་ཚོགས་རུ་ཞིག་ལབ་དགོས་ར། བསམ་བློ་གི་ནང་ལོགས་ལ་འཆར་རྒྱུ་གི་སྤྱི་ཚོགས་ཅིག་དེ་འདྲའི་འདི་ཞིག་གི་ངས་གཅིག་ཁ་ཅིག་གིས་ང་ཚོའི་བོད་ཡིག་གི་ཐ་སྙད་ནང་མང་ཆེ་མི་རིགས་ལབ་དུས་གོ་བ་རང་བཞིན་གྱི་ཁྲག་དང་རིགས་དང་དེ་འདྲ་ལ་གོ་ཡ་ཅིག་རེད་ཟེར་ནས་མང་ཆེ་གོ། ད་འདི་སྤྱི་ཚོགས་མ་འདྲ་བ་ལ་གོ་བ་ཏིས་མ་འདྲ་བ་མ་འདྲ་བ་འདུག་ཐ་སྙད་དེ་ལ་ར། ད་འདི་ཡིན་དུས་ད་ནི་ག་ལབ་དགོས་རེད། ངས་དང་པོ་འདི་ལབ་ན་བསམ་བྱས། ང་གཉིས་གྲོས་བསྡུར་མ་བྱེད་ཀྱིན་ད་ངས་འདི་གི་ངས་དཀྱིལ་མ་ལ་སྐད་ཆ་མང་པོ་བཤད་དུས་ཆད་ཡོད་ས་ཡོད་ར། བསམ་བློ་གི་ད་ཆེ་འདི་མཐུད་དེ་ཡིན་ན་ངས་དེབ་འདི་གྲོས་བསྡུར་མ་བྱེད་ཀྱིན་ཡིན་གཅིག་མིན་གཅིག་གྲོས་བསྡུར་བྱེད་དགོས་ཡ་གཅིག་ག་མཐོང་སོང་ལབ་ན། ང་ཚོ་འདི་ཐོག་མི་རིགས་རིང་ལུགས་སྐོར་ལ་སྤྱིར་བཏང་དེབ་མང་པོ་ཡོད་ར། རྩོམ་དཔེ་མང་པོ་ཡོད་རེད། ཨ་ནི་གྲོས་བསྡུར་མང་པོ་དཔེ་བྱུང་གི་ཡོད་ར། གྲོས་བསྡུར་ཚང་མ་ནང་ལོགས་ལ་ཁས་ལེན་བྱེད་ཐུབ་ཡ་གཅིག་ག་རེ་ལབ་ན། མི་རིགས་ལབ་ན་ག་རེ་ལབ་ནི་ཁ་གསལ་པོ་བྱས་ནས་སུ་གཅིག་གིས་འགྲེལ་བཤད་བྱ་ད་མོས་མཐུན་བྱེད་ཐུབ་ཀྱི་ཡོད་མ་རེད་ད། གཅིག་འདིར་ད་ནེ་ཤན་ལབ་ན་ག་རེ་ལབ་ན་འགྲེལ་བཤད་གཅིག་ཡོད་མ་རེད་ད། དེ་ལ་འགྲེལ་བཤད་རྒྱག་སྟངས་མ་འདྲ་བ་ར། རྒྱག་སྟངས་མ་འདྲ་བ་གཅིག་བྱས། གཉིས་པ་འདི་རྩོད་གཞི་ཆེ་ཤོས་དེ་ག་རེ་བྱུང་བ་ལ་མི་རིགས་ལབ་དེ་ག་དུས་བྱུང་རེད་ལབ། When is nation ར། དེ་ནང་ལོགས་ལ་ཡང་གྲོས་བསྡུར་མང་ཆེ་དེ་ག་རེ་ལབ་ན་འདི་རེད། ཁ་ཤས་ལབ་ན་སྔོན་མ་ཡོད་རེད་ད། ད་ང་ཚོ་གི་ཁྲག་དང་ད་ཅིག་ད་སོ་སོ་གི་ད་སྔོན་མ་ད་ལོ་1000་སྔོན་ནས་མི་རིགས་ལབ་ཡོད་རེད་ད། ད་ལྟའི་ཆ་ལ་ད་ལྟ་ངས་བོད་ཡིག་ཐ་སྙད་བེད་སྤྱོད་བྱེད་དུས་ཡང་མཚམས་མཚམས་གོ་བ་འཁྲུག་སྲིད་རེད་བསམ་གི་འདུག་ཅིག་ངས་ནེ་ཤན་ལབ་དེ་སྔོན་མ་ནས་ཡོད་རེད་ལབ་མཁན་ཅིག་ཡོད་རེད། གཅིག་གསར་པ་གསར་རྐྱང་དུས་རབས་18་19་དེ་བ་ནས་བཟོས་བཞག་རྒྱུ་ཅིག་རེད། དེ་ནས་སླེབས་རྒྱུ་ཅིག་རེད་ལབ་མཁན་ཅིག་ཡོད་རེད། གསུམ་པ་གཅིག་སྔོན་མ་ཡོད་མ་རེད་ལ། ད་ལྟ་གསར་པ་གསར་རྐྱང་ཡང་བཟོས་རྒྱུ་མ་རེད། ཅིག་ད་སྔོན་མ་གི་གཞི་སྒང་ལ་ད་ལྟ་གསར་པ་གི་རྣམ་པ་ཞིག་སྟོན་བཞག་རྒྱུ་རེད་ལབ་མཁན་ཅིག་ཡོད་རེད། ད་དེ་འདྲའི་དུམ་བུ་གསུམ་འདྲ་ཞིག་མཐོང་གི་འདུག་འདི་ག་དུས་རེད་ལབ་ཡ་དེ་ལ་ཡོད། ངའི་གི་བློ་བཏང་བྱས་པ་ན་ག་དུས་ན་ཨེན་ཌར་སན་ལབ་དེ་གསར་པ་དུས་རབས་18་ནས་གཞི་ནས་ད་བསམ་བློ་གི་འཆར་སྣང་ཡིན་ན་བསམ་བློ་འཆར་སྣང་དེ་ག་དུས་རེད་ལབ་ན་དུས་རབས་18་སླེབས་ཆོག་རེད། དེ་སྔོན་ལ་འདི་ཡོད་མ་རེད་ལབ་མཁན་ཅིག་ནང་མཐོང་གི་ཡོད། ངའི་གི་བློ་བཏང་ནང་ལོགས་ག་དུས་ན་ཡོད་ཨེན་ཌར་སན་དེ། འོ་དེ་ངེད་ཀྱི་དང་པོ་ཁོ་རང་གི་ག་ལབ་དགོས་རེད་ད། དེབ་འདི་ད་རྒྱབ་ལྗོངས་གྲོས་བསྡུར་གྱི་རྒྱབ་ལྗོངས་ཤིག་ནང་བླུགས་པ་ཡིན་ན། ཁོ་རང་གི་ངའི་མཐོང་སྟངས་ལ་དུས་རབས་ད་18་19་ནས་ད་མི་རིགས་རིང་ལུགས་ཀྱི་བསམ་བློ་དེ་བྱུང་རྒྱུ་རེད་ཟེར་བ། དེ་སྔོན་ལ་ཡོད་མ་རེད་ལབ་མཁན་ཅིག་དེ་འདྲའི་གི་གྲོས་བསྡུར་གྱི་ད་རྒྱབ་ལྗོངས་ཤིག་ནང་སླེབས་རྒྱུ་རེད་བསམ་གྱི་འདུག་ད་ལྟ་འདི་ཡང་། ངེད་ཀྱི་ཡང་ག་ལབ་དགོས་རེད་ད་ཁོ་གི་ལབ་ཡ་བྱས་པ་ཡིན་ན་སྤྱི་ཚོགས་ལོ་རྒྱུས་ཀྱི་ད་ལོ་རྒྱུས་ཀྱི་འགྱུར་ལྡོག་མང་པོ་ཅིག་མཉམ་དུ་འཛོམས་པའི་ཐོག་ནས་ཨ་ནི་མི་རིགས་རིང་ལུགས་ལྟ་བ་དེ་བྱུང་རེད་རེད་བ་ལབ་ཀྱི་འདུག་ད་ང་རང་གི་བསམ་བློ་བཏང་བ་བྱས་པ་ཡིན་ན་ད་ག་ལབ་དགོས་རེད་རྐང་བཙུགས་ནས་བཟོ་བཞག་རྒྱུ་མ་ཡིན་པ་ད་སྔོན་མ་ནས་ཡོད་ཤེས་པ་ཅིག་གསར་པ་བྱུང་རྒྱུ་གང་ཡང་མ་རེད་དོ། It's like དུས་རབས་18་དང་འོང་དེ་སྐབས་ཀྱི་ཨ་ནི་སྤྱི་ཚོགས་ཀྱི་འགྱུར་ལྡོག་དང་དཔལ་འབྱོར་གྱི་འགྱུར་ལྡོག་ལ་འགྲོ་བའི་རྐྱེན་གྱིས་ཨ་ནི་སྣ་ཁ་མང་པོ་ཅིག་འཛོམས་པའི་རྐྱེན་གྱིས་ཨ་ནི་གསར་པ་མི་རིགས་རིང་ལུགས་ལྟ་བ་དེ་བྱུང་རེད་ལབ་ཡ་དེ། ཨ་ནི་ད་ལྟ་འོང་བོད་ནང་ལོགས་ལ་གཅིག་ང་ཚོ་ད་ག་དུས་ན་མི་རིགས་ལབ་དུས་ཡང་ང་ཚོ་མི་རིགས་དཀར་ནག་ལབ་ཡ་དེ་འདྲ་ཡོད་རེད་བ། ཡ་རེས་སྐད་ཆ་དེ་དེ་བྱས་ནས་རེད་རེད་རེད། ད་ལྟ་ང་ཚོ་འོང་དེ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ལྟ་ང་ཚོ་རྒྱལ་ཁབ་ད་མི་རིགས་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། ད་ང་ཚོ་ཚང་མ་མི་རིགས་གཅིག་པ་རེད་ལབ་དུས་ག་དུས་ད་ལུང་པ་མང་པོ་ཅིག་ལ་ཡང་མི་རིགས་དཀར་པོ་ནག་པོ་གཉིས་ཀ་ཡོད་པ་ཡིན་ན་ཡང་ཁོང་ཚོ་རྒྱལ་ཁབ་གཅིག་དང་ཁོང་ཚོ་མི་རིགས་གཅིག་བསམ་བློ་ཡོད་ཆོག་རོ། ཁྲག་དང་ཤ་དཀར་ནག་པོ་སྐད་ཆ་བཤད་དགོས་མ་རོ། འོན་ཏེ་ཡང་ང་ཚོ་བོད་ནང་ལོགས་ལ་ཏིས་ཅིག་གོ་བ་དེ་ལེན་སྟངས་དེ་ཡང་དང་པོ་ཁོ་རང་ནས་གཏན་འབེབས་བྱས་དགོས་འདུག་མི་རིགས་ཀྱི་བསམ་བློ་དེ་རོ། རེད་རེད་རེད་རེད། རེད། ཨ་ནི་ད་འདི་གཙོ་བོ་ཨེན་ཌར་སན་གྱི་ད་ཨུ་རྒྱན་ཁོང་གི་ཐ་སྙད་ཅིག་ཡོད་རོ། ཐ་སྙད་དེ་དང་པོ་ཁོ་རང་ནས་མར་ཀློག་བཞག་པ་ཡིན་ན་ཁོང་གིས་ལབ་ཡོད་དོ། ད་དེ། Limited Imagined Sovereign ལབ་ཡོད་དོ། འོང་དེ་མར་ཅིག་ཀློག་ན་ཨ་ནི་དེ་ག་ལ་མར་ཅིག་དང་པོ་བབས་པ་ཡིན་ན། ཁོ་རང་གི་འགྲེལ་བཤད་དེ་རོ། ད་དེ་གི་མཚན་ཉིད་ཁོ་རང་གི་འགྲེལ་བཤད། ད་འགྲེལ་བཤད་དེ་མ་སྦྱར་རང་སྦྱར་རོ། ཅིག་བསམ་བློ་གཅིག་གི་ལོ་རྒྱུས་ཅིག་བྲིས་དུས་དང་པོ་འགྲེལ་བཤད་རྒྱག་དགོས་རོ། བསམ་བློ་དེ་ད་ཁོ་རང་གི་འགྲེལ་བཤད་དེ་འདི་ཡིན་ལབ་དེ་རོ། རེད་རེད། ཅང་ཅིག་ཀློག་དང་འདི་ག་རེ་རེད། ཁོ་གི་འདིར་the definition of the nation, it is an imagined political community and imagined as both inherently limited and sovereign ལབ་ནས། མི་རིགས་ལབ་ཡ་དེ་ད་imagined political community རེད། ཆབ་སྲིད་ཀྱི་ད་བློ་ཡིས་བསྐྲུན་པ་ཡིན་ན་རེད། བློ་ཡུལ་ཁྲོད་ཀྱི་ཨ་ནི་ཆབ་སྲིད་ཀྱི་སྤྱི་ཚོགས་ལབ་ན་རེད། མི་ཚོགས་ལབ་ན་ཡག་ག་འདྲ་བ་མཐོང་སོང་ར། མི་ཚོགས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡང་དེ་བློ་ཡུལ་ནང་ལ་ག་འདྲས་ཅིག་བསམ་གྱི་ཡོད་ལབ་ན། དེ་ཡང་རྦད་ཁོ་ར་ཆབ་སྲིད་རྦད་ཁོ་ར་ཐོགས་པ་མེད་པ་ལབ་ན་རེད། དེ་ར་བ་མེད་པ་མ་རེད། དེ་ག་དུས་ན་དེ་ལ་ར་བ་ངེས་ཅན་ཅིག་ཡོད་རེད་ད། ག་ཟེར་ན་མི་རིགས་འཛམ་གླིང་གང་ས་མི་རིགས་གཅིག་ཡིན་སྲིད་ཀྱི་མ་རེད་ད། ཁོ་ང་ཚོ་འདི་མི་རིགས་རེད། མི་རིགས་ཁག་ཁག་ཅིག་ལ་ནི་མི་རིགས་ཀྱི་ངོ་བོ་དེ་ཚད་ཅིག་ཡོད་རེད། ཚད་གཞི་ཅིག་ཡོད་རེད། ཨ་ནི་ཡོད་པ་དེ་ཨ་ནི་sovereign ཟེར་ན་ཨ་ནི་ཁོ་ར་རང་ལ་སྒང་ལ་སུ་གང་ཅིག་ཡོད་མ་ལབ་ཆོག་ཁོ་ར་རང་ལ་བདག་དབང་ཆ་ཚང་ཡོད་མཁན་གྱི་ངོ་བོ་ཅིག་ཆགས་ཀྱི་ཡོད་རེད་ལབ་ནི་དེ་འདྲ་འདྲ་བོ་ཅིག་ད་སྟབས་བདེ་བོ་དེ་ནི་ཞུ་བ་ཡིན་ན། རེད་རེད་རེད་རེད། རེད། འདི་ནང་ལོགས་ལ་ཁོ་རང་གིས་imagine ལབ་ནས་བེད་སྤྱོད་བྱེད་དགོས་ཡ་ད་གིན་ཡང་བསྐྱར་ལབ་ཀྱི་འདུག་ད་ང་ལབ་ནས་བསམ་བློ་ཡིན་ན་རེད། ང་ཚོ་ལབ་ནས་བསམ་བློ་རེད། འདི་ཚང་མ་དང་པོ་བསམ་བློ་ལ་སླེབས་པ་རེད། ད་ང་ཚོ་ཅིག་མི་བསམ་བློ་ཞིག་བཏང་མཁན་ཅིག་དགོས་རེད་ཡ། འདི་ནང་ལ་གལ་ཆེ་ཤོས་ཅིག་སྦྱར་ཡ་ངས་འདི་བསམ་གྱི་འདུག་ད་འདི་ནང་ལ་ཁྱོད་ད་ལ་sovereign ལབ་ཞུ་ར། ད་འདི་མི་རིགས་འདི་ཡིན་གཅིག་མིན་གཅིག་ང་ཚོའི་གི་མི་རིགས་འདི་གི་ཆ་ཚང་ཅིག་གི་བདག་དབང་འདི། མི་རིགས་འདི་གི་མ་འོངས་པ་ཁ་ཕྱོགས། མ་འོངས་པ་མདུན་ལམ་ག་རེ་བྱས་ན་བདག་དབང་འདི་མི་རིགས་འདི་རང་ལ་དགོས་ལབ་ཡ་གི་བསམ་བློ་ཅིག་ཡོད་ར། དེ་ལ་ཁོ་རང་གི་ལབ་དགོས་རེད། གཞན་པ་ཡང་ཁ་ཤས་བསམ་སྲིད་ཀྱི་རེད། བསམ་བློ་ནང་ལ་འཆར་སྣང་འདི་སྔོན་མ་ནས་ད་སྤྱི་ཚོགས་མང་པོ་ཅིག་ཡོད་ར། འཆར་སྣང་གི་རྟོག་བཟོ་གི་སྤྱི་ཚོགས་མང་པོ་ཡོད་ར། ད་ངས་རྟོག་བཟོ་ལ་བེད་སྤྱོད་བྱས་པ་ན་ར། ཨ་ནི་དེ་ཚོ་ཆ་ཚང་ནང་ལ་ས་མཚམས་ཅིག་ཡོད་རྒྱུ་ཅིག་གི་བསམ་བློ་འདི་ཡང་སྔོན་མ་ནས་ཡོད་ར་བ། ད་ནི་ང་ཚོ་སྐད་བཤད་ན་དཔེ་བཤད་ན་ད་ག་ལབ་དགོས་རེད། སྤྱི་ཚོགས་ཆུང་ཆུང་ཅིག་བསམ་བློ་བཏང་ན་ར། དེ་ཚོ་གི་སྤྱི་ཚོགས་ཆུང་ཆུང་ཅིག་ནས་དང་པོ་ཡང་བསམ་བློ་ནང་བཟོ་དགོས་ར། ཡིན་ན་འདི་ནང་ལ་ངས་གལ་ཆེ་ཤོས་གཅིག་འདི་མཐོང་སོང་། sovereign ལབ་ཞོར་ར། རང་དབང་རང་བཙན་གྱི་ཡོད་རྒྱུ་གི་སོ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 ་གི་འདི་ཐག་གཅོད་ཀྱི་ཐོབ་ཐང་ཡོད་རྒྱུ་འདི་ལབ་ཞོར་ར། འདི་ངས་གལ་ཆེ་ཤོས་མཐོང་སོང་། ཁོ་རང་འགྲེལ་བཤད་ནང་ལ་ར། རེད་རེད། སེམས་ཅན་ཡང་མུ་མཐུད་ནས་ད། Limited ལབ་ན་ཡང་གཅིག་དེར་དོ། Limited ག་ཅི་དེ་རེད་ལབ་ན། དཔེར་ན་ཆོས་ལུགས་ཐོག་ནས་བསམ་བློ་བཏང་བ་ཡིན་ན། ད་ཨེན་ཌར་སན་གྱི་མི་རིགས་རིང་ལུགས་ཀྱི་ལྟ་བ་དེ། ཁོ་གི་ཆོས་ལུགས་དང་ཆོས་ལུགས་ཀྱི་བསམ་བློ་དང་ཨ་ནི་སྔོན་མ་གི་རྒྱལ་པོ་རིང་ལུགས་ཟེར་དགོས་ར། རྒྱལ་རྒྱུད་རིང་ལུགས་ཀྱི་དེ་གི་ད་ལྟ་གྲུབ་ཕྱོགས་ལ་ཕར་ཏིས་ཁྲིད་འགྲོ་དོ། མང་པོ་ཅིག་ལབ་ན་མི་རིགས་རིང་ལུགས་ལྟ་བ་དེ་ཆབ་སྲིད་ཀྱི་ལྟ་གྲུབ་རེད། དཔེར་ན་མར་ཁེ་སི་གི་ལྟ་གྲུབ་དང་ད་ག་ལབ་དགོས་རེད། གུ་ཡངས་ཀྱི་ལྟ་གྲུབ་ལབ་དགོས་ར། Liberalism དང་སྔོན་མ་ལྟ་གྲུབ་ཀྱི་རེད་ཤག་ཁོ་ལབ་ན་དེ་ལྟ་སྟངས་ཏིས་ནོར་གི་ཡོད་རེད། མི་རིགས་རིང་ལུགས་བསམ་བློ་དེ་ད་ཆོས་དང་ཏིས་ཆོས་ཀྱི་ལྟ་སྟངས་ཏིས་འབྲེལ་བ་ཆགས་ཡོད་དུས་སྐབས་ལ། དཔེར་ན་ཆོས་འདྲ་བོ་བྱས་ན་ང་ཚོ་བསམ་བློ་བཏང་ཐུབ་ར། དཔེར་ན་ཡེ་ཤུ་འདྲ་བོ་བྱས་ན། བསམ་བློ་བཏང་བ་མ་ཟད་ཁོང་ཚོ་དེ་ཚོ་ལ་དཀའ་ལས་རྒྱག་གི་ཡོད་རེད། རྒྱལ་ཁབ་འཛམ་གླིང་གང་ཟག་མི་རིགས་ཡེ་ཤུ་ཆགས་ཡ་དང་ཨ་ནི་ཁ་ཤས་ཡིན་ན་ད་འཛམ་གླིང་གང་ཟག་ཉི་མ་གཅིག་ཁ་ཆེ་འགྱུར་ཡ་འདྲ་བོ་དང་། ད་ཕལ་ཆེར་ནང་པ་དང་ཧིན་དུ་དང་དེ་འདྲ་བསམ་བློ་བཏང་གི་ཡོད་མེད་ད་ཧ་མ་གོ། ད་ཡིན་ན་ཡང་ཆོས་ལུགས་ནང་ལོགས་ཡང་འདི་ར། ད་ཆོས་ལུགས་ནང་ལོགས་ལུང་པ་འཛམ་གླིང་གང་ཟག་ཆོས་ལུགས་གཅིག་ཆགས་ཐུབ་ཡ་གི་ཁོང་ཚོ་བསམ་བློ་ཡོད་རོ། ཡིན་ན་མི་རིགས་རིང་ལུགས་ལྟ་བ་དེ་འདྲ་དུས་ནམ་ཡང་ཡོང་སྲིད་མ་རེད་ལབ་ཡོད་དོ། དེ་ཅན་དེ་limited རེད། གང་ཡིན་ཟེར་ན་མི་རིགས་རིང་ལུགས་འདི་ག་དུས་ན་འཛམ་གླིང་གང་ཟག་ང་ཚོ་མི་རིགས་གཅིག་ཆགས་དགོས། འཛམ་གླིང་གང་ཟག་བོད་པ་ཆགས་འགྲོ་ཡ་དང་འཛམ་གླིང་གང་ཟག་མི་རིགས་ཨི་སི་རལ་གྱི་མི་རིགས་ཆགས་འགྲོ་དེ་འདྲ་ཁྱད་ཡོད་མ་རེད། ཁ་ལ་མི་རིགས་ལ་ས་བའི་རྗེས་ལ་ཨ་ནི་མི་རིགས་གཞན་པ་ཡོད་པ་དང་ཨ་ནི་ཡོད་སོ་སོ་ཡོད་ཆོག་དེ་ག་ལ་བར་མཚམས་གཅིག་དང་ཚད་གཞི་གཅིག་ཡོད་པ་བསྟན་གྱི་ཡོད་རེད་ཟེར་ནི་limited ལབ་དེ་བཤད་དེ་འདྲ་བོ་ཅིག་རེད་ཤག་རེད་རེད་རེད། ཨ་ནི་འདི་ནང་ལ་ཡང་གཅིག་གལ་ཆེན་པོ་འདི་རེད་བ། ད་ང་ཚོ་community ལབ་དེ་ཁོ་རང་གི་རེད་བ། ད་ང་ཚོ་སྤྱི་ཚོགས་ལབ་ཡ་ཅིག་རེད་བ། འོ་འདི་བེད་སྤྱོད་བྱེད་དགོས་རྒྱུ་མཚན་གཙོ་བོ་འདི་ག་རེ་ལབ་ན། འདི་ནང་ལོགས་ལ་ང་ཚོ་གི་དངོས་ཡོད་ཀྱི་ད་དཔེ་བཞག་ན་ད་མི་རིགས་འདུག་ཅེ་ན་ང་ཚོ་དངོས་ཡོད་ཀྱི་ཁ་ལོ་འདྲ་འདྲ་མི་མགྱོགས། དངོས་ཡོད་ཀྱི་ནང་ལོགས་ལ་གཉའ་གནོན་བཤུ་གཞོག་འདི་འདྲ་ཡོད་སྲིད་ཀྱི་རེད་ཟེར་བ། ཡིན་ནའི་སོ་སོའི་བསམ་བློ་ནང་ལ་ག་དུས་ནས་མི་རིགས་ཀྱི་བསམ་སྟངས་དུ་ཚང་མ་འདྲ་འདྲ་ཡིན་པའི་གི་འདུ་ཤེས་ཡོད་རེད་ཟེར་བ། ད་སྔོན་མ་སྤྱི་ཚོགས་འགྲོ་ན་ང་ཚོ་ད་འདི་ཡོད་རེད་བ། ཡང་གྲལ་རིམ་ཅིག་ཡོད་རེད་བ། ད་ལྟ་མི་རིགས་ལབ་དེ་འདི་ནང་ལོགས་ལ་ཁོ་རང་གི་community ལབ་དེ་བེད་སྤྱོད་བྱེད་དགོས་གཙོ་བོ་གཅིག་ག་རེ་ལབ་ན། འདྲ་འདྲའི་གི་སྤྱི་ཚོགས་ཤིག་རེད་བ། ད་ལྟ་ང་ཚོ་མི་རིགས་ལ་བོད་མི་རིགས་ལ་ད་སུ་གཅིག་གི་བསམ་གྱི་མ་རེད་བ། ཁ་ཤས་ཀྱི་དཔེ་རིགས་མཐོ་བོ་རེད། ཁ་ཤས་ཀྱི་དམའ་བོ་རེད་སུ་བསམ་གྱི་མ་རེད་བ། དངོས་ཡོད་ཀྱི་དེ་འདྲའི་དབྱེ་བ་ཡོད་ན་ཡང་ང་ཚོ་ཚང་མ་ད་མིང་ཙམ་གྱིས་ཚང་མ་གཅིག་པ་ཡིན་ལབ་ཀྱི་བསམ་བློ་ཡོད་རེད་བ། དེ་ཡི་གལ་ཆེན་པོ་ཞིག་རེད། དེ་འགྲེལ་བཤད་ནང་ལོགས་ལ་མ་རེད། རེད། ད་ལྟ་དེ་ཨིན་ཇི་ནང་ལ་deep horizontal comradeship ལབ་ཀྱི་འདུག་ད་མི་རིགས་སྤྱི་ཚོགས་དེ་ལྟ་སྟངས་དེ་like comradeship ཟེར་ན་ད་ཚང་མ་བོད་ཡིག་ནང་བློ་མཐུན་ལབ་ཡོད་རེད། ད་བློ་མཐུན་ལབ་ན་ཚང་མ་ད་གནས་སྟངས་གཅིག་པ་རེད་བ། དཔེར་ན་མི་གཅིག་དེ་ཁོ་བོད་པ་ང་ཚོ་ལས་མང་ང་བོད་པ་རེད། ང་ཚོ་བོད་པ་དེ་ཉུང་ང་རེད། ཨེ་འདྲས་ཁས་ལབ་ཡ་ཡོད་མ་རེད། བོད་པ་ཡིན་ན་ཚང་མ་བོད་པ་གཅིག་པ་གཅིག་རྐྱང་རེད་བ། ང་དེ་བསམ་བློ་རུ་བཏང་གི་ཡོད། ང་ཚོ་རྒྱ་གླུ་བཏང་དུས་སྐབས་དུ་ཚང་མ་མཉམ་དུ་དེ་བཏང་གི་ཡོད་ད། རྒྱ་གླུ་བཏང་དུས་སྐབས་དུ་ལྟ་སྟངས་ཅིག་ཡོད་རེད། ཚང་མ་མཉམ་དུ་བཏང་ཡ་ཅིག་ཡོད་རེད། ད་དེ་ལ་ང་ཚོ་ག་རེ་སྐུ་ངོ་ཚང་མ་ཡ་རྒྱ་གླུ་ཏིས་ཡ་སྒང་ལ་བཏང་ཡ་ད་ཨེ་འདྲས་ཁས་ཡོད་མ་རེད། ད་དེ་དུས་སྐབས་དུ་ཚང་མ་མིག་བཙུམ་ནས་བཏང་ཡ་ཡོད་རེད། དེ་བཞིན་ནི་མི་རིགས་ཀྱི་བསམ་བློ་ནང་ལོགས་ལ་it's like ཁོ་གི་ཚིག་འདི་རྣ་བར་འགྲོ་ད། Deep horizontal comradeship། Horizontal ལབ་ན་ཕར་འཕྲེད་ལ་ཚང་མ་ཆ་སྙོམས་རེད་ལབ་ཡ་ཅིག་ཡོད་ར། གཞན་པ་ཡང་གལ་སྲིད་གྲལ་རིམ་དང་ཅིག་གོ་གནས་འདྲ་བོ་ཅིག་ཁྱད་པར་ཡོད་ན་ཡ་ལྟ་དགོས་ཡ་འདྲ་བོ་ཅིག་ར་འོ། ཡང་དཔེར་ན། རེད་རེད། བོད་ཡིག་ནང་ལ་ད་ལྟ་ཐ་སྙད་མང་པོ་འདུག་གཤམ་འོག་གི་ལས་བྱེད་ལབ་ཡ་ཞིག་གཤམ་དང་འོག་རེད་གཤམ་འོག་གཤམ་དང་འོག་གཉིས་ཀ་དོན་དག་གཅིག་པ་རེད། ད་ཡིན་ན་གཤམ་འོག་གི་ལས་བྱེད་ལབ་དགོས་ད། གཤམ་དང་འོག་གཉིས་གཅིག་པ་རེད་ད། ཨ་ནི་ཡང་གོང་མ་དང་ད་འདི་གཉིས་གོང་མ་དང་གཤམ་ལབ་དུས་གོ་དུས་ཧའེ་རར་ཀི་ཅིག་ཡོད་རེད་བ། ད་གྲལ་རིམ་འདྲ་བོ་ལབ་ན་རེད། ཅིག་གོ་ས་གི་ཁྱད་པར་ཅིག་འདྲ་བོ་ཞིག་ཡིན་ནའི་མི་རིགས་སྐད་ཆ་བཤད་དུས་གོ་དུས་ང་ཚོ་ཚང་མ་གཅིག་པ་རེད་ད། དེ་ནང་ལོགས་ལ་ཨུ་ཅན་ལབ་པ་ནང་བཞིན་དངོས་ཡོད་ལྟ་དུས་སྐབས་ལ་དེ་ནང་ལོགས་ལ་ག་ཟེར་དགོས་རེད། ཉམ་ཐག་སྐྱོ་བོ་དང་ཡང་དབང་ཆ་བཟུང་མཁན་ཡོད་ཆོག་རེད་དེ། ཡིན་ན་ཡང་བསམ་བློ་ནང་ལ་ང་ཚོ་མི་རིགས་ལབ་དུས་གོ་དུས་ཚང་མ་གཅིག་པ་གཅིག་རྐྱང་འདྲ་བོ་བསམ་བློ་བཏང་གི་ཡོད་རེད། དེ་བྱས་ནི་ལྟ་བ་དེ་ལ་ད་ཤུགས་ཆེན་པོ་དེ་ཨེ་ཕིལ་ཟེར་དགོས་རེད་ད། ཁོ་ལ་དེ་གམ་གྱི་མི་ལ་བློ་ལ་ཤོང་དགོས་ད་ནི་དེ་དོན་དག་ལ་བསད་ས་ལ་བསད་ང་ཚོས་ཕར་བསད་པ་མ་ཚད་སོ་སོ་ཤི་ས་ལ་ཤི་ཐུབ་ཀྱི་ཡོད་རེད་ལབ་ནི་ད་ཁོ་གི་མི་རིགས་ཀྱི་ལྟ་བ་དེ་ལ་འགྲེལ་བཤད་ཡོད་དོ། དེ་འདྲ་འདྲ་བོ་བྱ་གི་འདུག་ཨ། རེད་རེད་རེད། དེ་ནི་བྱས་ད་ཁོ་གི་གཙོ་བོ་གཅིག་དེ་ལས་ད་མི་རིགས་རིང་ལུགས་ལབ་དེ་གལ་སྲིད་དུས་རབས་18ནས་སླེབས་ཡོད་ན་ར། ད་ཁོ་རང་གི་དུས་ཚོད་དེ་ང་ཕལ་ཆེར་རོབ་ཚོད་རུ་བྱས་ན་དུས་རབས་18དེ་བ་ནས་སླེབས་ལས་དོ་བསམ་བློ་དེ། ད་འདི་སླེབས་ཡོད་ན་ཡིན་ན་དེ་སྔོན་ལ་ད་ག་དུས་ནས་གལ་ཆེ་ཤོས་དེ་ར་གཅིག་དུས་རབས་18ནས་སླེབས་ཡོད་ལབ་ཡ་ལ་དང་པོ་དེ་སྔོན་ལ་ག་ཡོད་རེད། གསར་བ་རེད་ལབ་ཡ་ལ་རྙིང་པ་དེ་ག་རེད་ལབ་ཡ་དྲི་བ་རང་བཞིན་སླེབས་ཀྱི་རེད་བ། ར། ད་འདི་ནང་ལོགས་ཁོ་རང་གིས་ད་ག་རེ་ལེའུ་གཉིས་པ་ནང་ལོགས་ཁོ་རང་སྐད་ཤིག་དང་ཨིན་ཇི་ནང་ད་དེ་ཁ་བྱང་ལོགས་དེ་cultural roots རེད་དོ། ད་མི་རིགས་རིང་ལུགས་སྔོན་ལ་སྤྱི་ཚོགས་འཛམ་གླིང་ནང་ལོགས་ལ་ད་རྟོག་བཟོས་ཀྱི་སྤྱི་ཚོགས་ལབ་ན་ད་གལ་སྲིད་ཡང་ན་བསམ་བློའི་གི་བསྐྲུན་བཞག་པའི་གི་སྤྱི་ཚོགས་ཤིག་ལབ་པ་ཡིན་ན་འདི་སྤྱི་ཚོགས་དེ་ག་འདྲས་འགྲོ་བྱས་རེད། ག་རེ་བསམ་བློ་བསྐྲུན་བཞག་པའི་སྤྱི་ཚོགས་དེ་སྔོན་མ་ཡོད་རེད་བ། སྔོན་མ་ནས་བསམ་བློ་གི་བསྐྲུན་བཞག་རྒྱུ་གི་ད་ང་ཡིན་ན་པའི་ང་ཚོ་ནང་པ་ནང་ཆོས་ལ་སྐད་ཤོད་ང་ལ་དེ་དང་པོ་བཟོས་བཞག་རྒྱུ་ཞིག་རེད་མ་གཏོགས་ཁོ་རང་བཞིན་གང་ཡང་ཡོད་མ་རེད། དེ་འདྲའི་གི་སྤྱི་ཚོགས་དེ་སྔོན་མ་རེད་འདུག་དེ་ག་ལ་ཁོ་གྲོས་ཚོགས་བྱེད་ན་དེ་ག་ཅིག་ལ་སྐད་ཆ། ཨོ། ད་ཁོ་གི་ལབ་ན་མི་རིགས་རིང་ལུགས་ད་ལྟ་དུས་རབས་18ཀྱི་སླེབས་དུས་སྐབས་ལ་དེའི་མཚམས་ལ་མི་རིགས་རིང་ལུགས་སླེབས་དགོས་རྒྱུ་མཚན་དེ་དེ་གི་སྔས་ཀྱི་སྤྱི་ཚོགས་ད་སྤྱི་ཚོགས་ཀྱི་བསམ་བློ་བསྐྲུན་བཞག་མཁན་གྱི་ལྟ་གྲུབ་ཤུགས་ཆེན་པོ་ཁག་གཉིས་གསུམ་ཅིག་དེ་མར་ཉམས་རྒུད་འགྲོ་བའི་སྐབས་ལ་ཨ་ནི་མི་རིགས་རིང་ལུགས་ལྟ་བ་དེ་ཡར་སླེབས་རེད་ལབ་ཡི་འདུག་ད། ད་དེ་གི་ཆ་ཚང་བ་ཅིག་དེ་གི་ཚབ་བྱས་རི་པི་ལེ་སི་བྱས་མེད་ན་ཡང་ཡིན་ན་ཡང་དེ་ཚོ་མར་ཉམས་རྒུད་འགྲོ་ཡ་ད་ཨ་ནི་དེ་ཡར་སླེབས་ད་ཏན་ཏན་ཁོའི་འབྲེལ་བ་མཐོང་གི་ཡོད་རེད། ད་དེ་ནང་ནས་ད་ང་ཚོ་བསམ་བློ་བཏང་ན་ཁ་ཐུག་ལབ་ན་གལ་ཆེ་ཤོས་ད་ཆོས་ལུགས་ཀྱི་ལྟ་བ་དེ་རེད་བ། དེ་དུས་སྐབས་ལ་ད་ཡོ་རོབ་འདྲ་བོ་ཆ་བཞག་ན་ད་ཡེ་ཤུ་གི་ཆོས་དེ་ཧ་ཅང་གི་ཤུགས་ཆེན་པོ་བྱས། ཨ་ནི་ཆོས་ལུགས་ཀྱི་བསམ་བློ་དེ་ཡང་ད་སེ་ཀྲེད་ལབ་ཡོད་རེད། དེ་རྩ་ཆེན་པོ་གཅིག་དང་ཨ་ནི་དེ་མཉམ་དུ་ལ་ཆོས་ལུགས་དེ་མཉམ་དུ་ལ་ཨ་ནི་ཆོས་ལུགས་དེ་མཉམ་དུ་ལ་ཆོས་ལུགས་དེ་གི་འབྲེལ་བའི་སྐད་ཡིག་ཟེར་ན་རེད། ད་སྐད་ཅིག་ཡོད་རེད། སྐད་དེ་ཡང་ཧ་ཅང་གི་རྩ་ཆེན་པོ་བརྩི་ཡ་ཅིག་ཡོད་རེད། ད་དེང་སང་ང་ཚོ་ཡང་འཛམ་གླིང་འདི་ན་སྐད་ཡིག་200ལྷག་ད་3000་4000་ད་རྒྱ་གར་གཅིག་པུ་ནང་ལ་སྐད་ཡིག་200ལྷག་ཡོད་རེད། འདི་ཚང་མ་ལ་འདི་རྩ་ཆེན་པོ་རེད། འདི་རྩ་ཆེན་པོ་རེད། ད་སོ་སོ་ད་ཆོས་རེད། ཡིན་ན་ཡང་ཡུ་ནའི་ཊེཌ་ནེ་ཤན་སི་གི་གྲངས་ཀ་བརྩིས་ན་ཚང་མ་གཅིག་པ་གཅིག་རྐྱང་འདྲ་བོ་རེད། སྐད་ཡིག་ཚང་མ་འདྲ་བོ་འདྲ་བོ་རེད། ཡིན་ན་ཡང་དེ་དུས་སྐབས་ལ་ཆོས་ལུགས་དང་སྐད་ཡིག་གཅིག་འབྲེལ་བ་ཡོད་དུས་སྐབས་ལ་ནི་ལྟ་སྟངས་ག་འདྲ་ཡོད་ཟེར་ན། ཨོ་སྐད་ཡིག་འདི་ལ་རྦད་ཁོ་ར་ད་དཀོན་མཆོག་གིས་བསྐྲུན་བཞག་པའི་སྐད་ཡིག་ཟེར་ན་ར། ཡང་ན་དཀོན་མཆོག་དང་ཁ་ཐུག་འབྲེལ་བ་བཟོ་ཡ་གི་སྐད་ཡིག་འདྲ་བོ་བརྩི་གི་ཡོད་རེད། ད་ཁ་ཆེ་དེ་ཚོ་གི་ཨ་ར་བིག་བརྩི་ཡ་དང་ཡེ་ཤུ་དེ་ཚོ་གི་ད་ལ་ཏིན་ཅར་ཆི་གི་ལ་ཏིན་བརྩི་དུས་སྐབས་ལ་ད་སྐད་ཡིག་དང་ཨ་ནི་ཆོས་ལུགས་གཉིས་ཀ་གི་ད་དཔེ་རྩ་ཆེན་པོ་དང་དེ་གི་ད་མི་གི་བསམ་བློ་དབང་སྒྱུར་ཆེན་པོ་བྱེད་ཕྱོགས་ཀྱི་ད་ངོ་བོ་གཅིག་དེ་རེད་འདུག་ད་དེ་མ་ད་ཉམས་ཆག་འགྲོ་རེད་ས། ཉམས་ཆག་འགྲོ་གི་རྒྱུ་མཚན་དེ་ཡང་གཅིག་དེ་ཨ་ནི་ལ་ཏིན་སྐད་དེ་ཡང་ད་ག་ལེ་ག་ལེ་མ་ཉམས། ལ་ཏིན་ཟེར་ན་ད་ཡོ་རོབ་གང་ཟག་ད་ཡིན་རྒྱུ་ད་མི་རིགས་འདྲ་མི་འདྲ་ཡོད་རེད་དེ། ཨ་ནི་པོབ་ཀྱིས་ད་དབང་སྒྱུར་བྱེད་དུས་སྐབས་དུ་ལ་ཏིན་གྱི་བརྒྱུད་ནས་བྱེད་ཀྱི་ཡོད་རེད། ད་ལ་ཏིན་ཆོས་དེ་ཁོང་ཚོ་ཆོས་ལུགས་ཀྱི་ཞལ་འདོན་སྐྱོར་ན་ལ་ཏིན་ནང་སྐྱོར་གྱི་ཡོད་རེད། ཡིན་ན་ཡང་ལ་ཏིན་དེ་མི་གང་ཟག་ཡོ་རོབ་ནང་དེ་དུས་སྐབས་དུ་ཞིང་འབྲོག་མང་ཚོགས་ལབ་ཡོད་རེད། ད་ཁོང་ཚོ་མི་སྐྱོ་བོ་ཚང་མ་གིས་ལ་ཏིན་ཤེས་ཀྱི་ཡོད་མ་རེད། ད་དེ་ནི་དེ་བྱས་ནས་སྐད་དེ་དབང་སྒྱུར་བྱས་སྐད་ད་རེད་དེ། ཡིན་ན་ཡང་སྐད་དེ་ཁྱབ་ཚད་ཞེ་པོ་མེད་དུས་སྐབས་ལ་ཨ་ནི་ག་ལེ་ག་ལེ་སྐད་དེ་མ་ཁོ་གི་ད་སྔོན་མ་གི་ད་སྐད་དེ་རྦད་ཁོ་ར་ཡང་དག་པ་ཞིག་དང་སྐད་དེ་རྩ་ཆེན་པོ་གཅིག་གི་གོ་ས་དེ་ནས་མ་ག་ལེ་ག་ལེ་མ་ཚར་རེད། གཉིས་པ་དེ་ཆོས་ལུགས་ཁོ་རང་ལ་ལྟ་སྟངས་དེ་འགྱུར་བ་འགྲོ་རེད། ག་རེ་ཟེར་ན་ཡོ་རོབ་ཀྱི་གླིང་ཕྲན་ནི་ཨ་ནི་ཡོ་རོབ་ཀྱི་གླིང་ཕྲན་མ་ཡིན་པ་ས་ཆ་གཞན་པ་གསར་པ་འཚོལ་དུས་སྐབས་ལ་ཨེ་ཤི་ཡ་ལ་སླེབས་རེད། ཨ་མི་རི་ཀ་གི་ད་གླིང་ཕྲན་ཆེན་པོ་གཉིས་ལྷོ་དང་བྱང་གི་གླིང་ཕྲན་གཉིས་ལ་འགྲོ་དུས་སྐབས་ལ་ཨ་ནི་མི་རིགས་གཞན་པ་ཡོད་ཅོག་ཨ་ནི་ཁོང་ཚོ་ལ་ཡི་ལྟ་གྲུབ་ཁ་ཁ་ཡོད་ཅོག་ཆོས་ལུགས་ཁ་ཁ་ཡོད་ཅོག་ཨ་ནི་གོམས་གཤིས་ཟེར་ན་བསམ་བློ་ད་ཁ་ཁ་ཡོད་དུས་སྐབས་ལ་ཨ་ནི་ད་འཛམ་གླིང་ནང་ལ་ང་ཚོ་གཅིག་པུ་རེད་འདུག་ལབ་ནས་བསམ་བློ་འདི་ཡོད་མ་རེད། ད་ང་ཚོ་མ་གཏོགས་རེད་ལབ་ནས་ཆོས་ལུགས་དེ་ཡིན་དུས་སྐབས་ལ་ཨ་ནི་ཆོས་ལུགས་ཧོབ་ཏེ་མེད་པ། དཔེར་ན་ཇིང་གིས་ཁཱན་གྱི་ལུང་པ་ལ་ད་ལྟ་མར་ཁོ་པོ་ལོ་སླེབས་དུས་སྐབས་ལ་ཨ་ནི་ཆོས་ལུགས་དེ་ཡེ་ཤུ་དེ་ཆོས་ལུགས་མང་པོ་ནང་ནས་གཅིག་རེད་དོ། ད་ཇིང་གིས་ཁཱན་གྱི་ཆོས་ལུགས་མང་པོ་ལ་དེ་བྱེད་དོ། ད་ཡེ་ཤུ་རེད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 ། ད་ག་ལ་བ་རེད། ཆོས་ལུགས་དེ་དུས་སྐབས་དུ་ད་གདོད་མའི་ཆོས་ག་རེ་ཡོད་ན་རེད། ཨ་ནི་ནང་པ་ད་ཧིན་དུ་ག་རེ་ཡིན་ན་ཁོ་གི་ཀོར་ནང་ལ་ཆོས་ལུགས་ཚང་མ་འདྲ་འདྲ་ཡིན་དུས་སྐབས་དུ་ཨ་ནི་ཡེ་ཤུ་ཁོ་རང་ཚོ་ཏིས་ཅིག་ད་ཆོས་དེ་ཡང་ང་ཚོ་ཆོས་ལུགས་མང་པོ་ནང་ནས་གཅིག་རེད་བསམ་ཡ་བྱེད། གཙོ་བོ་ད་དེ་བྱས་ནི་ཁོ་ག་ལ་ན་ད་ཆོས་ལུགས་ཀྱི་དུས་རབས་18ཀྱི་མཚམས་དེ་བ་ལ་ཨ་ནི་ཆོས་ལུགས་ཀྱི་དམིགས་བསལ་གྱི་ད་ཁོ་ལ་ན་ཆོས་ལུགས་ནང་ལོགས་ནས་ད་གཙོ་བོ་ཡེ་ཤུ་ཆོས་དཔེ་བཞག་པ་ཡིན་ན་ཡུ་རོབ་ནང་ལོགས་ལ་ཨ་ནི་དེ་གི་ད་དབང་ཆ་དང་དེ་གི་ག་ཟེར་གོ་མཐོང་ཅིག་ཡོད་ར། དེ་ག་ལེ་ག་ལེ་མ་དེ་ཟ་བ་རེད་ད། ཨ་ནི་ཁོ་གི་དེ་མཉམ་དུ་ལ་ཁོ་གི་སྐད་ཡིག་ཅིག་ཡོད་ར། ལ་ཏིན་གྱི་སྐད་ཀྱི་གནས་ཚད་ལ་ན་རེད། དེ་ལ་ཚད་གཞི་སེམས་སྟངས་དེ་ཡང་མི་གི་བསམ་བློ་ནང་ནས་ད་ཏིས་ཤིག་མ་ཚར་རེད། གོ་ས་ནས་མ་ཚར་རེད་ལ་དེ། རྒྱུ་མཚན་གཙོ་བོ་གཅིག་དེ་རེད་ཤག་རེད་རེད་རེད། གཅིག་འདི་རོ་ཅན་ཁ་ལོ་ཆོས་ལུགས་ཀྱི་སྤྱི་ཚོགས་ནང་ལོགས་ལ་ས་མཚམས་དང་ད་ནང་ང་ཚོའི་གི་མི་གི་ད་ཤ་མདོག་གི་ཁྱད་པར་ཡིན་ན་རེད། དེ་ཚོ་ཁྱད་པར་ཞེ་དྲག་འབྲེལ་བ་ཞེ་དྲག་ཡོད་མ་རེད། ད་ཆ་ཚང་གཅིག་ད་ཡེ་ཤུ་ནང་ཡིན་ན་པོབ་གཅིག་འོག་ལ་རོ། པོབ་འདི་གི་ནི་འདི་ལུང་པ་དང་རྒྱལ་ཁབ་འདི་ཚོ་ཁྱད་པར་དུ་ངོ་མ་ནི་ཡོད་དེ་རོ། ཡིན་ནའི་འདི་ཚོ་གི་ཁྱད་པར་དང་འབྲེལ་བ་མེད་ཀྱོག་སོ་སོ་སོ་གི་ད་དཔེ་ནི་ཆོས་ལུགས་ཀྱི་སྤྱི་ཚོགས་ཅིག་ཡིན་པ་བྱས་གཅིག་བྱས། གཉིས་པ་འདི་བདེན་པ་སོ་སོར་མ་ཟད་མེད་ཆོག་རོ། ཨ་ནི་ད་ལྟ་རྒྱ་ཡིག་ལབ་ནང་བཞིན་ད་དུས་རབས་14 15་ནས་ཁོ་ཚོ་འཛམ་གླིང་ཕྱི་ལོགས་མཐོང་ཡ་འགོ་བཙུགས་འདུག་ད་འདི་ང་ཚོ་ཡང་དྲན་པ་ཉར་དགོས་གཅིག་འདིར་འདུག་དུས་རབས་ད་ལྟའི་གི་འཛམ་གླིང་འདི་སྔོན་མ་སུ་གཅིག་གིས་ཧ་གོ་བ་མ་རེད། དེ་འདྲའི་འཛམ་གླིང་ཆེན་པོ་ཡོད། སྔོན་མ་དུས་རབས་14་ཉིད་ཀྱི་འཛམ་གླིང་འདི་ཆེན་པོ་ཡོད་རེད་ན་ཆེན་པོ་ཡོད་རེད། ཁ་ན་མི་མང་ཕར་ཚུར་འགྲོ་ཐུབ་ཡོད་མ་རེད། ཡིན་ན་ད་ལྟའི་གི་ཆ་ནས་བརྩིས་ན་དཔེ་ཆུང་ཆུང་རེད། ཡུ་རོབ་ཀྱི་འཛམ་གླིང་འདི་དཔེ་ཆུང་ཆུང་རེད། དེ་ནང་ལོགས་ལ་ང་ཚོ་དཔེ་བཞག་ན་ཨ་རི་གི་ས་ཆ་འཛུལ་ཡོད་ཧ་གོ་བ་མ་རེད། ས་ཆ་མང་པོ་ཅིག་ཡོད་ཧ་གོ་བ་མ་རེད། དེ་གཅིག་པ་གཅིག་རྐྱང་བོད་ནང་ལོགས་ལ་རེད་རོ། དེ་འདྲ་ཡིན་དུས་ད་དུས་རབས་14 15་ལ་ཁོ་ཚོ་འཛམ་གླིང་གསར་པ་ལབ་ད་ནིའུ་ཝོརལ་ལབ་ད་ཨིན་ཇི་ནང་ལོགས་དེ་འདྲ་རྙེད་འགོ་བཙུགས་འདུག་ཨ་རི་རྙེད་འགོ་བཙུགས། ད་ཁོ་རང་ཚོ་གིས་ད་ད་ལྟ་ད་ཉིན་རྒྱ་ཡག་ལགས་རེད། ཨོ་ང་ཚོ་གཅིག་པུ་རེད་མི་འདུག་ལབ་ཡོད་རོ། འདི་ནང་ལ་ང་འདི་དཔེ་སྙིང་རྗེ་པོ་མཐོང་སོང་། ཁོས་འདི་ལབ་འདུག་མར་ཁོ་པོ་ལོ་ཡང་ད་ལྟ་ཀུབ་ལའི་ཁཱན་གྱི་འདི་ལ་འགྲོ་དུས་ཆོས་ལབ་ཡིན་པ། ད་ལྟ་དཔེ་བཞག་ན་ཀུབ་ལའི་ཁཱན་གྱིས་ཆོས་མང་པོ་བསྟན་གོ་རོ། དེ་ག་དུས་མར་ཁོ་པོ་ལོ་གིས་འདི་ན་ཨེ་འདྲ་བྲིས་འདུག་ཆོས་དང་ཆོས་མང་པོ་བསྟན་གྱི་འདུག་སྟེ། ཡིན་ན་ཡང་ང་ཚོ་ཡེ་ཤུ་ཆོས་འདི་ལ་ཁོ་རང་གིས་ཆོས་བདེན་ཤོས་བརྩི་གི་འདུག་ལབ་འདུག་རོ། དཔེར་ན་ཨེན་ཌར་སན་གྱིས་ལབ་འདུག་བདེན་ཤོས་བརྩི་གི་འདུག་ལབ་པ་ཙམ་གྱིས་ག་རེ་སྟོན་གོ་ལ་བདེན་པ་མང་པོ་བརྗེ་བ་སྟོན་གོ་རེད། ར། སྔོན་མ་ཡིན་ན་འདི་གཅིག་ཆོས་ལུགས་ཀྱི་སྤྱི་ཚོགས་ནང་འདི་བསམ་བློ་འདི་ཁས་ལེན་བྱེད་ཐུབ་མ་རེད། བདེན་པ་གཅིག་མ་ཟད་མེད་ཆོག་གཞན་པ་ཚང་མ་ནོར་འཁྲུལ་ཅིག་བསམ་བློ་ཡོད་རེད། ད་ལྟ་འདི་ནང་ལ་ཁ་ལོ་ད་ང་ཚོ་ལ་འགྲན་བསྡུར་སྤྲད་མཁན་གཞན་པ་འདུག་ད། ད་བདེན་པ་ལབ་འདི་ང་ཚོ་གཅིག་པུ་གི་བདག་དབང་རེད་མི་འདུག་ད། ད་ང་ཚོ་འདི་ཡང་འགྲན་རྩོད་བྱེད་དགོས་ད་ལབ་ཡ་གི་ད་བསམ་བློ་ཅིག་ད་དེ་ང་ཚོ་ཨིན་ཇི་ནང་ནས་རི་ལེ་ཊི་ཝའི་སི་བྱ་ཡ་ཅིག་ར། དེ་འདྲའི་གི་བསམ་བློ་ཅིག་སླེབས་འགོ་བཙུགས་ཡོད་རེད། དེ་གི་དེ་ནི་རང་བཞིན་གྱི་ཆོས་ལུགས་ཀྱི་སྤྱི་ཚོགས་འདི་ལ་ཏོག་ཙམ་ད་ཉམས་འགྲོ་གི་ཡོད་རེད་ལབ་ཡ་དེ་རེད་དོ། དེ་ནི་ལེ་ཊིན་མར་ཆགས་ཡ་དེ་ཁོ་རང་གི་དཔེ་མཚོན་དུ་དྲངས་ཤེས་ལ་བཞག་དཔེ་བཞག་ན་འདི་ལབ་དོ། དུས་རབས་16་གི་སྔོན་ལ། དུས་རབས་15 16་གི་སྔོན་ལ། ད་སྤྱིར་བཏང་ལུང་པ་ཚང་མ་ལ་སྐད་ད་ཅི་བྱ་ཡ་ལ་ཞིང་འབྲོག་མི་མང་མང་ཆེ་ཅིག་སྐད་དེ་ལེ་ཊིན་སྦྱང་གི་ཡོད་མ་རེད། ཡིན་ནའི་ཡུ་རོབ་ཡིན་ན་རེད། དཔེ་བཞག་ན་ཧྥ་རན་སི་ཡིན་ན་རེད། ཨིན་ཇི་ལུང་པ་ཡིན་ན་དེ་ཚོ་མང་པོ་ཅིག་གི་འགོ་ཁྲིད་ལབ་པ་སྤྱི་ཚོགས་ཀྱི་ད་ཡ་རྩེ་རྩེ་ལ་བསྡད་མཁན་ཅིག་ཡོད་རེད། དེ་ཚོ་མང་ཆེ་ཅིག་སྐད་གཉིས་ཤེས་མཁན་རེད་དོ། སྐད་གཉིས་ཤེས་མཁན་དེ་ཁོ་ཚོ་མང་ཆེ་ལེ་ཊིན་རྒྱག་གི་ཡོད་འདུག་དེ་དུས་རབས་16་སྔོན་ལ་མང་ཆེ་ཅིག་འདི་རེད་དོ། དེབ་ཡིན་ནའི་ཆ་ཚང་ཅིག་ལེ་ཊིན་ནང་ལ་སྟོན་གི་འདུག་ཁོ་རང་གིས་ལབ་དོ། དཔེ་བཞག་ན་དུས་རབས་15་གི་སྔོན་ལ། དུས་རབས་16་སྔོན་ལ་དེབ་100%་ནང་ལོགས་ནས་དེབ་སྤྱིར་བཏང་ད་ལྟའི་གི་ཆ་ནས་བརྩིས་ན་པར་སྐྲུན་ཉུང་ཉུང་ཞིག་ཡོད་རེད། ཡིན་ནའང་འདི་ནང་ལོགས་ནས་ཡུ་རོབ་གཅིག་པོ་ལབ་ཡུ་རོབ་ཆ་ཚང་ལབ་པ་རེད། ད་77%་ཆ་ཚང་ཅིག་ལེ་ཊིན་ནང་སྟོན་གི་འདུག་དེབ་དེ་ཚོ་ཡིན་ན་ར། འདི་ཡིན་ནའི་ལོ་ཁ་ཤས་ཤིག་ནང་ལོགས་ལ་དཔེ་འགྱུར་བ་ཞིག་ཐེབས་འདུག་ར། ཨ་ནི་སོ་སོ་གི་ལེ་ཊིན་ནི་མར་ཉམས་རྒུད་ཐེབས་འདུག་ཨ་ནི་སྐད་རིགས་གཞན་པ་ནང་ལོགས་ལ་ཨ་ནི་སོ་སོ་དེབ་སྟོན་འགོ་བཙུགས་འདུག་ར། འདི་ང་ཚོ་ད་ཕྱིས་སུ་སླེབས་ཀྱི་རེད། ད་ལྟ་འདི་ནང་ལོགས་ལ་ཁོས་འདི་ལབ་ཡོད་དོ། འདི་དེ་འདྲའི་ཕྱིན་ལེ་ཊིན་ཉམས་རེད་ཟེར་ལབ། དུས་རབས་15་ནས་ཕྱིན་མར་ཉམས་ཡ་འགོ་བཙུགས་རེད་ཟེར་ར། འོ་ད་འདི་ག་རེ་ང་ཚོ་ད་ལྟ་ཆོས་ལུགས་ཀྱི་སྤྱི་ཚོགས་འདི་དང་པོ་སྔོན་ལ་ཤུགས་ཆེན་པོ་བྱས། འདི་མར་ག་ལེ་ག་ལེ་ཉམས་ཡ་འགོ་བཙུགས། དུས་རབས་15་ནས་འགོ་བཙུགས་ཟིན་17 18་ལ་མར་ཉམས་ཉམས་ཉམས་འགྲོ་བའི་དུས་ཚོད་ཅིག་ཆགས་བསྡད་རེད་གཅིག་རོ། གཉིས་པ་འདི་བྱས་ཡ་ད་འདི་རོ། ད་ང་ཚོ་རྒྱལ་རྒྱུད་ལབ་རོ། ད་རྒྱལ་རྒྱུད་ཀྱི་སྤྱི་ཚོགས་འདི་རོ། འདི་ག་ལ་ཅིག་བྱས་ཡ་ཁྱེད་རང་གིས་ག་རེ་འགྲོ་སྟངས་བྱུང་། རྒྱལ་རྒྱུད་སྤྱི་ཚོགས་འདི་ཡང་ད་དཔེར་ན་ཡུ་རོབ་ནང་ལོགས་ལ་ད་ག་ལབ་དགོས་རེད། སྔོན་མ་ཡིན་ན་ད་ཡུ་རོབ་དཔེར་ན་དམག་ཆེན་དང་པོ་བར་དུ་ལ་ད་རྒྱལ་རྒྱུད་རང་རེད་བ། ཨིན་ཇི་གི་རྒྱལ་རྒྱུད་ཡོད་རེད། ཡུ་རོབ་ཕར་ཤར་ཕྱོགས་ལ་འགྲོ་བ་ཡིན་ན་རོ་མ་ནོབ་ར་ཤི་ཡ་གི་རྒྱལ་རྒྱུད། ཨ་ནི་ཧོ་ཧན་ཛོ་ལན་དང་ཨ་ནི་ག་རེ་དེ་ཧེབ་སི་བර්ག་ཨེམ་པ་ཡར་དང་། ད་རྒྱལ་རྒྱུད་རང་གི་རྒྱལ་ཁབ་བཟུམ་བཞག་ཡོད་རེད། ཨ་ནི་རྒྱལ་རྒྱུད་ཀྱི་སྤྱི་ཚོགས་དེ་བསམ་བློ་བཏང་བ་ཡིན་ན། ད་ལྟ་ང་ཚོ་ཧོ་རི་ཛོན་ཊལ་ཌིབ་ཀོམ་རེཌ་ཤིབ་ལབ་དུས་ཁོ་ཚོ་ཚང་མ་གྲལ་རིམ་ག་ལ་བ་ཚང་མ་ཕར་འཕྲེད་ལ་འདྲ་བོ་བརྩི་གི་ཡོད་རེད། ད་ཚང་མ་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རྒྱལ་རྒྱུད་ལབ་དུས་ཁོ་ཚོ་ཨ་ནི་རྒྱལ་པོ་དེ་དབུས་ལ་བཞག་བྱས་རོ། ཨ་ནི་རྒྱལ་པོ་དེ་གི་ཨེམ་པ་ཡར་དེ་དང་རྒྱལ་པོ་དེ་གི་རྒྱལ་ས་དེ་དཀྱིལ་མ་ལ་བཞག་ཨ་ནི་དེ་གི་གཡས་གཡོན་གྱི་ད་ག་ལ་བ་ཁོ་གི་རྒྱལ་ཁམས་ཟེར་གོ་ར། ད་ཐག་རིང་རིང་འགྲོ་ཡ་ཅིག་ཡོད་ར། ཨ་ནི་དེ་དཀྱིལ་མ་ཡོད་མཁན་མི་དེ་ཡང་ད་གང་ཟག་དཀྱུས་མ་ཞིག་མ་རེད་བ། ད་ཁོ་ཁ་ཐུག་དཀོན་མཆོག་དང་འབྲེལ་བ་ཡོད་ཅོག་ལབ་བ་ར། ད་ཌི་ཝའིན། ཨིན་ཇི་ནང་ལོགས་ལ་ཌི་ཝའིན་ཟེར་བ་ར། ད་དཀོན་མཆོག་དང་ཡང་དག་པ་གི་མི་ཅིག་ད་སྐྱེས་བུ་དམ་པ་ཅིག་ཆགས་དགོས་འདུག་ག་ལ། ཨ་ནི་ད་དེའི་བསམ་བློ་དེ་ཡང་ག་ལེ་ག་ལེ་མར་ཉམས་རྒུད་འགྲོ་ར། ད་དེ་གཙོ་བོ་ཉམས་རྒུད་འགྲོ་གཙོ་བོ་དེ་ད་ཡོ་རོབ་ནང་ལོགས་ལ་ཨེན་ལའིཊ་མེན་ཊི་ལབ་བ་ར། ད་ག་ལབ་རེད། གུ་ཡངས་ལབ་ན་རེད། བསམ་བློ་གི་རིག་པ་གི་བསམ་བློ་ག་ལབ་རེད། རེ་ཤ་ནལ་ལི་ཛམ་དང་ཨེན་ལའིཊ་མེན་ཊི་བསམ་བློ་དེ་གོ་ཏོ། ཨ་ནི་མི་ཚང་མ་འདྲ་མཉམ་དང་ཅིག་གུ་ཡངས་ཀྱི་བསམ་བློ་རེད་འདུག་ག་ལ། ཨ་ནི་རྒྱལ་རྒྱུད་དེ་ལྟ་བ་དེ་མར་ཉམས་རྒུད་འགྲོ་ཡ་ཡིན་པ་རེད་བ། ད་གོ་བ་སྟབས་བདེ་བོ་ཞིག་ཡོང་བ་ན་འདྲ་འདྲ་བོ་ཞིག་མཐོང་སོང་། རེད། ཇ་ངས་འདི་ལ་འདི་བསམ་སོང་། ང་འགྲོ་ན་དཔེ་བཞག་མི་རིགས་རིང་ལུགས་ཀྱི་ལྟ་བ་ཡང་སླེབས་དུས། གལ་ཆེན་པོ་ཅིག་འགྱུར་བ་ག་དེ་རྒྱལ་ཁབ་ཀྱི་བསམ་བློ་བཏང་སྟངས། རྒྱལ་ཁབ་ལབ་ན་ག་འདྲས་རེད། རྒྱལ་ཁབ་ཀྱི་ས་མཚམས་ལབ་ན་ག་འདྲས་བསམ་བློ་བཏང་དགོས་རེད། དེ་འདྲས་མང་པོ་ཅིག་ལ་མི་རིགས་རིང་ལུགས་དང་ཐད་ཀར་འགྱུར་བ་ཐེབས་འགྲོ་གི་རེད། དེ་ཡིན་དུས་ད་འདི་སྔོན་ལ་རྒྱལ་ཁབ་ག་འདྲས་ཡོད་ལབ་ན། ད་འདི་ངས་དཔེ་གནད་འགག་ཆེན་པོ་མཐོང་སོང་། ད་ཁོ་རང་གི་རྒྱལ་ཁམས་ཀྱི་ད་འགྲེལ་བཤད་རྒྱག་སྟངས་ཤིག་འདུག་སྤྱི་ཚོགས་ཤིག་འདུག་འདི་ནང་ལོགས་ལ་ཁོ་རང་གི་རྒྱལ་ཁམས་ལབ་ན་ད་འདི་འཇམ་དབྱངས་གཅིག་ལབ་འཇམ་དབྱངས་ལབ་འགྲོ་རེད། ད་འདྲ་འདྲ་མེད་པ་བྱས་འབུར་ཐོན་བསྡད་རྒྱུ་ཅིག་ཡོད་རེད། རྒྱལ་པོ་འདི་གི་དབང་ཆ་འདི་ད་ལྟའི་དང་མ་འདྲ་བ། ད་ད་ལྟ་དང་འབྲེལ་བ་ཞིག་ནས་སྐད་བཤད་ན་གསལ་ཁ་གསལ་བ་ཞིག་ད་ལྟ་དང་མ་འདྲ་བ་དམངས་ནས་ཡར་སླེབས་ཀྱི་ཡོད་མ་རེད། དབང་ཆ་འདི་ཡར་དཀོན་མཆོག་ནས་མར་སླེབས་ཀྱི་ཡོད་རེད་ཟེར། Divine power ར་གཅིག་ར། གཉིས་པ་འདི་ག་ལབ་ན་འདི་ནང་ལོགས་ལ་ཁོ་རང་གི་འདི་ལབ་ཀྱི་འདུག་དབང་ཆ་དེ་བེད་སྤྱོད་བྱེད་སྟངས། རྒྱལ་ཁམས་ནང་ལོགས་ལ་འགྲོ་སྟངས་ག་རེ་ལབ་ན་དབང་ཆ་བེད་སྤྱོད་བྱེད་སྟངས་དེ་ག་དུས་ནས་དེ་རིང་ཁ་སང་འགྲོ་ན་ང་ཚོ་གི་རྒྱལ་ཁབ་ལབ་ན་ག་ལབ་རེད། ས་མཚམས་བར་དུ་དབང་ཆ་ཆ་ཚང་དེ་ཆ་སྙོམས་འགྲོ་དགོས་ར། ད་ང་ཚོ་ཁང་པ་ཞིག་ནང་ལ་ཊིའུབ་ལའིཊ་སྤར་བ་ན་ངས་ག་དུས་དཔེ་མཚོན་འདི་སོང་གློག་ཅིག་སྤར་བ་ན་ནག་ཁུང་ཟུར་དེ་ནག་ཁུང་དེ་ཡིན་ར། སྔོན་མ་རྒྱལ་ཁམས་ལ་དེ་འདྲའི་འགྲོ་རྒྱུ་རེད། གློག་སྤར་ས་འདི་ལ་ཁ་གསལ་བོ་ཡོད་རེད། འདི་འགྲམ་འདི་བ་ལ་ཁ་གསལ་གསལ་བོ་ཡོད་རེད། ཕར་ཐག་རིང་ཐག་རིང་འགྲོ་དུས་མུན་ནག་ནག་པོ་ཚར་ཚར་འགྲོ་གི་རེད་ཟེར་ར། འདི་ལ་རྒྱལ་ཁམས་ཀྱི་ཁ་ལ་ན་སོ་སོ་གི་ལྟ་ཚུལ་འདི་ག་ལ་སོ་སོ་གི་དབུས་འདི་ལ་གཅིག་པུ་དོ་སྣང་མང་བ་བྱེད་ཀྱི་རེད། ཨ་ནི་མར་ཁམས་འབྱོར་ཐག་རིང་ས་འདི་ཚོ་ག་ལེ་ག་ལེ་ད་འདི་ཁྱད་པར་ཡོད་མ་འདི་ཚོ་ས་མཚམས་འདི་འགྱུར་བ་འགྲོ་བསྡད་ཀྱི་རེད། ག་དུས་ན་ཡར་འགྲོ་གི་རེད་མར་འགྲོ་གི་རེད་ཟེར་ར། ཁ་ལ་ན་འདི་ས་མཚམས་ན་གཞི་བཟུང་བྱས་དབང་ཆ་ཟིན་མེད་ཀྱི་སྤྱི་ཚོགས་དེ་མ་རེད་ཟེར་ར། ད་ལྟ་ང་ཚོ་ག་ཆོག་གོ་ལ་ད་ང་ཚོ་དེ་རིང་ཁ་སང་འགྲོ་ན་ས་མཚམས་ཀྱི་མཐའ་བར་དུ་དབང་ཆ་རྒྱལ་ཁབ་འདི་གི་དབང་ཆ་གཅིག་པ་གཅིག་རྐྱང་གཅིག་དབུས་དང་མཐའ་བར་དུ་དབང་ཆ་ད་དངོས་ཡོད་ཀྱི་ཁྱད་པར་ཡོད་སྲིད་ཀྱི་རེད་ནས་བསམ་བློ་གི་ཆ་ནས་གློག་དང་མ་སོང་ན་ཁང་པ་གི་ད་ནག་པོ་ཆུ་ནས་མེད་ས་ཅིག་དགོས་ར། ད་ཁང་པ་གི་བཟོ་ལྟ་ནང་ལོགས་ལ་ར་ས་བཀྲ་ནང་ལོགས་ལ་དེ་འདྲའི་གི་སྔོན་མ་བསམ་བློ་འདི་ལ་ཡོད་མ་རེད་ཟེར་བ། འདི་ངས་གཅིག་གལ་ཆེན་པོ་མཐོང་། གཅིག་ཁོ་རང་གི་འདི་ལ་ཡོད་དོ། སྔོན་མ་དུས་ཚོད་ལ་རྒྱལ་ཁམས་ལབ་དེ་ག་ལབ་ན་འདི་ནང་ལོགས་ལ་མི་རིགས་དང་དེ་ཚོ་ཞེ་དྲག་འབྲེལ་བ་མེད་དུ། མི་རིགས་འདི་གནད་འགག་ཆེན་པོ་མ་རེད་ཟེར་བ། སོང་ཙང་ང་ཚོ་ག་ལབ་ན་དཔེ་བཞག་ན་རྒྱལ་པོ་དང་དེ་ཚོ་ཆང་ས་ཡིན་གྱི་བརྒྱུད་ནས་རྒྱལ་ཁམས་ཡར་བསྡུས་བཞག་ཡོད་རེད། རྒྱལ་ཁབ་འདི་འདྲ་ཡར་བསྡུས་བཞག་ཡོད་རེད། ཁོ་ལ་སེག་ཤུ་ཨལ་པོ་ལི་ཊིག་སི་གི་བརྒྱུད་ནས་ཆང་ས་བརྒྱབ་ནས་རྒྱལ་ཁབ་གཉིས་གསུམ་ཡར་ཟླ་སྒྲིལ་བྱས་བཞག་ཡོད་རེད། ཡུ་རོབ་ནང་ལོགས་ལ། འོ་འདི་ནས་དཔེ་མཚོན་འདི་བཤད་དང་། ད་House of Habsburg ལབ་ཡོད་རེད། དེ་གི་ཁོ་རང་གི་ད་ག་ལབ་རེད། ང་ཚོ་སོ་སོ་གི་མིང་དེ་གཅིག་པུ་བཏགས་པ་ཡིན་ན། Emperor of Austria, King of Hungary, Bohemia, Croatia, Grand Duke ལ་ད་འདི་ཚང་མའི་གི་རྒྱལ་པོ་དབུས་གོང་མ་འགྲོ་ཅིག་བསམ་བློ་ཡོད་དུས་འདི་ནང་ལ་མི་རིགས་ཀྱི་མི་རིགས་ལབ་དེ་འབྲེལ་བ་ཞེ་དྲག་ཡོད་མ་རེད་ཟེར་བ། དེ་འདྲའི་སོང་ཙང་དཔེ་བཞག་ན་འདི་ནང་ལ་མི་རིགས་དང་ད་ལྟ་ང་ཚོའི་གི་མི་རིགས་ལུགས་ཀྱི་བསམ་བློ་ནང་ལ་སྐད་རིགས་ལབ་བཟོས་རོགས་དེ་ཚོ་གནད་འགག་ཞེ་དྲག་མ་རེད། ག་དེ་དེ་ག་ཅི་འདྲ་ལབ་ན། དེ་འདྲའི་རྐྱེན་པས་དུས་རབས་17 18ཀྱི་ཧྥ་རན་སི་བྱས། ཇར་མ་ནི་བྱས། ར་ཤི་ཡ་ནང་ལ་ག་འདུག་ལབ་ན། འགོ་ཁྲིད་མང་ཆེ་སྐད་དེ་ཧྥ་རན་སི་སྐད་དང་ཇར་མ་ནི་དང་ར་ཤི་ཡ་ནང་ལོགས་ལ་འགོ་ཁྲིད་དེ་ཚོ་སྐད་དེ་ཧྥ་རན་སི། ག་ལབ་ན་ཧྥ་རན་སི་ནང་དེ་ཁོང་ཚོ་གི་འདི་ལ་ད་རིག་གཞུང་ཡོད་རྒྱུ་མི་ཏིས་ཅིག་དང་སྐུ་དྲག་ལ་ལབ་ད་དེ་འདྲའི་གི་སྐད་དང་ད་ང་ཚོའི་གི་དཔལ་ཡོན་ཡོད་རྒྱུ་གི་སྐད་དང་བྱས། དམངས་ཀྱི་སྐད་དེ་ཞིང་འབྲོག་མི་མང་གི་སྐད་དེ་དང་ང་ཚོ་ཐག་རིང་པོ་ཡིན་པ་ཞིག་ང་ཚོ་དེ་གཅིག་པ་ཡིན་པའི་གི་བསམ་བློ་སྟོན་འོང་མ་ར། ད་མི་རིགས་ལུགས་སྤྱི་ཚོགས་ནང་ང་ཚོ་ཚང་མ་གཅིག་པ་ཡིན་ལབ་འོང་ར་ད། ང་དངོས་གནས་ཀྱི་ཁྱད་པར་ཡོད་ན་ཡང་སྒང་འདི་ངེད་ཀྱི་ང་ཚོ་མི་མང་ནང་ལོགས་ཀྱི་ད་གཅིག་པ་ཡིན་པ་ཞིག་མི་མང་གིས་བསྐོས་བཞག་རྒྱུ་གི་དེ་འདྲའི་གི་བསམ་བློ་འབྱོར་ར། སྔོན་མ་དུས་ཚོད་ཀྱི་སྤྱི་ཚོགས་ནང་ལ་དམིགས་བསལ་གྱི་རྒྱལ་ཁམས་དེ་འདྲའི་གི་སྤྱི་ཚོགས་ནང་ལོགས་ཁ་རེ་ཁྱད་པར་སྟོན་ཡོད་ར། ད་འགོ་ཁྲིད་ཚོས་ང་ཚོ་རིགས་ཁ་ཁ་ཡིན་ད་ར། ང་ཚོ་བོད་ཀྱི་རིག་གཞུང་ཁ་ཁ་ཡིན། སྐད་ཡིག་ཁ་ཁ་ཡིན། ང་ཚོ་ཁྱད་པར་དེའི་རྐྱེན་པས་ང་ཚོ་ཁྱོད་ཚོ་བར་ལ་འཛིན་སྐྱོང་བྱེད་ཀྱི་དབང་ཆ་ཡོད་ར་ད་ལབ་འབྱོར་ར། ཁྱད་པར་སྟོན་དེ་གནད་འགག་ཆེན་པོ་ར། ད་དེ་ཚོའི་གི་འགྲོ་སྟངས་བྱེད་དུས་ཁོ་རང་རྒྱལ་ཁམས་ཀྱི་སྤྱི་ཚོགས་དེ་དེ་འདྲའི་འགྲོ་བཞིན་རེད་ཟེར་ལབ་ཡོད་དོ། རོ། ད་འདི་ག་ལེ་ག་ལེ་ད་འགྱུར་བ་འགྲོ་འགོ་བཙུགས་ཡོད་རོ། རོ། དུས་རབས་15 16ནས་རོ། རྡོ་རྗེ་ཁྱོད་རང་གིས་ད་ལྟ་རྒྱལ་ཁམས་དང་དེང་སང་ང་ཚོ་རྒྱལ་ཁབ་ཀྱི་བསམ་བློ་བཏང་སྟངས་ཅིག་ཡོད་རོ། དེ་ལ་ཁོ་གི་དབྱིན་ཇི་ནང་ལ་མ་ཅིག་ངས་ཐད་ཀར་ཅིག་ཀློག་བཞག་པ་ཡིན་ན། In the modern conception, state sovereignty is fully, flatly and evenly operative over each square centimeter of a legally demarcated territory ལབ་ཡོད་རོ། ད་དཔེར་ན་ང་ཚོ་རྒྱ་གར་ལ་ཟེར་ན། ད་རྒྱ་གར་ཀ་ཤི་མིར་གྱི་ཡ་གི་ས་མཚམས་བར་དུ་མ་སླེབས་བར་དུ་ཚ་རྒྱ་གར་ལུང་པ་ཚང་མ་གཅིག་པ་གཅིག་རྐྱང་རེད་བ། རྒྱ་གར་གྱི་དབང་ཆ་དཔེ་བར་དུ་ཡོད་རེད་བ། ད་ལྡི་ལི་ལ་རྒྱ་གར་ཤུགས་ཆེ་ཡ་ད་ཨ་ནི་ཡ་ཐག་རིང་རིང་འགྲོ་ན་རྒྱ་གར་གྱི་དབང་ཆ་ཤུགས་ཆུང་ཆུང་རུ་ཆགས་དགོས་ཡ་ད་ཡོད་མ་རེད། ད in theory རེད་ད་ཡང་ལ་དྭགས་ཕྱོགས་ལ་ཡང་ད་ལྟ་རྒྱ་མི་ཡ་འཛུལ་དུས་སྐབས་ལ་དབང་ཆ་དེ་ཉུང་ང་འགྲོ་ཡ་འདྲ་བོ་ཡོད་རེད། ད in theory ས་མཚམས་མ་སླེབས་བར་དུ་ལ་ཨ་ནི་འདི་གང་ཟག་རྒྱ་གར་རེད་བ། ད་ཨ་ནི་ཀ་ཤི་མིར་ཕྱོགས་ད་རྒྱ་གར་དབང་ཆ་ཉུང་རུ་ད་ཡང་ལྡི་ལི་ཕྱོགས་ལ་རྒྱ་གར་དབང་ཆ་ཆེ་དེ་འདྲ་གང་ཡང་ཡོད་མ་རེད། Whereas སྔོན་མ་ལ in the older imagining where states were defined by center སྔོན་མ་ཡིན་ན་རྒྱལ་ཁབ་འདི་ད་རྒྱལ་པོ་ཡོད་ས་གི་ལྟེ་གནས་དེ་ཡིན་དུས་སྐབས་ལ་ཨ་ནི borders were porous and indistinct and sovereignties faded imperceptibly into one another. ཨ་ནི་ཁུ་ཅན་ལ་བ་འགྲོ་ཕ་ནག་ཁུང་ནང་ལ་ག་ལེ་ག་ལེ་ཐིམ་འགྲོ་རེད། ད་ག་ལ་བ་ཐག་རིང་མུན་ནག་ཤོར། ཨ་ནི་ག་ལ་བ་དེ་རྒྱལ་ཁམས་འདི་ད་འདི་ནས་ཕར་འགྲོ་བ་ཡིན་ན་ཨ་ནི་རྒྱལ་ཁམས་གསར་བ་ག་བ་ནས་འགོ་བཙུགས་དགོས། རྙིང་པ་འདི་ག་བ་ལ་རྫོགས་དགོས་རེད། དེ་གསལ་བོ་གསལ་ཁ་གང་ཡང་ཡོད་མ་རེད། ཨ་ནི་གཅིག་དེ་ལ་ཡོད་དོ། རེད། གཉིས་པ་དེ་ལ་རྒྱལ་ཁབ་གཉིས་དཀྱིལ་མ་ལ་གསལ་ཁ་མེད་རྒྱུ་མང་པོ་ཡོད་རེད་ལབ་འདུག་ས་ཆ་ཨོ། རེད་བ་རེད་བ། ད་ལྟ་དེ་སྐད་ཡིག་སྐོར་ལ་བཤད་དུས་སྐབས་ལ་ཨོ་ད་ལྟ་དེ་དུས་ཡོ་རོབ་ཀྱི་སྒང་གི་གོང་མ་མང་པོ་གཅིག་གིས་ཁོ་རང་ཚོ་ད་ཁྱད་པར་སྟོན་ཡ་དོན་དག་ལ་ཡིན་རྒྱུ་མི་རིགས་ཀྱི་ཆང་ས་ཐོག་ནས་ཡིན་ན་རེད། ཁོང་ཚོ་དེ་དུས་སྐབས་དུ་ད་སྔོན་མ་འདྲ་བོ་བྱས་ན་ད་དེང་སང་གི་མི་རིགས་བསམ་བློ་བཏང་བ་ཡིན་ན་ད་དབྱིན་ཇི་གི་རྒྱལ་པོ་དེ་ཉིན་དབྱིན་ཇི་མགོ་ལ་ཡོད་ར། དབྱིན་ཇི་གི་རྒྱལ་པོ་ལ་འཇར་མན་ལ་ནི་ར་ར། ཡིན་ན་ཡང་ དབྱིན་ཇི་གི་ནང་མོལ་དེ་ཡག་པོ་གོང་ས་དེ་ལྟ་བ་ན་ཁོང་ཚོ་མང་པོ་ཅིག་ལ་འཇར་མན་དང་འདྲེས་བསྡད་འདུག་སྔོན་མ་དབྱིན་ཇི་གི་རེད་རེད། དམག་ཆེན་དང་པོ་སྐབས་ལ་དྲང་པོ་བཤད་ན་འཇར་མན་གི་ཀའི་སར་ཝི་ལེམ་དང་དབྱིན་ཇི་ཁོ་རང་ཚོ་གི་ག་རེ་ཇོར་ཇི་ར་ཁོང་ཚོ་སྤུན་ཀྱག་རེད་དོ་ཕར་ཚུར། ད་ཁོང་ཚོ་རེད་རེད་རེད། ད་མི་རིགས་ཚང་ནས་ཁྲག་ཐོག་ནས་གཅིག་པ་རེད་ད། དེ་བྱས་ནས་དབྱིན་ཇི་གི་རྒྱལ་ཁབ་རྒྱལ་པོ་དབྱིན་ཇི་མི་ལ་དབང་སྒྱུར་བྱེད་མཁན་འཇར་མན་ག་འདྲ་ཡིན་ཆོག་ལབ་ནས་ད་མི་རིགས་ཐོག་ནས་འབྲེལ་བ་བྲིས་ཆོག་ར། དེ་དུས་སྐབས་ལ་སྔོན་མ་རྒྱལ་པོ་གི་དབང་སྒྱུར་ཐོག་ནས་འགྲིག་གོ་ར་ད། མི་རིགས་ཁ་ཁ་ཡིན་ན་འགྲིག་གོ་རེད། ཨ་ནི་དེ་དུས་དཔེར་ན་ཧྥ་རན་སི་གི་ད་ལྟ་ལུ་ཝི་16་གི་ཁོང་གི་མནའ་མ་དེ་མ་རི་ཨན་ཊོ་ནེཊ་དེ་ཨོ་སི་ཀྲི་ཡན་རེད་དོ། རེད་རེད། ཨོ་སི་ཀྲི་ཡན་མནའ་མ་ལེན་གོ་ར། དེ་ནི་ཁོང་ཚོ་ཕྲུ་གུ་སྐྱེས་ན་ཕྱེད་ཀ་ཨོ་སི་ཀྲི་ཡན་རེད་ཕྱེད་ཀ་དེ་རེད་བ་ད། དེ་བྱས་ནི་རེད་ཁ་ལོ་ད་དེ་དུས་སྐབས་ལ་འགྲིག་གོ་ར་ད་ཁ་ཁ་སྟོན་ཡ་ད། ཨ་ནི་ང་དེ་དྲན་གྱི་འདུག་དཔེར་ན་ད་ཏོལ་སི་ཏོའི་གི་War and Peace དེབ་སྐད་གྲགས་ཆེ་ཤོས་རེད་བ་ད། ནེ་པོ་ལི་ཡན་གྱི་ཧྥ་རན་སི་གི་ར་ཤི་ཡ་ལ་དམག་བརྒྱབ་ཡ་གི་སྒྲུང་འདྲ་བོ་རེད་བ། 1812་འདྲ་བོ་ཡིན་ན་མ་རེད་60་འདྲ་བོ་ཡིན། དེ་དུས་སྐབས་ལ་བྱེད་དུས་སྐབས་ལ་འགོ་བཙུགས་དུས་སྐབས་ལ་ཁོ་གི་ད་ར་ཤི་ཡ་གི་སྐུ་དྲག་དེ་འདྲའི་ནང་ལ་འགོ་བཙུགས་དགོས་ར། ཁོང་ཚོ་ཚང་མ་སྐད་ཕར་ཚུར་ཧྥ་རན་ཆི་སྐད་རྒྱག་གི་རེད་ད། རེད། དེ་དུས་སྐབས་དུ་ད་ནེ་པོ་ལི་ཡན་ཕ་གི་ནས་ཚུར་སླེབས་ཡོད་རེད་བ། ད་ཁོང་ཚོ་ནེ་པོ་ལི་ཡན་ལ་ཅིག་དགའ་གི་མི་འདུག་བ། ད་ནེ་པོ་ལི་ཡན་དེ་ད་བདུད་རེད་ལབ་ཀྱི་རེད། ཁ་ཤས་ལབ་ན་ནེ་པོ་ལི་ཡན་དེ་ད་ལྷ་འདྲ་བོ་རེད། ཁ་ཤས་ལབ་ན་ནེ་པོ་ལི་ཡན་བདུད་རེད་ལབ། ད་ར་ཤི་ཡ་གི་ས་མཚམས་བར་དུ་སླེབས་ཡོད་རེད་བ། ཨ་ནི་ཁོང་ཚོ་ཡིན་རྒྱུ་ད་ནེ་པོ་ལི་ཡན་ལ་དགག་པ་རྒྱག་དགོས་རེད། ཨ་ནི་ཁོང་ཚོ་སྐད་ཆ་བཤད་ད་ཕར་ཚུར་ཧྥ་རན་ཆི་སྐད་ཡིན་ན་རྒྱག་གི་རེད་ད། ཁོང་ཚོ་གི་བསྟན་སྟངས་ཅིག་ཡོད་རེད། དེ་དུས་སྐབས་དུ་རེད་རེད། ཡོད་རེད། སྒང་ལ་དབང་སྒྱུར་བྱེད་མཁན་གྱི་ཡང་སྐད་ད་ར་ཤི་ཡ་དེ་ཚོ་བྱེད་དུས་མི་རིགས་རིང་ལུགས་ཀྱི་ཤ་ཞེན་དེ་སླེབས་ཡོད་མ་རེད་བ། ཨ་ནི་དེ་དུས་སྐད་དེ་ཧྥ་རན་ཆི་སྐད་རྒྱག་ན་འགྲིག་གི་ཡོད་རེད་ད། ཆབ་ཚ་བོ་རེད་བ། རེད་རེད། ཧྥ་རན་སི་ནང་ལོགས་ལ་ད་ལྟ་ཡུ་ཇིན་ཝེ་བར་གྱི་དེབ་ཅིག་ཡོད་རེད། དེ་ནང་ལོགས་ལ་French Revolution་སླེབས་ཚར་བ་རྗེས་ལ་དུས་རབས་18་ནང་ལོགས་ལ་ནས་ཧྥ་རན་སི་ནང་ལོགས་ལ་མི་མང་ཆེ་གིས་ཧྥ་རན་ཆི་སྐད་རྒྱག་གི་ཡོད་མ་རེད་ཡ། སྐད་འདྲ་མི་འདྲ་ཡོད་ཧྥ་རན་སི་ནང་ལོགས་ལ་རོ། ད་ག་ལེ་ག་ལེ་དེ་ཁྲིད་དུ་བཟོས་ཀྱི་ཡོད། སློབ་གྲྭ་དང་དེ་འདྲའི་བརྒྱུད་བྱས་རོ། དེ་གཅིག་རོ། ཨ་ནི་གཅིག་ད་ལྟ་དེ་ང་འདི་དྲན་སོང་། ད་འཇར་མན་གྱི་འདི་ལ་འདུག་ད་ལྟ་ཡུ་རོབ་ནང་ལོགས་དབང་འཛིན་བྱེད་མཁན་རྒྱལ་རྒྱུད་མང་པོ་གཅིག་Germanic tribes་ནས་སླེབས་ཀྱི་ཡོད་རོ། ད་འཇར་མན་ད་འཇར་མ་ནི་རང་ད་ལྟའི་གི་འཇར་མ་ནི་བསམ་བློ་བཏང་ཡ་ཡོད་མ་རེད་དེ། ཡིན་ནའི་ད་ས་ཆ་དེ་འདྲའི་གཅིག་ནས་མར་སླེབས་ཀྱི་ཡོད་བྱས། དེ་ཚོ་ག་བ་ག་ས་ལ་འགྲོ་དེ་ཚོ་གི་དབང་འཛིན་ཟིན་ཀྱི་ཡོད་རོ། རོ། ཡུ་རོབ་ནང་ལོགས་ལ། དེ་སྐབས་དུ་འདི་ཚོ་ཁྱད་པར་ཞེ་དྲག་མེད་འདིར། ད་ལྟ་ང་འདི་དྲན་གྱི་འདུག་བྱ་ཡ། ཨན་ཌར་སན་རང་གི་དེབ་མ་རེད། ཡིན་ནའི་ཨར་ནེསི་གེལ་ནར་གྱི་དེབ་ཅིག་བྲིས་ཡོད། དེ་ནང་ལོགས་མི་རིགས་རིང་ལུགས་སྒང་ལ་ཡང་དེབ་གལ་ཆེན་པོ་ཞིག་དེ་ནང་ལ་ཁོ་ག་རེ་ལབ་ན། གལ་སྲིད་མི་རིགས་རིང་ལུགས་ཀྱི་སྤྱི་ཚོགས་དངོས་ལ། གལ་སྲིད་མི་གཅིག་ལ་ཁོ་རང་གི་བཟའ་ཟླ་གིས་སྐད་ཆ་དྲིས་པ་ཡིན་ན། ང་ཚོ་རྒྱལ་པོ་གསར་པ་སླེབས་འདུག་དེ་མི་རིགས་ག་རེ་ལབ་ན་སྐད་ཆ་དྲིས་པ་ཡིན་ན། ར་འདི་སྐད་ག་རེ་རྒྱག་དགོས་ལབ་ན་སྐད་ཆ་དྲིས་པ་ཡིན་ན། ཕལ་ཆེར་མི་དེས་ག་རེ་བསམ་གྱི་ལབ་ན། ངའི་བཟའ་ཟླ་འདི་ཏིས་ཅིག་སེམས་པ་བདེ་པོ་ཡོད་ས་མ་རེད་བསམ་གྱི་རེད་ཟེར་ར། འདི་ག་རེ་ལབ་པ་ལབ་ན། ཁོས་ལབ་ན། རྒྱལ་པོ་ལབ་འདི་གི་མི་རིགས་ག་རེ་རེད་འདུག་རེད་མི་འདུག་མི་རིགས་རིང་ལུགས་ཀྱི་བསམ་བློ་དངོས་ལ་གལ་ཆེན་པོ་མ་རེད། ག་རེ་གལ་ཆེན་པོ་ལབ་ན། རྒྱལ་པོ་ཡག་པོ་ཡོད་རེད་ཡོད་མ་རེད། རྒྱལ་པོ་དྲང་བདེན་ཡོད་ཡོད་མ་རེད། ཁྲལ་མང་པོ་འཇལ་གྱི་རེད་འཇལ་གྱི་མ་རེད། དེ་ཚོ་གལ་ཆེན་པོ་རེད་མ་གཏོགས་ད་ལྟ་འགྲོ་ཡོད། ཡག་པོ་ཡོད་ན་ཡང་མི་རིགས་གཞན་པ་ཅིག་ན་ང་ཚོ་ཁས་ལེན་བྱེད་ཐུབ་ཀྱི་མ་རེད། དཔེ་བཤད་ན་ཇ་པན་ལ་འདི་ངས་དྲན་གྱི་འདུག་མིས་ཇ་པན་གྱི་ཅིག་བསྡུར་དུས། མིས་ཇ་པན་ཡིན་ན་ཡང་ཁོང་ཚོ་གི་Ukrainian origin་ཅིག་མི་ཅིག་Ukrainian་གི་དེ་ཁ་ལོ་འབྲེལ་བ་ཡོད་མཁན་ཅིག་སླེབས་དུས་ཐོབ་དུས། མི་ཚང་མ་གིས་ཨོ་མིས་ཇ་པན་འདི་Japanese་རང་མ་གཏོགས་གཞན་པ་བྱས་ཡོད་མ་རེད་ལབ་ཡ་བསམ་བློ་བྱོས་རོགས། རྒྱལ་ཁབ་ཀྱི་དབུ་འཛིན་དུ་ཡིན་དང་ཡིན་རོགས། མི་རིགས་རིང་ལུགས་ཀྱི་སྤྱི་ཚོགས་ནང་ལ་དབང་ཆ་བེད་སྤྱོད་བྱེད་སྟངས་དང་དབང་ཆ་ལབ་འདི་ག་སུ་ལ་རག་དགོས་རེད། འདི་གི་བསམ་བློ་ནང་ལ་ཡིན་གཅིག་མིན་གཅིག་མི་རིགས་འདི་དཔེ་གལ་ཆེན་པོ་རེད་དོ། འདི་ཅིག་ཤེས་འདུག་ད་དེ་བྱས་ནས་ད་ལྟ་དུས་རབས་18་ཀྱི་ད་མི་རིགས་རིང་ལུགས་ལྟ་གྲུབ་འདི་འགོ་མ་བཙུགས་གོང་ལ་ད་ལྟ་ང་ཚོ་ཡིན་ཤག་ཤག་འགྲོ་ཡ་ཅིག་ར་དེ་འདྲའི་ར་ད་རེད་མི་འདུག་ད་ང་ཚོ་རྒྱལ་ཁབ་ཀྱི་འགོ་ཁྲིད་བསམ་བློ་བཏང་སྟངས་དང་མི་རིགས་བསམ་བློ་བཏང་སྟངས་འདུག་ག་དེ་དུས་གོ་དུས་ད་ཡོ་རོབ་ལ་དེ་འདྲ་འདྲ་བོ་ཅིག་གནས་སྟངས་ཆགས་བསྡད་དུས་སྐབས་ལ་ད་དེ་ལ་འགྱུར་བ་ཆེན་པོ་ཅིག་འགྲོ་རེད། ད་གཙོ་བོ་དེ་ད་དཔེར་ན། ད་ལྟ་ལ་ཏིན་དང་ཅར་ཆི་གི་མ་དབང་ཆ་དེ་མ་ཉམས་ཡ་དེ་དཔེ་ཁོས་གི་ད་ག་ལབ་དགོས་རེད། དེ་གི་དགོས་པ་དེ་གི་ག་ཟེར་དགོས་རྒྱུ་རྐྱེན་གཙོ་བོ་གཅིག་དེ་ད་རེ་ཕོར་མེ་ཤན་ལབ་དེ་ད་ཡེ་ཤུ་ནང་ལོགས་ལ་ག་ཟེར་དགོས་རེད། ཆོས་ལུགས་ད་ཁོང་གཉིས་ཁ་བྲལ་བྱུང་རོགས་ད་པོབ་གི་ཀེ་ཐོ་ལིག་གི་ཆོས་ལུགས་དེ་དབང་ཆ་དེ་ནི་མ་ད་ཨ་ནི་མར་ཏིན་ལུ་ཐར་གི་ཁོ་རང་རེ་ཕོར་མེ་ཤན་ཅར་ཆི་ཁ་ཐོག་སྐད་ཡིག་ཁ་ཁ་ནང་ལ་བཟོ་རེད། ཕལ་ཆེར་བའི་བལ་དེ་ལ་ཏིན་མ་ཡིན་པ་བྱས་ཁོ་རང་ཚོ་གི་སྐད་ཡུལ་སྐད་ནང་ལོགས་ལ་ཕལ་ཆེར་འཇར་མན་སྐད་ཡིན་རྒྱུ་རེད། རེད། འཇར་མན་སྐད། འཇར་མན་སྐད་ནང་ལོགས་ལ་ཨ་ནི་བའི་བལ་དེ་བཟོ་དུས་སྐབས་ལ་ཨ་ནི་ད་དེ་ནས་བཟུང་བྱས་ཨ་ནི་ད་ཅར་ཆི་གི་དབང་ཆ་དེ་མར་ཉམས་རྒུད་འགྲོ་བྱས་ཨ་ནི་རེ་ཕོར་མེ་ཤན་ག་རེ་པྲོ་ཊེ་སི་ཊན་ཆགས་རེད་བ། ད་ཨ་ནི་ད་ཁོ་གི་ལབ་ན་ད་ཅར་ཆི་དང་ལ་ཏིན་གྱི་དབང་ཆ་དེ་མར་ཉམས་རྒུད་འགྲོ་ཡ་གི་ད་རྒྱུ་རྐྱེན་གཙོ་བོ་གཅིག་དེ་ཨ་ནི་ཡོ་རོབ་ནང་ལོགས་ལ་པི་རིན་ཊིང་དང་པོ་པི་རིན་ཊིང་སླེབས་རེད་བ། ང་ཚོ་པར་རྒྱག་ཡ་པར་སྐྲུན་བྱས་ཡོད་རེད། པར་སྐྲུན་བྱས། རེད། ཨ་ནི་དེ་དུས་གོ་དུས་དང་པོ་མང་པོ་ཅིག་ད་དེབ་འདི་ཚང་མ་འུ་ཅག་ལབ་པ་འགྲོ་ལ་ཏིན་རང་བྱེད་དགོས་རེད་ད། དཔེར་ན་ང་དྲན་གྱི་འདུག་དཔེར་ན་ཡོ་རོབ་ཀྱི་ཕི་ལོ་སོ་ཕར་སྐད་གྲགས་མང་པོ་ཅིག་གིས་ཁོང་ཚོ་གི་ལྟ་གྲུབ་ཚང་མ་ལ་ཏིན་ནང་ལ་བྲིས་དགོས་རེད། ཁོས་དེ་ནང་ལབ་རེད། Europe even thought in Latin. ཡོ་རོབ་ཀྱི་མི་དེ་ཚོ་གི་ད་སྐད་ཆ་བཤད་སྟངས་དང་ཨ་ནི་བྲིས་སྟངས་དང་བསམ་བློ་གི་ད་ལྟ་གྲུབ་ཚད་གཞི་ཚང་མ་ལ་ཏིན་ནང་ལ་བཤད་ཀྱི་ཡོད་རེད། དཔེར་ན་ནིའུ་ཊོན་གྱི་Principia Mathematica དེ་ཕལ་ཆེར་ལ་ཏིན་ནང་ལ་བྲིས་རེད། ད་ལྟ་ཚན་རིག་གི་ད་དེབ་གཙོ་བོ་ད་ག་ཕི་ཟིག་སི་གི་དངོས་ཁམས་ཚན་རིག་གི་Principia ལབ་ཀྱི་ཡོད་རེད། ཨ་ནི་ད་ལྟ་ཁོ་ཡོད་རེད་བ། ཌེ་ཁར། ཌེ་ཁར་གྱི་ཕལ་ཆེར་མེ་ཌི་ཊེ་ཤན་དང་ཌིས་ཀོར་སི་ལབ་ཚང་མ་དེ་བྱས་ནས་Cogito ergo sum ལབ་ཀྱི་ཡོད་རེད། I think therefore I am. དེ་ལ་ཏིན་རེད་བ་ད། ཨ་ནི་དེ་བྱས་ནས་དེ་དུས་གོ་དུས་མཁས་དབང་ཚང་མ་གི་ད་ག་ཟེར་དགོས་རེད། སྐད་ཡིག་དེ་ལ་ཏིན་ཆགས་བསྡད་འདུག་བ། ཡིན་ན་ཡང་ད་དེ་རྗེས་ལ་ཨ་ནི་རྗེས་ལ་ལུང་པ་སོ་སོ་སོ་ད་དབྱིན་ཇི་དེ་ཚོ་དབྱིན་ཇི་ནང་བྲིས་འགོ་ཚུགས། ཧྥ་རན་སི་ནང་ཧྥ་རན་སི་ནང་བྲིས་རེད་བ། ཨ་ནི་ཧྥ་རན་སི་གི་ད་སྐད་ཡིག་སོ་སོ་ཕར་ཁྱད་ཆོས་སྟོན་ཡག་ད་དེ་འདྲའི་འགོ་བཙུགས་རེད་བ། དེ་འདུག་ག་ལ་དེ་ནང་ལ་ཁོ་གི་ད་ད་ལྟ་ལོ་རྒྱུས་དེར་མ་འགྲོ་བ་ཡིན་ན་ཨ་ནི་ད་དེ་རྒྱུ་རྐྱེན་གཙོ་བོ་གཅིག་དེ་ད་ཨ་ནི་རེ་ཕོར་མེ་ཤན་དེ་རེད། ད་པྲོ་ཊེ་སི་ཊན་བྱུང་ཡ་ཅིག་ཡོད་རེད། ཆོས་ལུགས་པྲོ་ཊེ་སི་ཊན་གྱི་ཆོས་ལུགས་དེ་བྱུང་བྱས་ཨ་ནི་ཅར་ཆི་གི་དབང་ཆ་ལ་དགག་པ་རྒྱག་ཡ་ཅིག་ཡོད་རེད། ཨ་ནི་དེ་ནི་ཁོང་ཚོ་དེ་ཁོ་གཉིས་བར་ལ་འགལ་ཟླ་བྱུང་དུས་ག་ལ་ཅར་ཆི་གི་དེ་ཟ་ལས་བྱེད་དོ། ཅར་ཆི་གི་ད་ཧམ་པ་བྱས་ནས་ད་ནས་བཟུང་དེབ་པི་རིན་བྱེད་ཆོག་མེད་ལབ་ཡ་ཅིག་ཡོད་རེད། ད་ལ་ཏིན་ལ་དེ་པི་རིན་བྱེད་ཆོག་མེད། ཡིན་ན་ཡང་སྔོན་མ་ཁོང་ཚོ་པི་རིན་ཊིང་གི་དབང་ཆ་ཡོད་དུས་སྐབས་ལ་ཨ་ནི་they win every propaganda war ལབ་ནི་རེད། ཁོང་ཚོ་སྔོན་མ་ཁོང་ཚོ་སྐད་ཡིག་དང་ཨ་ནི་དེབ་ཀྱི་དབང་ཆ་གང་ཚང་ཁོང་ཚོ་ལག་པ་ཡོད་དུས་སྐབས་ལ་ཨ་ནི་ཁོང་ཚོ་ཕར་ཕྱོགས་དེ་རྦད་ཁོ་ར་དབང་ཆ་མེད་ཅོག་བཟོ་ཡ་དང་ནུས་མེད་བཏང་ཡ་དང་རྒྱང་འབུད་བཏང་ཡ་ཁོང་ཚོ་ལ་དབང་ཆ་དེ་ཡོད་རེད་བ། རྗེས་ལ་ཨ་ནི་པི་རིན་ཊིང་དེ་དར་ཁྱབ་ཆེན་པོ་འགྲོ་བྱས་ཨ་ནི་མར་ཊིན་ལུ་ཐར་དང་ཁོང་ཚོ་གིས་ད་ཆོས་ལུགས་ཁ་ཁ་དེབ་ཁ་ཁ་པི་རིན་བྱེད་དུས་སྐབས་དུ་ཨ་ནི་ཅར་ཆི་གིས་ད་དུང་གོམ་པ་མདུན་སྤོ་ཡ་ཚབ་གོམ་པ་ཕྱི་ཐད་སྤོ་བྱས་ད་དེབ་ནི་ཁོང་ཚོ་གིས་ད་བན་བྱས་ཐབས་ཤེས་བྱེད་དོ། དེབ་དེ་ག་ལ་བཀག་འགོག་བྱས་ཀྱི་དེ་བྱེད་དུས་མཚམས་འཇོག་བྱས་དེ་འདྲའི་དུས་སྐབས་དུ་ཁོང་ཚོ་ད་དེ་ནས་བཟུང་ནས་ད་ཁོ་རང་ཚོ་ད་ག་ལ་དབང་ཆ་མར་ཉམས་བྱས་ཨ་ནི་ལུང་པ་སོ་སོ་སོ་སྐད་ཡིག་གང་རུང་ནང་ལོགས་ལ་ཨ་ནི་དེབ་དེ་པར་སྐྲུན་བྱས་འགོ་བཙུགས་བཙུགས་བྱེད་དུས་སྐབས་དུ་ཨ་ནི་ལ་ཏིན་དང་ཅར་ཆི་གི་དབང་ཆ་ཉམས་ཡ་གཙོ་བོ་རྒྱུ་རྐྱེན་གཙོ་བོ་གཅིག་དེ་ད་མར་ཊིན་ལུ་ཐར་དང་ཁོང་ཚོ་གི་རེ་ཕོར་མེ་ཤན་དང་པྲོ་ཊེ་སི་ཊན་གྱི་ཆོས་ལུགས་དེ་དར་སྤེལ་འགྲོ་ཡ་གི་ཁོ་གི་རྒྱུ་རྐྱེན་གཅིག་དེ་ཐུག་གི་འདུག་བསམ་གྱི་འདུག་རེད་རེད། ཁོ་ལབ་འདི་ལབ་དོ་ཅང་མི་འདུག་ཁོ་ལབ་དོ། འདི་ད་ད་འདི་འཇམ་དབྱངས་ལགས་འགྲོ་རེད། མ་རྩའི་རིང་ལུགས་ཀྱི་བརྒྱུད་ནས་ང་ཚོས་ཀྱི་པར་སྐྲུན་བྱས་བྱས་རོ། དེ་ཚོ་གཉིས་གཅིག་མེད་ན་གཅིག་ཡོང་གི་མ་རེད། གཉིས་ཀ་མེད་ན་ཡོང་གི་མ་རེད་ཟེར་ཡ། རོ། ཁོ་ད་ལྟ་གྲུབ་ལ་དགག་པ་རྒྱག་པ་ཙམ་གྱིས་ནུས་པ་ཞེ་པོ་ཐོན་ཐུབ་ཡོད་མ་རེད། ག་རེ་ལབ་ན་མ་རྩའི་རིང་ལུགས་ཀྱི་ང་ཚོ་པར་སྐྲུན་བྱེད་ཀྱི་ནུས་པ་དེ་མེད་པ་ཡིན་ན་བསམ་བློ་ཁྱབ་ཐུབ་མ་རེད། ཡང་པར་སྐྲུན་བྱེད་གཅིག་པུ་ཡོད་པ་ཙམ་གྱིས་ཡང་ཡོང་མ་རེད། ཡང་འདི་ག་ལབ་ན་འདི་སྔོན་ལ་པར་སྐྲུན་བྱས་དེ་མང་ཆེ་ལེ་ཊིན་ལ་བྲིས་འདུག་གོ་ར། ད་ཡིན་ནའི་ད་ལྟའི་ཆ་ལ་མར་ཊིན་ལུ་ཐར་དང་ཁོ་ཚོ་གི་རེ་ཕོར་མེ་ཤན་འགོ་བཙུགས་དུས་ཁོ་རང་གི་འདི་ལབ་དོ། 1500་ནས་གཅིག་ལོ་20་ད་དུས་རབས་16་གི་ལོ་20་གི་འགོ་འཛུགས་ལ་དེབ་བཏོན་རྒྱུ་འཇར་མན་སྐད་ནང་བརྩིས་པ་ན་དུས་རབས་16་གི་1520་ནས་40་བར་ལོ་20་རྗེས་རེ་ཕོར་མེ་ཤན་བྱེད་པའི་དུས་ཚོད་ལ་དེབ་འདི་འཇར་མན་ནང་ལྡབ་གསུམ་གྱིས་མང་འགྲོ་ཤག་ག་ལབ་ན་དེ་ཚོ་བསམ་བློ་དེ་ད་མི་མང་གིས་གོ་བའི་ཆེད་དུ་དམངས་ཀྱི་སྐད་ནང་ལོགས་ལ་ད་ཁ་སྐད་ནང་ལོགས་ལ་མར་པར་སྐྲུན་བྱེད་འགོ་བཙུགས་འདུག་དེ་འདི་ཁ་ཆེ་བོ་ལ་དེ་ག་རེ་ཆགས་རེད། ད་ལྟ་ཡུ་རོབ་ནང་ལོགས་ལ་འདི་སྔོན་གྱི་ག་རེ་ང་ཚོ་ལ་ཏིན་ནང་ལོགས་ལ་པར་སྐྲུན་བྱེད་བསྡད་ཀྱི་ཅིག་ད་ལུགས་སྲོལ་སྦྱོར་བ་དེ་མར་ག་ལེ་ག་ལེ་ཉམས་བྱས། ཨ་ནི་ག་ལབ་རེད། སོ་སོ་སོ་གི་སྐད་མ་འདྲ་བ་མ་འདྲ་ནང་ལོགས་ལ་ཨ་ནི་པར་སྐྲུན་བྱེད་འགོ་བཙུགས་འདུག་ཟེར་བ་དེབ་འདི། ཁོ་རང་གི་ལབ་དེ་ཚོ་ནང་ལོགས་ལ་གལ་ཆེ་ཤོས་ཅིག་ག་རེ་མ་རྩ་རིང་ལུགས་ཀྱི་བརྒྱུད་ནས་འདི་ལབ་དུས་ཡང་གསལ་པོ་བཟོ་དགོས་ཡ་ཡང་འདིར་འདུག་དེ་དུས་ཚོད་ཀྱི་པར་སྐྲུན་བྱེད་མཁན་དེ་རྐང་བཙུགས་འདི་འདྲ་བྱེད་ཀྱི་ཡོད་མ་རེད་ད། ར། ག་ལ་མ་རྩ་རིང་ལུགས་ཀྱི་དམིགས་ཡུལ་དེ་ག་རེ་ཁེ་བཟང་ཟ་ཡ་རེད། ར། ཁེ་བཟང་ཟ་ཡ་དེ་དང་པོ་ཁོ་ཚོས་ག་བྱེད་ལབ་ན་དེབ་ཆ་ཚང་ལེ་ཏིན་ནང་བཏོན་རེད། ད་ལེ་ཏིན་སྐད་ཆ་བཤད་མཁན་ཉུང་ཉུང་ཅིག་དེ་གི་ད་ཁྲོམ་ར་དང་མ་སོང་ན་གང་ཟ་འདུག་ད་བཏོན་ཡ་གི་བཅུད་དང་མ་སོང་ན་བཙིར་ཟ་འདུག་ད་དེ་རྗེས་ལ་ཁོ་ཚོ་ཁེ་བཟང་གསར་པ་དགོས་ར། ཁེ་བཟང་གསར་པ་ལ་གོ་སྐབས་གསར་པ་བརྩི་གི་ར། གོ་སྐབས་གསར་པ་དེ་ག་རེ་ཆགས་བསྡད་རེད། ཁ་སྐད་ནང་ལ་ད་ཡི་གེ་དེབ་བཏོན་ཡ་ཆགས་བསྡད་རེད། དེ་མ་ཊིན་ལུ་ཐར་དང་དུས་ཚོད་འདྲ་བོ་འགྲོ་ཁེལ་འདུག་ར། ཨ་ནི་ཁོ་རང་ཚོ་གི་ཁེ་བཟང་རང་དམིགས་ཡུལ་བཞིན་འགྲོ་བ་རེད། འདི་གི་ཤུགས་ཀྱིས་ཨ་ནི་མི་རིགས་ལུགས་ཀྱི་ལྟ་བ་གི་ད་གཞི་རྟེན་དང་མ་སོང་ན་བཙུགས་པའི་ཆགས་རེད་ལབ་དེ་རོགས་ཅང་། རེད། ཨུ་རྒྱན་ལབ་པ་འདྲ། ད་ལ་ཏིན་ནང་ལ་བཏོན་དུས་སྐབས་ལ་ད་ལོ་ཁ་ཤས་ཤིག་ནང་ལོགས་ལ་ལོ་ཁ་ཤས་སམ་ད་ལོ་གྲངས་ཚད་ཅིག་ནང་ལོགས་ལ་ཨ་ནི་ལ་ཏིན་གྱི་མར་ཀེ་ཊི་ ལོ་150་འདུག་རེད་ད། རེད། 150་ནང་ལོགས་ལ་ད་ལ་ཏིན་གྱི་དེབ་ཉོབ་ཚད་ཚང་མ་ཉོབ་ཚར་རེད་ད། ད་ཁྱོད་འདི་རེད་ད་ག་རེ། དཔེར་ན་པར་སྐྲུན་བྱེད་མཁན་གྱི་སྦྱིན་བདག་འདྲ་བོ་བྱས་ན་ད་ཁྱོད་ད་ཧ་གོ་ད་དེབ་མི་1000་ལ་ཉོབ་པས་ན་ཉོབ་ཚར་རེད་བ་ད། ཡིན་ན་ཡོ་རོབ་ལ་མི་1000་ལས་མང་ང་ཡོད་རེད། ཁ་ཤས་ལ་ཏིན་གྱི་བྲིས་མཁན་དང་ཀློག་མཁན་དཔེ་གྲངས་ཀ་ཉུང་ཉུང་ཡིན་དུས་སྐབས་ལ། ཁྱོད་རང་གིས་ཧ་གོ་གོ་ད་འཛམ་གླིང་ཁྱོད་རང་ལུང་པ་འདི་ནང་ལོགས་ལ་ཨ་ནི་མི་10%་གིས་མ་གཏོགས་ལ་ཏིན་ཀློག་གི་མེད་ན་ད་དེབ་འདི་ཤོང་བཙོང་ཡ་དེ་ག་མ་གཏོགས་མེད་ན་ད་ཁྱོད་རང་ག་དུས་ཡིན་ན་ད་མ་རྩ་རིང་ལུགས་ཤིག་འགྲོ་སོང་ཟེར་ན་ཚོང་པ་འདི་ག་དུས་ཡིན་ན་ད་ཁྲོམ་ར་གསར་པ་འཚོལ་གྱི་རེད་བ། ཨ་ནི་ཁོ་རང་གིས་འདི་བྱས་ནི་ཁོ་རང་གིས་ད་མ་ག་ཟེར་གོ་ཁྲོམ་ར་འདི་རྒྱ་ཆེར་བཏང་ཡ་ད་འདི་བྱས་དོན་དག་ལ་ཨ་ནི་སྐད་ཡིག་གསར་པ་ལ་ཏིན་མ་ཡིན་པ་གི་སྐད་རིགས་ནང་ལོགས་ལ་ཨ་ནི་དེབ་པར་སྐྲུན་བྱས་འགོ་བཙུགས་དུས་སྐབས་ལ་འདི་བྱས་ནི། ད་འདི་གི་མཐའ་མ་དེ་ལ་གྲུབ་འབྲས་དེ་ད་མི་རིགས་རིང་ལུགས་ཀྱི་ལྟ་བ་དེ་བྱུང་རོ། ཡིན་ན་ཡང་དེབ་འདི་པར་སྐྲུན་བྱེད་དུས་སྐབས་ལ་ཁོང་ཚོ་མི་རིགས་རིང་ལུགས་བསམ་བློ་བཏང་ནས་པར་སྐྲུན་བྱས་ཡོད་མ་རེད་བ། ད་གཙོ་བོ་འདི་རེད་དོ། ཅི་ཡང་གཙོ་བོ་འདི་རྒྱུ་རྐྱེན་འདི་ད་ག་ལབ་རེད། རྐང་བཙུགས་ནས་བསམ་བློ་བཏང་ནས་འཆར་གཞི་ད་བོད་པ་ལ་ཡོད་ད་འཆར་གཞི་ལྡན་པའི་ཐོག་ནས་ལ་ཡོད་ད་དེ་མ་རེད་ད། རེད། ང་ཚོ་རེད་རེད། ལོ་རྒྱུས་ཀྱི་དེ་དུས་ཀྱོག་མཚམས་དེ་ལ་ཨ་ནི་ག་ཟེར། Historical forces ཚོ་ལ་ཡོད་ར་ད། དེ་ཚོ་ཚང་མ་མཉམ་དུ་སླེབས་བྱས་ཨ་ནི་རྒྱུ་རྐྱེན་གསར་བ་གྲུབ་འབྲས་གསར་བ་དོན་འཁྱོལ་འདྲ་བོ་བརྩི་གི་འདུག་བ། དེ་བྱས་ནས་རེད་རེད། མར་ཏིན་ལུ་ཐར་དང་ཁོང་ཚོ་གི་སྐད་ཡིག་གསར་བ་བྱེད་དུས་སྐབས་ལ་ཨ་ནི་ད་ཡོ་རོབ་ལ་དེ་དུས་སྐབས་དུ་ད་སྒང་ལ་བསྡད་མཁན་ཁ་ཤས་ཅིག་དང་རིག་པ་བསམ་བློ་བ་ཁ་ཤས་ཅིག་ལ་ཏིན་བྱེད་དགོས་ཏེ། ཡིན་ནའི་དམངས་ཁྲོད་ནང་ལོགས་ལ་སྐད་ཡིག་ཡུལ་སྐད་ཐབས་ཡུལ་སྐད་འདྲ་མི་འདྲ་ཡོད་རེད་བ། དེ་ཚོ་ལ་གནོད་པའི་གི་བསམ་བློ་བཏང་ཡ་དོན་དག་ལ་ཨ་ནི་ཁོང་ཚོ་གི་ད་དེབ་པར་སྐྲུན་བྱེད་ཡ་མང་བ་འགོ་བཙུགས་དུས་སྐབས་ལ་ད་དེ་ནས་བཟུང་བྱས་གཅིག་བྱས་ན་ད་ཅར་ཆི་དང་ལ་ཏིན་དང་ཁོང་ཚོ་དབང་ཆ་དང་སྔོན་མ་ད་དབང་ཆ་རྙིང་པ་ཅིག་ཡོད་ར། དེ་མར་ཉམས་རྒུད་འགྲོ་ཡ་འགོ་བཙུགས་རེད་ད། ཨ་ནི་ད་རེད། དེབ་པར་སྐྲུན་བྱས་ནང་ལོགས་ནས་ད་པར་སྐྲུན་གྱི་ཅ་ལག་གཙོ་བོ་གལ་ཆེ་ཤོས་ད་གཉིས་བརྩི་དགོས་རེད་ད། ཨ་ནི་གསར་ཤོག་དང་ཨ་ནི་ད་དེ་དུས་སྐབས་ཀྱི་ནོ་ཝེལ་ལབ་རོགས་ད་ང་ཚོ་སྒྲུང་རྩོམ། རེད། ད་ཁོ་གི་དེ་ང་དཔེ་མ་འདྲ་བ་འདྲ་བོ་མཐོང་སོང་། ཁོ་གི་སྒྲུང་རྩོམ་གྱི་བསམ་བློ་བཏང་སྟངས་དེ་མི་རིགས་རིང་ལུགས་ཀྱི་ལྟ་བ་དང་སྦྱར་གྱི་འདུག་ཨ་ནི་ད་དེ་སྐོར་ལ་ང་ཚོ་མུ་མཐུད་ནས་བཤད་ན། ཨ་ནི་ཨུ་རྒྱན་ད་ལྟ་གསར་ཤོག་དང་དེ་སྐོར་ལ་ཁྱོད་ཅིག་ལབ་རོགས་བྱས་ན། ད་དང་པོ་འདི་མ་ལབ་ངས་གཅིག་འདི་ལབ་སོང་། ང་ཚོ་ད་ལྟ་གཅིག་ད་འདི་སྔོན་ལ་ལ་ཏིན་དང་ད་མི་རིགས་རིང་ལུགས་ཀྱི་གཞི་རྟེན་བཙུགས་ཡས་ལ་ད་ང་ཚོ་གི་ཆ་རྐྱེན་གཅིག་འདི་ལ་ར་ག་ལབ་རེད། རེ་ཕོར་མེ་ཤན་དང་ཨ་ནི་མ་རྩའི་རིང་ལུགས་ཀྱི་པར་སྐྲུན་གྱི་ད་སོ་སོ་སོའི་སྐད་ཡིག་ནང་ལ་པར་སྐྲུན་བྱེད་འགོ་བཙུགས་རེད་ཟེར་བ། གཉིས་པ་འདི་ཁོ་རང་གཅིག་འདི་ལ་ཡོད་རེད། ག་ལབ་རེད། འདི་སྔོན་ཟེར་བ་ལ་ག་རེ་འགོ་བཙུགས་ཡོད་ལབ་ན། ཡུ་རོབ་ཀྱི་ས་ཆ་ཁག་ཁག་ལ་གཞུང་འཛིན་གྱི་ད་འཛིན་སྐྱོང་བྱེད་ཡས་ཀྱི་སྐད་ཡོད་ར། འོན་ཏེ་སོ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 འི་སྐད་ནང་ལ་བྱེད་འགོ་བཙུགས་རེད་ཟེར་ར། ཝར་ནེ་ཀུ་ལར་ནང་ལོགས་ལ་ཨེཌ་མི་ནི་སི་ཊེ་ཊིབ་སེན་ཊྲ་ལའི་ཟེ་ཤན་ལབ་ར། ད་སྐད་འདི་ད་ལྟ་འགྲོ་མ་རེད། ད་ད་ལྟ་འགྲོ་ན་ང་ཚོ་གཞུང་འཛིན་གྱི་སྐད་འདི་དམངས་ནང་ལོགས་ལ་སློབ་གྲྭ་ཡི་བརྒྱུད་བྱས་མར་བཀྲམ་དགོས་ར། དེ་བྱེད་དགོས་མ་རེད་དེ་སྐབས་དུ། ཡིན་ན་ཡང་གཞུང་འཛིན་གྱི་སྐད་འདི་དཔེ་བཞག་ན་ཧྥ་རན་སི་ན་ཧྥ་རེན་ཆི་ནང་ལོགས་གཞུང་འཛིན་བྱེད་འགོ་བཙུགས་ཡས་བྱས་ར། དེ་འདྲའི་གི་དེ་ཚོ་གཉིས་ཀྱི་དེ་ནི་ག་ལེ་ག་ལེ་ཁ་ཆེ་ལ་ཏིན་གྱི་ཤུགས་འདི་ཉམས་བྱས་ར། དེ་ཡུ་རོབ་ནང་ལོགས་ལ་སོ་སོ་ས་ཆ་ཁག་ཁག་ལ་སོ་སོ་སྐད་མ་འདྲ་བ་མ་འདྲ་བ་ར། དེ་ནང་ལོགས་གྲོས་བསྡུར་བྱས། དེ་ནང་ལོགས་ལ་འཛིན་སྐྱོང་བྱས། དེ་འདྲའི་གི་ད་ག་ལབ་རེད་ལ་ག་ལེ་ག་ལེ་ལམ་ཁ་ཅིག་སླེབས་རེད་ཟེར་ར། དེ་གི་ད་ང་ཚོ་མ་རྩ་ད་ང་མི་རིགས་ལུགས་ཀྱི་གཞི་རྟེན་ཅིག་བཙུགས་རེད་ལབ་ཅིག་ར། འདི་ར། ད་ལྟ་འཇམ་དབྱངས་ལགས་འདི་ཁོ་རང་གི་ལབ་ན་དེ་ནང་གཉིས་འདི་ལབ་ཀྱི་འདུག་གཅིག་ཚགས་པར་དང་གཅིག་སྒྲུང་རྩོམ་ལབ་ར། ད་ང་སྒྲུང་རྩོམ་འདི་ང་དྲང་པོ་བཤད་འདི་ག་ལ་ནམ་རྒྱུན་དུ་དོ་སྣང་ཞེ་དྲག་མི་འདུག་ངས་ཁོས་ག་རེ་ལབ་པ་ཧ་གོ་འདུག་ར། ཡིན་ནའི་འདི་ལ་ག་འདྲའི་ལན་དགོས་ཁ་ན་ངའི་བསམ་པ་ད་དང་པོ་འདི་ལ་ཡང་འདི་རེད་ཤག་ཡང་ང་ཚོ་ག་རེ་འགྲོ་དགོས་ལབ་ན་ཁོ་རང་གི་ད་ཅི་ལབ་འགྲོ་རེད། ད་ཅི་ག་ལ་མི་རིགས་རིང་ལུགས་ཀྱི་སྔོན་ལ་སྤྱི་ཚོགས་འདི་ག་ཡོད་ལབ་ན་ཆོས་ལུགས་ཀྱི་སྤྱི་ཚོགས་དང་རྒྱལ་ཁམས་ཀྱི་སྤྱི་ཚོགས། ཡང་སྤྱི་ཚོགས་གཞན་པ་ཡོད་རེད། ད་དེ་ཚོ་གཉིས་གལ་ཆེ་ཤོས་གཉིས་དེ་ཚོ་རེད་ཟེར་ལབ་དགོས་ར། དེ་ཚོ་གཉིས་ཉམས་ཡ་དེ་ཚོའི་སྐབས་དུ་ཁོ་རང་ག་ལབ་ན་དེ་ཚོ་གཉིས་མར་ཉམས་པ་ཙམ་གྱིས་མི་རིགས་རིང་ལུགས་སླེབས་ཤག་ཤག་དེ་འདྲ་ཁྱད་མ་རེད་ད་ཟེར་ར། དེ་ཚོ་གཉིས་ཉམས་ཡ་གི་དུས་ཚོད་ལ་གནད་འགག་ཆེན་པོ་ཅིག་འགྱུར་བ་ག་རེ་ཐེབས་ཡོད་ལབ་ན། ང་ཚོའི་གི་དུས་ཚོད་ལབ་ཀྱི་ར། ཊའིམ་ལབ་ཀྱི་ར། དུས་ཚོད་ལ་བསམ་བློ་བཏང་སྟངས་འགྱུར་བ་ཐེབས་ཡོད་རེད་ཟེར་ར། བསམ་བློ་བཏང་སྟངས་འགྱུར་བ་ཐེབས་རེད། དེ་ཁོ་གི་ད་དཔེ་དེ་ཚགས་པར་དང་དེ་གཉིས་ཀྱི་བརྒྱུད་ནས་བཤད་ཀྱི་རེད། ག་འདྲས་བྱས་ནས་བསམ་བློ་བཏང་སྟངས་གསར་པ་དེ་ག་འདྲས་སླེབས་ཡོད་རེད། བསམ་བློ་བཏང་སྟངས་ག་རེ་འགྱུར་བ་ཐེབས་ལབ་ན་ཁོ་རང་གི་འདི་ལབ་འདུག་བྱ། སྔོན་མ་གི་དུས་ཚོད་འདི་ང་ཚོས་ག་རེ་ལབ་ན། ད་མེ་སི་ཡ་ནིག་དང་ཀོ་སི་མིག་ལབ་ན་ད་འདི་མ་རེད་བྱ། ག་ལབ་རེད། ག་འདྲས་འགྱུར་བ་ད་ཁྱོད་འདི་ག་འདྲས་འགྲོ་ཞིག་ཤེས་དེ་གི་སྔོན་མ་གི་བསམ་བློ་འདི་མེ་སི་ཡ་ནིག་ཡང་ན་ཀོ་སི་མིག་ཊའིམ་གོ་ལབ་དོ། རེད་རེད་རེད། ད་ལྟ་འདི་ངེད་ཀྱི་མེ་སི་ཡ་ནིག་ཊའིམ་ལྟ་བ་ཅི་ད་ད་ལྟ་ཨེན་ཌར་སན་གྱི་ད་ལྟ་འདི་བསམ་བློ་བཏང་སྟངས་འདི་ཁོ་ག་ཟེར་དགོས་རེད། བསམ་བློ་གི་དབྱར་ས་འདི་གཙོ་བོ་བེན་ཇི་མིན། ཝལ་ཊར་བེན་ཇི་མིན་གྱི་ད་རེད་དོ། ཁོ་ག་ཅིག་ངས་འདི་ཀློག་ཡིན། ད་དེས་གོ་ཁག་པོ་འདྲ་བོ་འདུག་ར། ཡིན་ན་གཙོ་བོ་ད་འདི་ཡེ་ཤུ་གི་ཆོས་ཀྱི་བསམ་བློ་བཏང་སྟངས་ཅིག་ཡོད་ར། ད་འདི་འདྲ་བོ་གོ་དགོས་ས་རེད། དཔེར་ན་སྔོན་མ་འདྲ་བོ་ཅིག་ན། དཔེར་ན་དེ་དུས་སྐབས་ལ་ཅིག་མེད་ན་ཨའིན་སི་ཊའིན། ཨའིན་སི་ཊའིན་མ་རེད། ད་ནིའུ་ཊོན་གྱི་ད་ཚན་རིག་གི་དུས་ཚོད་ཅིག་ཡོད་ར། It's like emperor ག་ལབ་ར། ཊའིམ་དེ་དུས་ཚོད་སུ་གང་ཅིག་ལ་མ་བསྟུན་བྱས་དུས་ཚོད་དེ་ཁོ་ར་འགྲོ་བསྡད་ཀྱི་ལབ་ཡ་ཅིག་ཡོད་ར། ད་དེ་ཕྱིས་སུ་སླེབས་པ་ཡིན་ན། ཡིན་ན་ཡང་དེ་དུས་སྐབས་ལ་ད་དེ་འདྲའི་གི་བསམ་བློ་མེད་དུས་སྐབས་ལ་ཆོས་དེ་ཆོས་ཀྱི་ཐོག་ནས་ད་ཡེ་ཤུ་གི་ཆོས་ཐོག་ནས་བསམ་བློ་བཏང་ན། འཛམ་གླིང་གི་འགོ་བཙུགས་སྟངས་དང་མི་འགོ་བཙུགས་སྟངས་ཅིག་ཡོད་ར། གཉིས་ཀ་གཅིག་པ་འདྲ་བོ་ཅིག་ད་ལོ་རྒྱུས་ཐོག་ནས་མར་ལྟ་བ་ཡིན་ན། དུས་ཚོད་ཅིག་ཟེར་མཁན་ལྟ་བ་ཡིན་ན། དུས་ཚོད་འདི་ད་དཀོན་མཆོག་གི་དགོངས་པ་དང་འབྲེལ་བ་ཡོད་ཅོག་འདྲ་བོ་བརྩི་གི་རེད། ད་ག་ཚོད་འཇིག་རྟེན་གང་ཟག་དཀོན་མཆོག་གིས་བསྐྲུན་པ་ཡིན་ན། ཨ་ནི་དུས་ཚོད་དེ་ཡང་ད་དཀོན་མཆོག་གི་དགོངས་པ་དང་འགོ་བཙུགས་དགོས། རེད་རེད་རེད། དུས་ཚོད་དེ་ད་ཨན་ཕོལ་ཌིང་ཟེར་ར། དུས་ཚོད་དེ་མར་ཡོང་སྟངས་ཅིག་ཡོད་ར། ད་ག་ལེ་ག་ལེ་དུས་ཚོད་འགྲོ་སྟངས་ཅིག་ཡོད་ར། དེ་ཡང་དཀོན་མཆོག་གི་འདོད་པ་བཞིན་ཡོང་གི་ཡོད་རེད་ཟེར་བ། དེ་བྱས་ནས་ད་ལྟ་ང་ཚོ་མི་གི་བྱུང་བ་དང་ཨ་ནི་འཇིག་རྟེན་ཆགས་པ་དང་དེ་ཚོ་ཚང་མ་འདྲ་བོ་འདྲ་བོ་རེད་ད། སོ་དེ་བྱས་ནས་history is equal to cosmology ལབ་ཡོད་དོ། ད་འཛམ་བུ་གླིང་ཆགས་པ་དང་འཇིག་རྟེན་མ་ད་འཛམ་བུ་གླིང་ཙམ་མ་ད་འཇིག་རྟེན་འདི་ཆགས་པ་དང་ང་ཚོ་མི་བྱུང་བ་གཉིས་ཀ་འདྲ་བོ་འདྲ་བོ། གཉིས་ཀ་དུས་ཚོད་རེད་ད། དེ་བྱས་ནས་འཇིག་རྟེན་འགྱུར་བ་འགྲོ་བ་ནང་བཞིན་མི་འདི་མཉམ་དུ་འགྲོ་བསྡད་ཡོད་རེད། དེ་བྱས་ནས་ཡོ་རོབ་དེ་དུས་སྐབས་ལ་ད་ད་ལྟ་པི་རིན་ཊིང་དང་དེ་འདྲའི་མ་སླེབས་གོང་ལ་ད་ཡེ་ཤུ་གི་ཆོས་ལུགས་ཀྱི་བར་ལ་བསམ་བློ་བཏང་སྟངས་མང་པོ་ཅིག་ག་རེ་ཟེར་ན། ཨོ་དུས་ཚོད་འདི་འགོ་བཙུགས་སྟངས་འདི་ད་འགོ་བཙུགས་ཚར་ཟེར་འདྲ་བོ་ཅིག་མཐོང་ཡ་ཅིག་ཡོད་ར། ནི་མ་འོངས་པ་ཡང་མྱུར་དུ་ག་ཟེར་བར་མི་རིང་བར་མེད་པ་ཆགས་འགྲོ་གི་རེད་ལབ་ཡ་ཅིག་ཡོད་ར། རེད་ཡེ་ཤུ་དང་ཁོང་ཚོ་གི་དགོངས་པ་བཞིན་དུས་ཚོད་འདི་ཅིག་ནི་ད་ལྟ་ང་ཚོ་བསམ་བློ་བཏང་སྟངས་འདི་ད་ཚན་རིག་ད་འགྱུར་བ་མང་པོ་ཅིག་གིས་ང་ཚོ་དུས་ཚོད་བསམ་བློ་བཏང་སྟངས་འདི་བཟོ་བཞག་ཡོད་ར། ད་དེང་སང་ལབ་ན་ད་འཛམ་བུ་གླིང་འདི་ད་ལོ་བི་ལི་ཡན་སྔོན་ལ་ག་ཚད་ཡུ་ནི་ཝར་སི་དེ་བི་ལི་ཡན་ག་ཚད་ཅིག་སྔོན་ལ་འགོ་བཙུགས་རེད། འཛམ་བུ་གླིང་ཆགས་རེད། ཌའི་ནོ་སོར་སླེབས་རེད། ད་དེ་ད་སའིན་ཊི་ཕིག་གི་བསམ་བློ་བཏང་སྟངས་ཆགས་ཚར་བ། དེ་དུས་སྐབས་ལ་དུས་ཚོད་ཟེར་མཁན་དེ་ལོ་རྒྱུས་ལ་བསམ་བློ་བཏང་སྟངས་ལྟ་བ་ཡིན་ན། འཛམ་བུ་གླིང་ཆགས་སྟངས་དང་མི་བྱུང་སྟངས་དང་ཚང་མ་དུས་ཚོད་འདྲ་བོ་འདྲ་བོ་རེད་ད། ཚང་མ་སླེབས་ནས་ཞེ་དྲག་འགྲོ་གི་ཡོད་མ་རེད། ཨ་ནི་མ་འོངས་པ་ཡང་ཞེ་པོ་ཅིག་མེད་པ་ཆགས་འགྲོ་ག་ལེ། མེད་པ་ཆགས་ཡ་ཡང་ད་དུས་ཚོད་ག་ལེ་ཏིས་ཡང་ཆགས་འགྲོ་གི་ལབ་ཡ་ཅིག་ཡོད་ར། So they always thought they were near the end of time ལབ་ཡོད་དོ་ད། དེ་བྱས་ནས་དེ་དུས་སྐབས་ཀྱི་རེད་རེད་རེད། བླ་མ་དང་ཁོ་རང་ཚོ་གི་བསམ་བློ་བཏང་སྟངས་ཅིག་ཡོད་ར། དེ་བྱས་ནས་དུས་ཚོད་ཟེར་མཁན་དེ་ད་དཀོན་མཆོག་གི་དགོངས་པ་བཞིན་མར་འགྲོ་གི་ཡོད་རེད་ཟེར་འདྲ་བོ་ཅིག་ཡོད་ར། དེང་སང་ང་ཚོ་དུས་ཚོད་ལབ་ཡ་དེ་ད་ཆུ་ཚོད་དང་ཁོས་ལབ་ཡ་ད་ཆུ་ཚོད་དང་ཀེ་ལེན་ཌར་གྱི་དུས་ཚོད་ལྟ་ཡོད་ར་ད། མི་སུ་གང་ཅིག་དགོངས་པ་དང་ཁྱེད་འབྲེལ་བ་ཡོད་མ་རེད། དུས་ཚོད་འདི་ད་ཚན་རིག་དང་འབྲེལ་བ་ཡོད་ཀྱི་འདྲ་ཆགས་ཡོད་ར། ཨེག་ཅུ་ལི་ད་ཚན་རིག་ཐོག་ནས་སེ་ཀེན་གཅིག་ག་རེ་ལབ་ན་ང་ཚོ་ཌི་ཕའིན་བྱས་བཞག་མི་ཊར་གཅིག་ག་རེ་རེད། ཚན་རིག་གི་ཐོག་ནས་ད་ཚང་མ་དུས་ཚོད་དེ་སེ་ཀེན་གཅིག་ནི་ད་ང་ཚོ་ག་ལབ་དགོས་རེད། སེ་ཀེན་ནང་ལོགས་ནས་ད་དུས་ཚོད་ཀྱི་ཚད་གཞི་བྱེད་སྟངས་དེ་ག་ལབ་དགོས། ཚན་རིག་ཁོ་རང་གི་ཚད་གཞི་བཟོ་བཞག་ཡོད་ར། ད་དེ་གཞི་བཟུང་གི་ང་ཚོ་ཀ་ལེན་ཌར་བཟོ་དགོས་རེད། ཆུ་ཚོད་བཟོ། ད་དེ་གཞི་བཟུང་འགྲོ་གི་ཡོད་རེད་མ་གཏོགས་དཀོན་མཆོག་དགོངས་པ་དེ་འདྲ་ལབ་ཡ་གང་ཡང་ཡོད་མ་རེད། དེ་བཞིན་དུས་ཚོད་ཀྱི་ལྟ་སྟངས་ཁོ་རང་ལ་འགྱུར་བ་ཆེན་པོ་འགྲོ་རེད་ལབ་ནི། འདི་ཞིག་ཁོ་ཁག་པོ་འདྲ་བོ་ཅིག་འདུག་འདི། རེད་རེད་རེད། འདི་ངེད་ཀྱིས་ཁོ་རང་གི་རྩོམ་ནང་ལོགས་གནད་འགག་ཆེ་ཤོས་ཅིག་མཐོང་གི་འདུག་གོ་ཁག་ཤོས་ཅིག་མཐོང་གི་འདུག་ག་ལབ་ན་ཁོ་རང་ད་གིན་ལབ་ནང་བཞིན་རྩོམ་འདི་ཚོ་ལྟ་གྲུབ་གཏིང་ཟབ་པོ་ཅིག་ཐུང་ཐུང་ཞིག་ནང་ལོགས་ད་སྙན་ཚིག་འདུག་ན་བྲིས་བཞག་འདུག་གསལ་བོ་མེད་རྒྱུ་མང་པོ་དཔེ་འདུག་ངས་འདི་ད་དེབ་འདི་ཕལ་ཆེར་ང་རང་ཉམས་ཞིབ་དང་འབྲེལ་བ་ཡོད་འདུག་དེབ་ཕལ་ཆེར་10་ལས་མང་བ་ཀློག་ཡོད་ཀྱི་རེད། ད་འདོད་ན་འདི་གི་ད་དཔེ་གསལ་བོ་ཅིག་མི་འདུག་ར། འོན་ཏེ་འདུག་ངེད་ཀྱིས་ད་ལྟ་གོ་ལ་ཡང་འཇང་ང་གཉིས་ལབ་རྒྱུ་འདྲ་བོ་འདྲ་བོ་རེད་ཤག་ད་སྤྱིར་བཏང་ཁོས་ལབ་ན། སྔོན་མ་གི་དུས་ཚོད་འདི་ད་ལྟ་ཇང་ཡིག་ལགས་ཁོས་ལབ་དོ། མཱག་བྷློག་གི་ད་མཱག་བྷློག་ལ་ལོ་རྒྱུས་མང་བ་ཅིག་ཁོས་ཁ་ལབ་ན་ཡུ་རོབ་འདི་བ་ལ་དུས་ཚོད་ད་དཔེ་བཞག་ན་དུས་ཚོད་ང་ཏག་ཏག་དྲན་གྱི་མི་འདུག་ངེས་ཅན་ཅིག་དུས་རབས་14 15་འདི་བ་ལ་མི་མང་ཆེ་གི་བསམ་བློ་ཏག་ཏག་ཁ་ལབ་ན་ད་ང་ཚོ་ཡེ་ཤུ་ཡང་བསྐྱར་བསྐྱར་རང་བྱས་འཇོག་ར། ཡེ་ཤུ་ཡང་བསྐྱར་སླར་གསོ་སླེབས་འཇོག་ར། འདི་དུས་ཚོད་སླེབས་རོགས་ཡོད་ར་ད་ལབ་འཇོག་ར། འདི་ལ་དུས་ཚོད་ལབ་འདི་ར་རང་བཞིན་གྱི་དོན་དག་ཡོད་དགོས་ཅིག་ལབ་ར། དངོས་ནས་ཅིག་འགྲེལ་བཤད་རྒྱག་ས་གི་ད་ང་ཚོ་ནང་ཆོས་ནང་གི་བཤད་ན་ལུང་བསྟན་ས་གི་འགྲོ་ཞིག་ར། རེད། ལུང་མ་འོངས་པ་འདི་འདྲ་འདི་ཆགས་ཀྱི་རེད་ད། འདི་འདྲ་འདི་འདྲ་ཆགས་ཀྱི་རེད་ད་ལབ་ཅིག་ར། དེ་ཡིན་དུས་དུས་ཚོད་འདི་ལོ་རྒྱུས་ཀྱི་ཁ་ཕྱོགས་འདི་ག་རེ་ཟེར་ན་དངོས་ནས་ལུང་བསྟན་ས་གི་གི་ནང་ལོགས་ལ་འགྲོ་གི་ཡོད་ཅིག་ལོ་རྒྱུས་དང་དེ་ཚོ་གཉིས་གཅིག་མ་ལ་དཔེ་ཁྱད་པར་མེད་པ་ཅིག་ད་ནང་ང་ཚོ་ལོ་རྒྱུས་ལབ་ན་ཧི་སི་ཊོ་རི་ལབ་ན་དེ་རིང་ང་ཚོ་འགྲོ་ག་རེ། ད་ལྟ་ང་ཚོ་ག་རེ་ཡིན་པ་དེ་ངེས་ཅན་ཡོད་མ་རེད། མ་འོངས་པ་ལམ་ཁ་འགྲོ་ས་ཅིག་ཡོད་རེད། འགྲོ་ས་དེ་ག་པར་འགྲོ་གི་ཡོད་མེད་ངེས་ཅན་གང་ཡང་ཡོད་མ་རེད། ང་ཚོ་གི་ར་དེ་ཆ་ཚང་གི་འགྲོ་ཡ་ཡོད་ར། ཡིན་ནའི་ཆོས་ཀྱི་བསམ་བློ་བཏང་སྟངས་དང་སྔོན་མ་གི་བསམ་བློ་བཏང་སྟངས་ཡིན་ན་དེ་ཚང་མ་སྔོན་ལ་སྟོན་ས་ཡོད་ཅིག་ར། དུས་ཚོད་ནང་ལོགས་ལ་དོན་དག་དམིགས་བསལ་ཡོད་རྒྱུ་ཅིག་དུས་ཚོད་ཆ་ཚང་ལ་དོན་དག་ཡོད་རྒྱུ་ཅིག་ར། དེ་འདྲའི་གི་འགྲེལ་བཤད་བྱེད་ཀྱི་འདུག་ར། ད་འདི་ཁོ་གིས་ལབ་ན་དུས་ཚོད་ཀྱི་བསམ་བློ་བཏང་སྟངས་དེ་འགྱུར་བ་ཐེབས་ཡོད་རེད། ད་དུས་ཚོད་ལ་དོན་དག་མེད་རྒྱུ་ཆགས་རེད། ད་འདི་བྱ་ཡ་ལ་ད་དུས་ཚོད་ལ་འདི་ཚད་རྒྱག་ཡ་ཡོད་རྒྱུ་སེ་ཀེན་སྐར་ཆ་སྐར་མ་ཆུ་ཚོད་འདི་འདྲ་ལ་ཚད་རྒྱག་ཡ་ཡོད་རྒྱུ་འདི་ནང་ལ་དམིགས་བསལ་གྱི་དོན་དག་གང་ཡང་མེད་རྒྱུ། ད་ལུང་ཡིན་ན་ང་ཚོ་དུས་ཚོད་ཚང་མ་ལ་འགྲེལ་བཤད་ཡོད་ར། བསྐལ་པ་འདི་འདྲ་འདི་འདྲ་རྒྱ་གར་ཡིན་ན་ང་ཚོ་འདི་ལ་ཡོད་ག་རེ་ཀལ་ཡུག་སཏ་ཡུག་ལབ་ཡོད་ར། ད་དུས་ཚོད་སོ་སོ་ངས་ཚང་མ་འགྲེལ་བཤད་རྒྱག་ས་ར། དེ་འདྲའི་གང་ཡང་མེད་རྒྱུ་ར། དུས་ཚོད་ནང་ལོགས་ལ་དོན་གཅིག་ནི་ཁོ་རང་ཚིག་འདི་བེད་སྤྱོད་དེ་empty homogeneous time ལབ་དོ། ད་empty ལབ་དེ་ཁ་སང་དུས་ཚོད་ནང་ལ་དམིགས་བསལ་གྱི་དོན་དག་གང་ཡང་མེད་རྒྱུ་གཅིག homogeneous ལ་འཛམ་གླིང་ཆ་ཚང་ལ་དུས་ཚོད་ཀྱི་དོན་དག་མེད་རྒྱུ་བྱས། དུས་ཚོད་དེ་དུས་ཚོད་གཅིག་ལ་འགྲོ་གི་ཡོད་རྒྱུ། ད་ཆུ་ཚོད་དེ་མ་སོང་ན་ཆུ་ཚོད་གཅིག་ནང་ད་རེས་ང་ཚོ་འཛམ་གླིང་ཆ་ཚང་གི་ཆུ་ཚོད་སྒང་ལ་ཆུ་ཚོད་ཀྱི་གཞི་བཟུང་ཅིག་འགྲོ་གི་ཡོད་རེད། དུས་ཚོད་ཚད་བརྒལ་དེ་ཚང་མ་ར། ད་འདི་འདྲའི་འགྲོ་རྒྱུ་རོབ་ཚོད་ཀྱི་ཞིག་ད་གཙོ་བོ་འདི་ནང་ལ་ག་རེ་ཟེར་ན་དུས་ཚོད་ལ་བསམ་བློ་བཏང་ན་འགྱུར་བ་ཐེབས་ཡོད་རེད་གཅིག་དེ་གི་འགྱུར་བ་ཐེབས་ཀྱི་ནང་ལོགས་ལ་གཙོ་བོ་གཅིག་སྒྲུང་རྩོམ་དང་ཚགས་པར་གྱི་ག་རེ་བྱས་ཡོད་ལབ་ན་དཔེ་བཞག་ན་སྒྲུང་རྩོམ་འགྲོ་ཡོད་ན། སྔོན་མ་གི་སྒྲུང་རྩོམ་ལབ་ན་ཁོ་རང་ཡིན་ན་ཡང་སྒྲུང་རྩོམ་ནང་ལོགས་བྲིས་སྟངས་འདི་ད་ཅི་ང་ཚོ་ལབ་ནང་བཞིན་དུ་དངོས་གནས་ཁོ་རང་ད་འདི་འདྲ་ཅིག་ད་ང་འདི་ཡག་པོ་ང་རང་དྲང་པོ་བཤད་སྒྲུང་རྩོམ་ག་དོ་སྣང་མི་འདུག་དམིགས་བསལ་གྱི་དུས་རབས་དེང་རབས་ཀྱི་དངོས་ཀྱི་སྒྲུང་རྩོམ་འདི་འདྲ་ངས་དྲང་པོ་བཤད་དོ་སྣང་བྱེད་མ་མྱོང་། ཡིན་ན་ཁོ་རང་ལབ་ན་དེང་རབས་ཀྱི་སྒྲུང་རྩོམ་ནང་ག་འདུག་ལབ་ན། མི་གཅིག་གིས་སྒྲུང་བཤད་དུས་དཔེ་བཞག་དེབ་ཅིག་ནང་ལོགས་ལ་ཨོ་A འདི་ད་ལྟ་འདི་འདྲ་ཅིག་ལ་ཁྲུས་བྱ་འདོད་རེད། B འདི་ས་ཆ་གཞན་པ་ཅིག་ལ་ཨ་ནི་ཁོ་ཚོ་ཆུ་ཚོད་ཅིག་བཏབ་ནས་ཊེན་ད་དཔེ་བཞག་ན་རླངས་འཁོར་ཅིག་ཟིན་པའི་ཐབས་ཤེས་བྱེད་འདོད་རེད། C འདི་ཡང་ས་ཆ་གཞན་པ་ཅིག་ལ་ཡོད་རེད་ལབ་དུས་སྒྲུང་ཅིག་ནང་ལོགས་ལ་མི་གསུམ་བཞི་ཅིག་དུས་ཚོད་གཅིག་ལ་ལས་ཀ་ཁག་ཁག་བྱེད་ཀྱི་ཡོད་སྟོན་ཐུབ་ཀྱི་འདུག་ར། ཁོས་ལབ་ན་འདི་ལ་ད་simultaneity དུས་གཅིག་ལ་མཉམ་མཉམ་དུ་བྱེད་བསྡད་ཅོ་ར། དེ་འདྲའི་གི་བསམ་བློ་འདི་དེང་རབས་ཀྱི་རྩོམ་དང་ཚགས་པར་བརྒྱུད་ནས་སྟོན་དགོས་སྤྲད་ཐུབ་དགོས་རེད་ང་ཚོ་ལ། འདི་ང་ཚོ་ཁ་ཆེ་ར། ང་ད་ལྟ་དེ་བྱེད་ཀྱི་བྱེད་ཀྱི་ང་ད་ལྟ་དེ་བསྡད་ཀྱི་བསྡད་ཀྱི་འདི་དུས་ཚོད་རང་ལ་མི་གཞན་པ་ཅིག་ས་ཆ་གཞན་པ་ཅིག་ལ་གཞན་པ་བྱེད་བསྡད་ཡོད་རེད་ཟེར་ར། དེ་འདྲའི་གི་བསམ་བློ་འདི་མི་རིགས་རིང་ལུགས་ཀྱི་བསམ་བློ་གི་ད་ཁ་ལོ་ས་བོན་དུ་མ་སོང་ན་འདི་རེད་ཟེར་བ། འདི་བསམ་བློ་འདི་མེད་པ་ཡིན་ན་simultaneity དུས་ཚོད་གཅིག་ལ་མི་མང་པོ་གཅིག་གིས་གཅིག་མཉམ་དུ་གཅིག་བྱས་ཡོད་རྒྱུ་གི་འདི་འདྲའི་བསམ་བློ་གཅིག་མེད་པ་ཡིན་ན་མི་རིགས་ལུགས་ལ་འདི་ཡོང་སྲིད་མ་རེད། ག་རེ་མི་རིགས་ལུགས་ལ་རང་བཞིན་འདི་རེད་ད། ང་མི་འདི་འདྲའི་མང་པོ་གཅིག་འཆར་སྣང་ཞིག་ན་སླེབས་པ་རེད། དེ་ཚོ་མང་པོ་གཅིག་ངས་མཐོང་མེད་ནའི་རེད། ངས་ཐུག་མེད་ནའི་རེད། ཡིན་ན་དེ་འདྲ་ཡོད་རེད་ད། ང་ཚོ་ཚང་མ་གི་འདི་འདྲའི་purpose ཞིག་ང་ཚོ་ཚང་མ་གི་ལས་ཀ་འདི་འདྲ་བྱེད་ཀྱི་ཡོད་ཀྱི་ལ་གི་བསམ་བློ་ཞིག་དགོས་རེད་ད། ད་འོན་ཏེ་དུས་ཚོད་ཀྱི་ལ་ལྟ་སྟངས་འགྱུར་བ་ཐེབས་འདི་ཁོ་ལབ་ན། དཔེ་གཙོ་བོ་ཅིག་ཆགས་བསྡད་རེད་ཟེར་བ། ཆོས་ལུགས་ཀྱི་སྤྱི་ཚོགས་དང་རྒྱལ་ཁམས་ཀྱི་སྤྱི་ཚོགས་འདི་བརླག་པ་ཙམ་གྱིས་མི་རིགས་རིང་ལུགས་རང་བཞིན་གྱིས་བྱུང་ཡས་དེ་འདྲ་གང་ཡང་མ་རེད་ཟེར་ལབ་དོ། བྱས་ཙང་ཁྱོད་རང་གིས་དཔེ་བཞག་ན་ང་འདི་ཁྱོད་ལ་སྐད་ཆ་དྲི་བ་བསམ་དུས། སྒྲུང་རྩོམ་འདི་འདྲ་ག་ལ་ཁྱོད་ག་རེ་མཐོང་སོང་། དེ་གི་དཔེ་བཞག་ན་འགྲེལ་བཤད་ནས་ཁྱོད་ཡང་འདི་ག་ལ་དོ་སྣང་མང་བ་བྱེད་ཀྱི་ཡོད་དུས། ཁོ་རང་གི་སྒྲུང་རྩོམ་ག་ལ་འགྲེལ་བཤད་བྱེད་ཀྱི་འདུག་འདི་ག་འདྲས་འགྲོ་སོང་། ད་ལྟ་འུ་ཅག་ད་ལྟ་ཁྱོད་རང་གི་སྐད་ཆ་འདི་ལབ་རོགས། དེ་ནང་ནས་སྐད་ཆ་གཅིག་དེ་ལས་ད་ནི་ང་གཉིས་སྔོན་ནས་ཕལ་ཆེར་དེ་སྐད་ཆ་དེ་ལབ་ཡ་དྲན་པ་བྱས། ཁོ་གི་ལབ་ཡི་འདུག་ཀོ་མུ་ནི་ཊི་མང་པོ་ཅིག་other than primitive community face to face ཐུག་གི་མ་རེད་ལབ་ཡ་ཅིག་ཡོད་ར། མི་ཚོགས་མང་པོ་ཅིག་གདོད་མའི་གི་མི་ཚོགས་ཡིན་ན་དཔེར་ན་སྔོན་མ་ཁྱོད་རང་གྲོང་གསེབ་ཆུང་ཆུང་ཅིག་བསྡད་དུས་ག་ལ་དེའི་ནང་ལོགས་མི་ཚོགས་དེ་ཚང་མ་ངོ་ཤེས་ཀྱི་རེད་བ། ཁྱོད་རང་གདོང་པ་ཕར་ཐོག་མཐོང་གི་རེད་བ། དེ་མ་ཡིན་པ་གི་མི་ཚོགས་ཚང་མ་in a way, in some way or other, they are imagined རེད་བ། དེ་ལས་ལྷག་པ་གི་མི་ཚོགས་ག་རེ་མོ་ག་རེ་ཡིན་ན་ཚང་མ་ཁྱོད་རང་བསམ་བློ་ནང་ལོགས་ལ་ག་ཟེར་དགོས་རེད། དངོས་གནས་དངོས་ངོ་མ་ཤེས་པ་ཡིན་ན་བློ་ཡུལ་ཁྲོད་ཀྱི་སྤྱི་ཚོགས་འདྲ་བོ་ཆགས་ཀྱི་ཡོད་རེད། བློ་ཡུལ་ཁྲོད་ཀྱི་མི་ཚོགས་འདྲ་བོ་ཆགས་ཀྱི་ཡོད་རེད། དཔེར་ན་ད་ང་ཚོ་བོད་པ་ལབ་པ་ཡིན་ན་འཛམ་གླིང་ནང་ལ་ང་ཚོ་མི་ཚེ་ནང་ལ་བོད་པ་གང་ཚ་ཐུག་ཐུབ་ཡ་ཡོད་མ་རེད་བ། ད་ངོ་ཤེས་ཀྱི་མ་རེད་བ། ཡིན་ན་ང་ཚོ་བོད་པ་ཚང་མ་གཅིག་པ་རེད་ལབ་འདུ་ཤེས་གཅིག་ཡོད་རེད་བ། ད་ང་དེ་སྐབས་ལ་གཞོན་ནུ་གི་ཚོགས་འདུ་ཚོགས་སོང་བ་ཡ། གཞོན་ནུ་གི་ཚོགས་འདུ་སྐབས་ལ་ཡང་གཞོན་ནུ་ཚོགས་པ་གཅིག་པ་རེད་དེ། ཡིན་ན་ད་གཞོན་ནུ་ཁྱོད་རང་གི་ལབ་ཡ་ད་གཞོན་ནུ་ཚོགས་པ་མི་གཅིག་གིས་གཞོན་ནུ་མི་ཚང་མ་ཐུག་ཐུབ་རེད། ད་ཁོ་མི་ཚེ་ནང་ལོགས་ལ་གཞོན་ནུ་ཚོགས་པ་ད་ཚོགས་ཆེན་ལ་འགྲོ་བ་ཡིན་ན་ཡང་ཚོགས་ཆེན་ལ་འགྲོ་བ་ཡིན་ན་ད་གཞོན་ནུ་ཚོགས་གཙོ་གི་ག་ལ་ཁོང་ཚོ་ཚོགས་པ་གི་འདི་སླེབས་རེད་བ། ག་རེ་ལབ་དགོས་རེད། ཁོང་ཚོ་ཨེག་ཛི་ཀིའུ་ཊིབ་མི་10་འདི་སླེབས་ཀྱི་འདུག་བ། དེ་དུས་ཁོ་ཚོ་ངོ་ཤེས་ཆགས་ཡོད་མ་གཏོགས། ད་གཞོན་ནུ་སྐད་འབོད་ཅིག་ལ་འགྲོ་བ་ཡིན་ན་ད་ཁྱོད་མི་10་20་ཐུག་ཐུབ་མ་གཏོགས། གཞོན་ནུ་ཚོགས་པ་གཅིག་གིས་མི་གཞོན་ནུ་ཚོགས་པ་ནང་ལ་མི་ཚང་མ་ད་ཐུག་ཐུབ་ཡ་ག་ལ་བར་ཁོ་གི་ལབ་ན་ད་འདི་ནང་བཞིན་སྤྱི་ཚོགས་ཆེར་འགྲོ་ན་ཐུག་ཐུབ་ཡ་ཁོ་ར་ཡོད་མ་རེད་ཟེར་བ། ཡིན་ན་ཡང་ང་ཚོ་ཚང་མ་བསམ་བློ་ནང་ལ་སྤྱི་ཚོགས་ཚང་མ་གཅིག་པ་རེད། ང་ཚོ་ཚང་མ་གཞོན་ནུ་ཚོགས་པ་གཅིག་པ་ཡིན་ན་ལབ་ན་རེད། བོད་པ་ཚང་མ་གཅིག་པ་ཡིན་ལབ་ན་རེད། ཨ་རི་བ་ཚང་མ་གཅིག་པ་རེད། རེད་རེད། བསམ་བློ། བློ་ཡུལ་ཁྲོད་ཀྱི་སྤྱི་ཚོགས་འདི་ཅི་ནས་ཆགས་དགོས་རེད་ཟེར་ན། ད་གྲོང་ཅོན་ཏ་ར་འདྲ་བོ་བྱས་ན་ད་ང་གཞིས་ཆགས་བསྡད་འདུག་གོ། ད་གཞིས་ཆགས་ང་ཅོན་ཏ་ར་མི་ཚང་མ་ངོ་ཤེས་པ་འདྲ་བོ་རེད་ད། ཡིན་ན་ད་ང་འདི་ནས་ཡར་འགྲོ་བྱས་ད། ད་ང་ཚོ་དཔེར་ན་ང་ཚོ་ཧི་མ་ཅལ་མི་ཚང་མ་ཐུག་ན་ང་ཧི་མ་ཅལ་མི་ཚང་མ་ཐུག་ཐུབ་ཡ་ཁོ་ར་ཡོད་མ་རེད། ཡིན་ན་ད་ང་ཚོ་ཧི་མ་ཅལ་རེད་ལབ་ན་ཧི་མ་ཅལ་རེད་ལབ་ཡ་འདྲ་བོ་ད། བོད་པ་ལབ་ན་བོད་པ་རེད་ལབ་ཡ་འདྲ་བོ་ད། ད་དེ་འདྲའི་གི་འདུ་ཤེས་གཅིག་དེ་རེད་ད། རེད་རེད་རེད། དེ་ཁོ་འདི་ལ་འདི་ལས་ད་བྱ་ཁ་རེད་ད་འདི། དགོངས་དག་དགོངས་དག་ཁྱོད་འདི་མ་འགྲོ་ངས་འདིར་བསམ། ཁོས་འདི་མཉམ་དུ་འདི་ལབ་དོ། ང་འདི་དཔེ་སྙིང་རྗེ་མོ་མཐོང་། འགྲེལ་བཤད་རྒྱག་སྟངས་བརྗོད་ར་ཁོ་རང་གིས་ལབ་དོ། ང་ཚོ་མི་རིགས་ནང་ལོགས་ད་དཔེ་ཞིག་དེ་རིང་ང་ཚོ་མི་རིགས་དོན་དུ་དཀའ་ལས་རྒྱག་དགོས་རེད། མི་རིགས་དོན་དུ་རང་སྲོག་བློས་བཏང་གི་ལབ་འོ་ར། ཡིན་ན་མི་རིགས་ནང་བརྒྱ་ཆ་99.99ཆ་ཚང་ང་ཚོ་ཐུག་གི་ཡོད་མ་རེད། བསམ་བློ་བཏང་ན་ད་འདི་ནང་འཛུལ་སྡོད་དུས་ཁོས་རང་བཞིན་དུ་མཐོང་གི་རེད་དེ། ཡིན་ན་བསམ་བློ་ཡག་པོ་བཏང་འདི་ཁྱད་མཚར་ཅིག་ཡོད་རེད་ཟེར་ར། འདི་བསམ་བློ་འདི་དཔེ་ཤུགས་ཆེན་པོ་ཡོད་རེད་ལ། བསམ་བློ་འདི་ལ་ཡང་ཁྱད་རང་བསམ་བློ་བཏང་ན་ཁྱད་མཚར་པོ་ཅིག་ཡོད་རེད། འདི་གི་ད་ནུས་པ་འདི་ད་ང་ཚོ་མགོ་ཚོས་ཐབས་ཤིག་ཡོད་ར། ཡ་ཡ་དེ་འཇའ་ཁྱོད་མུ་མཐུད་ནས་ད་འདི་ག་ལབ་རེད། འདི་སྒྲུང་རྩོམ་འདི་གི་ད་ཁྱོད་ག་འདྲ་མཐོང་སོང་འདི། ང་འདི་དཔེ་འོག་ལོ་ཡ་ཐབས་ཤིག་བྱེད། རེད། སྒྲུང་རྩོམ་འདི་ནང་ལ་ད་ལྟ་ཨུ་རྒྱན་ལབ་པ་འདྲ་གཙོ་བོ་འདི་ད་སི་མལ་ཊེ་ནི་ད་བོད་པ་ནང་ལ་དེའི་ཚེ་དེའི་དུས་ལ་ལབ་ཡ་ཅིག་ཡོད་ར། ཁྱོད་འདི་བྱེད་བསྡད་པའི་སྐབས་ལ་ཨ་ནི་ང་ཚོ་སྒྲུང་བཤད་དུས་ལབ་ཡོད་ར། སྤྱིར་བཏང་ང་ཚོ་སྔོན་མ་གི་སྒྲུང་མང་ཆེ་ནང་ཚང་མ་ལྟ་ན་ལྷ་སྒྲུང་དང་སྤྱིར་བཏང་སྤུ་གུ་གི་ང་ཚོ་སྒྲུང་གཏམ་དེ་འདྲ་ཡོད་ར། ཁོ་མི་གང་ཟག་གཅིག་འདི་ཨ་ནི་ཁོ་སྒྲུང་ད་ཨེ་པིག་ག་ལབ་དགོས་རེད། ཁོ་ཇར་ནི་གཅིག་ལ་འགྲོ་གི་རེད་བ། ཨ་ནི་དཔེར་ན་གེ་སར་ཁོ་ད་བྱང་ལ་འགྲོ་བ་ཡིན་ན་ད་འགྲོ་བཞག་ཡོད། ཁོ་ལམ་ཁ་དེ་ག་རང་ལ། ཨ་ནི་དེའི་སྐབས་ལ་ཨ་ནི་ས་ཆ་གཞན་པ་གཅིག་ལ་དེ་འདྲ་བྱུང་བསྡད་ཡོད་རེད། ས་ཆ་གཞན་པ་དེ་འདྲ་བྱུང་ནི་སྤྱི་ཚོགས་ཀྱི་ག་ལབ་དགོས་རེད། འདུ་ཤེས་འདྲ་བོ་གང་ཡང་ཡོད་མ་རེད། ད་it's like ཧི་རོ་ལབ་ན་རེད། སྐྱེས་བུ་དམ་པ་གཅིག་ཁོ་རང་སྒྲུང་གི་མི་སྣ་གཙོ་བོ་དེ་ཁོ་རང་ག་ལབ་དགོས་རེད། ཀུ་ཨེསི་ཊི་གཅིག་ལ་འགྲོ་གི་རེད་བ། ཨ་ནི་དེ་འདི་ལ་སྒྲུང་འདི་ད་ག་ལབ་དགོས་རེད། དེ་ཅི་ནི་ཁོས་ལབ་ཀྱི་འདུག་ད་ལྟ་ཁོ་གི་སྒྲུང་གཅིག་ནང་ལོགས་ལ་དཔེར་ན་ཁོ་ཇེལ། ཁོ་གྲོང་ལུང་པ་འདི་གི་བཙོན་ཁང་ནང་འགྲོ་ལབ་པ་ཡིན་ན་ཁྱོད་ཧ་གོ་ད་ལུང་པ་འདི་བཙོན་ཁང་གཞན་པ་མང་པོ་ཡོད་རེད། ད་དུས་དེའི་ཚུལ་ལ་དེའི་ཚེ་དེའི་དུས་ལ་ལུང་པ་གཞན་པ་དང་བཙོན་ཁང་མང་པོ་ཡོད་རེད། ཡིན་ད་གེ་སར་ཁོ་ལམ་ཁ་གཅིག་ལ་འགྲོ་བ་ཡིན་ན་ལམ་ཁ་གཅིག་ལ་ཁོ་ནང་མི་གཅིག་ཐུག་པ་ཡིན་ན་ལམ་ཁ་གཅིག་ལ་ཟ་ཁང་གཅིག་ཁ་ལག་ཟ་བ་ཡིན་ན་ད་ཟ་ཁང་ཟ་བ་དེ་འདྲ་ད་ཁྱད་ཡོད་མ་རེད། ཡིན་ན་ཡང་that ཟ་ཁང་is very unique རེད། དེ་ཅི་ནི་ཁོ་གི་ལབ་ཀྱི་འདུག་བའི་བལ་ནང་ལོགས་ལ། བའི་བལ་ནང་ལོགས་ལ་ཁོང་ཚོ་ཡེ་ཤུ་གི་བླ་མ་གཅིག་ད་ཕལ་ཆེར་ཡེ་ཤུ་གི་ད་ག་ལོ་མི་སྣ་གཅིག་བཙོན་ཁང་ནང་བསྡད་རེད་བ། འོ་འདི་བཙོན་ཁང་འདི་ད་ནོ་ཝེལ་གྱི་བཙོན་ཁང་འདི་འདྲ་གི་མ་རེད། ག་ཟེར་ན་བའི་བལ་ནང་གི་བཙོན་ཁང་འདི་that's a very unique བཙོན་ཁང་། བཙོན་ཁང་ཁྱད་དུ་འཕགས་པ་མ་འདྲ་བ་གཅིག་ད་ལོ་རྒྱུས་ནང་བཙོན་ཁང་འདི་མ་གཏོགས་མེད་པ་འདྲ་བོ་ཅིག་སྒྲུང་གི་ནང་ལོགས་ལ། ཡིན་ན་ཡང་ང་ཚོ་སྒྲུང་རྩོམ་ནང་ལོགས་ལ་དཔེར་ན། ཁོ་འདི་ནས་མར་འགྲོ་ཅིག་བཙོན་ཁང་ཅིག་ནང་བསྡད་ལབ་ན་པར་རྒྱལ་ས་དེ་ནང་བཙོན་ཁང་གཞན་པ་ཡང་ཡོད་རེད་བ། དེ་རྣམས་དུས་ཚོད་གཞན་པ་བཙོན་ཁང་ནང་ལ་བཙོན་པ་གཞན་པ་ཡང་ཡོད་རེད་བ། དེ་བཞིན་དུས་ཚོད་གཅིག་ལ་ས་ཆ་གཅིག་ལ་གཞན་པ་སྤྱི་ཚོགས་གཞན་པ་གི་སྣང་བརྙན་ཡང་བསྐྲུན་ཐུབ་ཡ་ཅིག་ཡོད་རེད་བ། དེ་ད་ད་ལྟ་ང་ཚོ་བརྩམས་སྒྲུང་ནོ་ཝེལ་གྱི་བཟོ་ཐོག་རེད། གཞན་པ་སྔོན་མ་སྒྲུང་མང་པོ་ནང་ལ་འོང་དུ་ཡོད་མ་རེད། ད་དཔེར་ན་གེ་སར་ཁོ་རེད། ད་ག་ལ་ལམ་ཁ་གཅིག་ལ་འགྲོ་བ་ཡིན་ན་ཨ་ནི་དེའི་སྐབས་ལ་མི་གཅིག་ཐུག་པ་ཡིན་ན་རེད། ནང་གཅིག་ཐུག་པ་ཡིན་ན་རེད། ལུང་པ་ཞིག་ད་ལུང་པ་འདི་དེ་ག་རང་དཔེ་ཡུ་ནིག་ཆགས་ཡོད་མ་གཏོགས་དེ་མཉམ་དུ་ལ་ཡང་དེའི་འགྲམ་ལ་ལུང་པ་གཞན་པ་ཡོད་བསྡད་པ་ད་དེའི་སྐབས་ལ་ཁོ་འགྲོ་ཚར་བའི་རྗེས་ལ་ཨ་ནི་ལུང་པ་འདི་གི་སྒྲུང་འདི་རྫོགས་རེད། ད་གེ་སར་འགྲོ་ས་འགྲོ་ས་རེད། ཡིན་ན་ད་ནོ་ཝེལ་ནང་ལོགས་ལ་ཁོ་འགྲོ་ཚར་རེད། ད་ཡིན་ན་འདིའི་སྒྲུང་འདི་ནང་ལོགས་ལ་མི་སྣ་གཞན་པ་འདི་ཁོ་རྗེས་ལ་སླེབས་སྲིད་ཀྱི་རེད། ག་ཟེར་ན་འདི་སྒྲུང་ནང་ལ་མ་སླེབས་པ་ཡིན་ན་ཡང་it continues to exist through time. ཁོ་དུས་ཚོད་མཉམ་དུ་ཁོ་བསྡད་བསྡད་ཀྱི་རེད་ད། ཨ་ནི་རྗེས་ལ་ཤོག་ལེབ་10་རྗེས་ལ་ཁོ་མི་འདི་མགོ་ནས་སླེབས་ཆོག་གི་རེད་ད། ལུང་པ་གི་སྤྱི་ཚོགས་ཀྱི་སྣང་བརྙན་བསྐྲུན་སྟངས་ཅིག་ཡོད་རེད་ད། ནོ་ཝེལ་ནང་ལ་འོང་ཆུ་ཚོད་གལ་ཆེན་པོ་བརྩི་གི་འདུག་འདི་བྱས་ནི་meanwhile ལབ་ཡ་ཅིག་ཡོད་རེད་ད། དེའི་སྐབས་ལ། དེའི་སྐབས་ལ་ཨ་ནི། འདི་དེ་འདྲ་བྱེད་བསྡད་དུས་སྐབས་ལ་ཨ་ནི་ས་ཆ་གཞན་པ་ཅིག་ལ་ལུང་པ་ཅིག་ལ་དེ་འདྲ་དེ་འདྲ་བྱེད་བསྡད་ཡོད་ལབ་ཡ་ཅིག་ཡོད་རེད་ད། རྒྱལ་ས་དེ་གི་ས་ཆ་གཞན་པ་ཅིག་ལ་ཕྱོགས་གཞན་པ་ཅིག་ལ། ད་ང་འདི་འདྲ་བོ་ཞིག་བསམ་བློ་འཁོར་སོང་། དཔེར་ན། ད་ལྟ་བོད་པ་ནང་གི་ནོ་ཝེལ་གཙུག་གཡུ་ལབ་ཡ་ཅིག་ཡོད་རེད། གཙུག་གཡུ་ནང་ལོགས་ལ་སྒྲུང་འགོ་འཛུགས་སྐབས་ལ་ལྷ་ས་གི་ད་ལྟ་ཇོ་ཁང་ནང་ལོགས་ལ་པཱ་ལགས་དེ་ཕྱག་བཙལ་གྱི་རེད་ད། ད་ཁོ་ལམ་ཁ་ནས་མར་ཐོན་བྱས་ཨ་ནི་ཕ་གིའི་གི་ཡང་ནང་གཞན་པ་ཅིག་ལ་ད་ཕྱག་བཙལ་དུས་སྐབས་ལ། ད་you can imagine ལྷ་ས་གི་དེའི་སྐབས་ལ་ཨ་ནི་ལྷ་ས་གི་ས་ཆ་གཞན་པ་ལ་ཡ་གི་སྐུ་དྲག་དེ་ཚོ་གཅིག་བྱས་བསྡད་ཡོད་རེད། ཕ་གིའི་དགོན་པ་ནང་ལ་གྲྭ་པ་དེ་ཚོ་གཅིག་བྱས་བསྡད་ཡོད་རེད། གཅིག་དུས་ཚོད་གཅིག་ལ་པཱ་ལགས་དེ་ཕྱག་བཙལ་དུས་སྐབས་ལ་དེ་མཉམ་དུ་ལ་རྒྱལ་ས་དེ་ཁོ་རང་it continues to exist through time རོ། དུས་ཚོད་དེ་མཉམ་དུ་ལ་ཨ་ནི་དེའི་སྐབས་ལ་ཨ་ནི་ཕ་གི་ལ་ཨ་ནི་ སྐུ་དྲག་འདི་དང་བུ་མོ་འདི་གཉིས་ད་འདི་བྱས་བསྡད་ཡོད་རེད། ད་གཙུག་གཡུ་ནང་ལ་འོང་འདི་ནས་སྒྲུང་འདི་ནས་ཡོད་རེད་བ། ད་འདི་བྱས་ནས་ནོ་ཝེལ་ནང་ལ་འོང་འདི་དཔེ་གལ་ཆེན་པོ་རེད་དོ་བ། ད་མི་སྣ་ད་ལུང་པ་གཅིག་བསྐྲུན་དགོས་དུས་སྐབས་ལ་ཨ་ནི་ས་ཆ་གཅིག་ལ་གཅིག་སྟོན་དུས་སྐབས་ལ་གཞན་པ་སྔོན་མ་སྒྲུང་ནང་ལོགས་ལ་ས་ཆ་གཅིག་སྟེང་ལ་གཅིག་བསྟན་པ་ཡིན་ན་འདི་ཐག་པ་འདྲ་བོ་མ་གཏོགས་འདི་གཡས་གཡོན་ལ་གཞན་པ་གང་ཡང་མེད་ཅོ་འདྲ་བོ་ལབ་ན་ཁོ་སྒྲུང་འདི་ཁ་ཐུག་འགྲོ་གི་ར། ནོ་ཝེལ་ནང་ལོགས་ལ་ག་ལབ་དགོས་རེད། ད་དེ་ལ་གཅིག་བཤད་དེ་ལ་གཅིག་བཤད་ནི་རྗེས་ལ་ཐག་པ་གཉིས་ཕར་ཚུར་ཐུག་ཡ་ཡོད་ཅོ་འདྲ་བོ་ཅིག་ལབ་དགོས་རེད་ད། འདི་བྱས་ནས་སི་མལ་ཊེ་ནི་ཊི་རེད་བ། གཞན་པ་ཁོ་སྒྲུང་འདི་བཤད་དུས་སྐབས་སུ་འདི་ཡོད། ཨ་ནི་ཁོ་གནས་སྐབས་རིང་ལ་ཁོ་མེད་པ་ཆགས་པ་ཡིན་ན་སྒྲུང་ནི་ཁོ་བརླག་པ་མ་རེད་བ། ག་ཟེར་ན་ཁོ་དུས་དང་དུས་ཚོད་མཉམ་དུ་ལ་ཁོ་འགྱུར་བ་འགྲོ་བསྡད་ཀྱི་རེད་བ། ཨ་ནི་རྗེས་ལ་མ་སྟེ་ནི་ཡང་ཁོ་སྒྲུང་འདི་ནི་ཚུར་ཐུག་ཡ་ཅིག་ཡོད་རེད་བ། འདི་ད་ཁོ་གི་ལབ་ན་ནོ་ཝེལ་ནི་བསམ་བློ་ཤུགས་ཆེན་པོ་བཟོ་ཐུབ་རེད་ལབ། འདི་བསམ་བློ་བཏང་སྟངས་ཅིག་ཡོད་རེད། འདིའི་སྐབས་ལ་ཨ་ནི་ཨེ་འདྲ་བྱུང་བསྡད་ཡོད་རེད་ལབ་ནི་ས་ཆ་གཞན་པ་ཅིག་ལ། དེ་ལབ་དུས་འཇམ་དབྱངས་ཁྱོད་བསམ་པ་ལ་ཁོ་རང་གི་འགྲེལ་བཤད་འདི་ཏག་ཏག་རོ་མཐོང་གི་ཡོད་རེད། ག་འདྲས་འདྲ་ཁོ་གི་འགྲེལ་བཤད་ དཔེ་བཤད་ན་འགྲེལ་བཤད་ལ་འདི་ལ་སྔོན་མ་གི་སྒྲུང་རྩོམ་ནང་ལོགས་ལ་ད་དེ་དུས་ཚོད་ལ་འདི་འདྲ་འདི་འདྲ་བྱས་ཀྱི་བྲིས་སྟངས་འདི་ཡོད་མ་རེད་ལབ་ཡོད་ར། ཁོ་གི་མང་པོ་ཅིག་མཉམ་དུ་འགྲོ་བསྡད་ལ། དེ་ལྟ་ཕལ་ཆེར་ནོ་ཝེལ་གྱི་དྲང་པོ་བཤད་ན་ད་ལྟ་ཨེན་ཌར་སན་གྱིས་འདི་ལབ་ཀྱི་འདུག་ང་འདི་རྣ་བ་རོ་མཐོང་སོང་ལབ་སྟངས་འདི། ང་ཚོ་དཔེ་བསྡུར་ཆོག་རེད་ལབ་ཀྱི་འདུག་དཔེར་ན་ཁྱོད་རང་གིས་ད་ལྟ་དུས་རབས་19 20ནང་ལོགས་ཀྱི་ནོ་ཝེལ་ཅིག་བྲིས་རེད། ད་ཡིན་ན་ནོ་ཝེལ་ཅིག་ཁྱོད་དུས་རབས་12དང་བརྒྱད་པ་དགུ་པ་སྐོར་ལ་ནོ་ཝེལ་ཅིག་བྲིས་རེད་རོ། དེ་དུས་སྐབས་ཀྱི་ནོ་ཝེལ་ད་ཁྱོད་རང་གི་ལོ་རྒྱུས་འདི་གཞི་བཞག་ས་འདི་ད་ཁྱོད་རང་གི་སྒྲུང་རྩོམ་འདི་དུས་རབས་12ཀྱི་ནོ་ཝེལ་རེད་བ། ཡིན་ན་ཡང་བྲིས་ཡ་དེ་ད་ལྟ་བྲིས་ཡོད་རེད་བ། དེ་ནས་ཁྱོད་རང་གི་བསམ་བློ་བཏང་སྟངས་ནོ་ཝེལ་འདི་སྟོན་སྟངས་དང་དུས་རབས་12རང་གི་ང་ཚོ་ཡིག་ཆ་ཅིག་རག་པ་ཡིན་ན། ཡིག་ཆ་འདི་ནང་སྒྲུང་ཅིག་བཤད་པ་ཡིན་ན་རེད་བ། ཁོ་རང་ཚོ་མི་དེ་ཚོ་ད་དུང་སྒྲུང་ཕར་ཚུར་བསྡུར་བ་ཡིན་ན་ཁོ་ཁྱད་པར་ཆེན་པོ་ཡོད་རེད། གང་ཡིན་ལབ་ན་ད་ལྟ་ང་ཚོ་ནོ་ཝེལ་གྱི་བསམ་བློ་བཏང་སྟངས་ཐོག་ནས་ལྟ་བ་ཡིན་ན་དུས་རབས་12དང་ཨོ་ཁེ་ལོ་རྒྱུས་ཐོག་ནས་ད་ཁོ་ཚོ་གོ་ལོག་དེ་འདྲའི་གན་རེད། ཁང་པ་དེ་འདྲ་ཡོད་ལ་འདི་ལྟར་ལབ་ཐུབ་རེད། དེ་ནས་དུས་ཚོད་སྐོར་བསམ་བློ་བཏང་སྟངས་ཅིག་ཡོད་རེད། དེ་ད་དུས་རབས་12ཁོ་རང་ཚོ་རང་གི་ཡིག་ཆ་གི་ཐོག་ནས་བསམ་བློ་ཅིག་རག་པ་ཡིན་ན། དེ་ལ་དཔེ་ཁྱད་པར་ཆེན་པོ་ཡོད་རེད་ལབ་ཀྱི་འདུག་དེ་དུས་སྐབས་གང་ལ་ཁོ་བསམ་བློ་བཏང་སྟངས་སི་མལ་ཊེ་ནི་ཊི་དེ་ད་མེད་རེད་དོན་དུ་རོ། ད་ཡོད་མ་རེད་འགྲོ་ལབ་ན་རེད། ད་དེ་དུས་སྐབས་ལ་ད་ད་མེ་སི་ཡ་ནིག་ཊའིམ་དེ་རོ། ད་ཀོ་སི་མིག་ཊའིམ་ ལབ་ཀྱི་འདུག་ལབ་ཀྱི་འདུག་ད་ལྟ་ང་ཚོ་འོན་ཏེ་མེད་དུས་སྐབས་ལ་འདི་བྱས་ནི་ད་ང་ཚོ་འོན་ཏེ་དཔེ་བསྡུར་བྱས་ཀྱི་ད་ང་ཚོ་འདི་གམ་ཡོད་མང་པོ་ཞིག་ཀློག་ད་ཀློག་མྱོང་མ་རེད། ད་ཁོ་གི་ལབ་ན་འོན་ཏེ་ནི་འདྲ་བོ་རེད་ལབ་ཀྱི་འདུག་ད་འདི་བྱས་ནི་སྒྲུང་རྩོམ་སླེབས་ཚར་བའི་རྗེས་ལ་ནི་དུས་ཚོད་བསམ་བློ་བཏང་སྟངས་དང་འདི་སྤྱི་ཚོགས་ལ་བསམ་བློ་བཏང་སྟངས་གང་ཟག་ག་ལ་བར་དུས་ཚོད་གཅིག་ལ་མི་མང་པོ་ཅིག་མཉམ་དུ་ཡོད་བསྡད་རྒྱུ་དུས་ཚོད་ཨ་ནི་ཁོ་ཚོ་དུས་ཚོད་མཉམ་དུ་ལ་ནི་དུས་ཚོད་མཉམ་དུ་འགྲོ་གི་ཡོད་རེད་ད། འོ་འདི་འདྲས་ཀྱི་བསམ་བློ་ཞིག་སྟོན་གྱི་འདུག་ད། སྔོན་མ་ཡི་སྒྲུང་རེད་ཀློག་རེད་རེད། གང་ཟག་སྐྱེས་བུ་གང་ཟག་གཅིག་ད་ག་ལ་ཁོ་རང་འགྲོ་བ་མ་གཏོགས་དེ་མཉམ་དུ་ལ་དུས་ཚོད་གང་ཟག་སྤྱི་ཚོགས་གང་ཟག་ཁྲིད་ཀྱི་ཡོད་མ་རེད་ད། བསམ་བློ་ཅིག་བཏང་ན་འོ་འདི་འདྲ་བོ་ཞིག་མེད་ན་འདྲ་བོ་བསམ་གྱི་འདུག་ངས། རེད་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 རེད། ཨ་ལས། ཡ་ཡ་འདི་ངའི་ཁ་ལ་སྒྲུང་རྩོམ་འདི་འདྲས་ལ་ང་རང་འདི་ཡོད་མ་རེད། ངའི་ལམ་སང་ཁོ་གི་དོ་སྣང་བྱས་ཏེ་ཁ་ལ་ཚགས་པར་སྒང་ལ། ད་ཚགས་པར་སྒང་ལ་ངས་བསམ་བློ་བཏང་ན་དཔེ་ཤུགས་ཆེན་པོ་མཐོང་སོང་། ག་ལ་ན། གསར་འགྱུར་ལབ་འདི་སྔོན་མ་ནས་ཡོད་རེད་བ། གནས་ཚུལ་གསར་པ་བརྗོད་ཡ་དང་དེ་འདྲས་ཀྱི་ལམ་ཁ་འདི་སྔོན་མ་ནས་ཡོད་དེ་རེད་བ། ཡིན་ན་ཚགས་པར་ནང་ལོགས་ལ་ད་ང་ཚོ་དཔེ་བཞག་ན་དེ་རིང་ང་ཚོ་ཚགས་པར་ཅིག་ཁ་ཕྱེ་བ་ཡིན་ན་བོད་ཀྱི་ད་བོད་ཡིག་ནང་ལོགས་ལ་ཚགས་པར་སྔ་ཤོས་ཅིག་ད་སྔ་ཤོས་རང་དུ་མ་རེད། ཡིན་ན་གསར་འགྱུར་མེ་ལོང་ཅིག་རེད་བ། ད་ཐར་ཕྱིན་བ་བུ་གིས་ཀ་ལིམ་པོང་ནས་བཏོན་རྒྱུ་དེ་གིས་ད་ང་ཚོའི་བོད་ནང་ལོགས་མི་རིགས་ལུགས་ཀྱི་བསམ་བློ་བསྐྲུན་ཡ་ལ་ཤུགས་རྐྱེན་ཆེན་པོ་ཡོད་ལབ་ཡོད་རེད། 1925ནས་འགོ་བཙུགས་རེད། དེ་ཚགས་པར་དེ་གཅིག་པུ་ལྟ་བ་ཡིན་ན་ང་ཚོ་ག་རེ་ལབ་ན་ཚགས་པར་ནང་ལ་ལམ་སང་འགྲོ་སྟངས་ཅིག་ག་རེ་ལབ་ན། ཚགས་པར་ཁྱོད་ཀློག་གི་ཡོད་རེད་ནས་ཁྱོད་ཧ་གོ་གི་ཡོད་རེད། ཚགས་པར་དེ་གཅིག་པུ་གཅིག་གིས་མི་མང་པོ་གཅིག་གིས་ས་ཆ་དུས་ཚོད་གཅིག་ལ་ཀློག་མཁན་དཔེ་མང་པོ་ཡོད་ཅེས་ཧ་གོ་གི་ཡོད་རེད་གཅིག་རེད། ཚགས་པར་ནང་ལོགས་གནས་ཚུལ་བཀོད་བཀོད་དེ་ག་འདྲས་ལབ་ན་བོད་ལ་འདི་འདྲ་འདི་འདྲ་ཆགས་ཤག་ཧྥ་རན་སི་ལ་འདི་འདྲ་འདི་འདྲ་ཆགས་ཤག་རྒྱ་ནག་འདི་འདྲ་འདི་འདྲ་ཆགས་ཤག་ལབ་ནས་བྲིས་ཡོད་རེད། དེ་ཀློག་པའི་སྐབས་སུ་ཁྱོད་ག་རེ་བསམ་གྱི་རེད། ཨོ་བོད་དེ་སོ་སོ་གི་ས་ཆ་ཡིན་པ་རེད། དེ་ནང་བཞིན་གྱི་བོད་ཀྱི་ས་མཚམས་ད་ག་ལེ་ག་ལེ་ཚགས་པར་ནང་ག་རེ་བསྟན་ཡོད་འགོ་ཚུགས་རེད། ད་ཆེད་དུ་ད་འདི་ད་ལྟ་ང་ཚོའི་གི་གྲོས་བསྡུར་བྱེད་ཡས་ཀྱི་ནང་ལོགས་ལ་གཙོ་བོ་གཅིག་མ་རེད། ཡིན་ནའི་གཅིག་ག་ཡོད་ད་ས་བཀྲ་འདི་ཡོད་ར། ད་འདི་གི་ཁྱོད་ག་རེ་ཁྱེད་རང་གི་བོད་ལ་བཟོ་ལྟ་ཞིག་སྤྲད་ར། སྔོན་མ་གི་ས་མཚམས་འདི་ད་ཅི་ཨན་ཌར་སན་གྱི་འདི་གང་ལ་ལབ་ཀྱི་རེད། ག་ལ་སྔོན་མ་ས་མཚམས་མང་ཆེ་རྡོ་རིང་གནད་འགག་ཆེ་ཆེ་ལ་ད་རྒྱག་ཡོད་རེད་ཡོད་རེད་ཟེར་ར། ཡིན་ནའི་ད་ལྟ་ནང་བཞིན་ས་ཆ་འདི་གི་མཐའ་གང་ས་ནས་ཡོད་ཐིག་གི་རི་མོ་བྲིས་པ་ནང་བཞིན་གྱི་བཟོ་ལྟ་ཅིག་སྟོན་ཡོད་ར། རི་མོ་མཐོང་བ་ཙམ་གྱིས་དེ་རིང་ཁ་སང་ང་ཚོ་ངེད་ཀྱི་ཧང་གོག་གི་བཟོ་ལྟ་འདྲ་བོ་དེ་ཧང་གོག་90ལོ་འཁོར་གྱི་བཟོ་ལྟ་འདྲ་བོ་ཅིག་བྲིས་པ་ན་བོད་པ་མང་ཆེ་འདི་བོད་རེད་ལབ་ཀྱི་རེད། ད་ངས་འགྲེལ་བཤད་ཁེ་ཁུ་ཞིག་མ་བྲིས་ནས་རི་མོ་ཨེ་འདྲ་བྲིས་པ་ཙམ་གྱིས་བོད་རེད་ལབ་ཀྱི་རེད། དེ་ག་ལབ་ན་འདི་རི་མོ་འདི་གིས་ང་ཚོ་ལ་ལམ་སང་འཆར་སྣང་སྤྲད་ཐུབ་ཀྱི་ཡོད་རེད། བསམ་བློ་ཡང་ཅིག་བསྐྲུན་ཐུབ་ཀྱི་ཡོད་རེད་ད། ད་དེ་ཚོ་ཆ་ཚང་ཅིག་ག་ཚགས་པར་ཀློག་དུས་དེ་ཚོ་ཆགས་ཀྱི་རེད། ད་ས་བཀྲ་བྲིས་ཀྱི་རེད། ནི་གནས་ཚུལ་མང་པོ། དེ་ནི་རྒྱལ་ཁབ་མང་པོ་མང་པོ་མ་འདྲ་བ་མ་འདྲ་བ་ཅིག་བྱུང་སྐྱོ་ཅིག་འདི་ཆ་ཚང་ཅིག་དུས་ཚོད་གཅིག་ལ་དེ་རིང་ཉིན་མོ་དེ་ད་ཚགས་པར་སྒང་ལ་ཁ་རེ་དེ་རིང་གི་འདི་ཡོད་ར། ད་ག་ལ་ང་ཚོ་ཚེས་གྲངས་འདི་ཡོད་ར། དེ་འདྲ་ཡིན་དུས་དེ་གི་ཁ་ཏིག་ལ་ཚགས་པར་ནང་ལོགས་ལ་ཁྱེད་རང་ནང་བཞིན་གྱི་མི་གཞན་པ་མང་པོ་ཅིག་ས་མཚམས་འདི་ནང་ལོགས་ས་ཆ་འདི་ནང་ལོགས་ལ་ཀློག་བསྡད་མཁན་མང་པོ་ཅིག་ཡོད་པ་ཅིག་ཀློག་གི་མེད་ནའི་འདི་ནང་ལོགས་མང་པོ་བསྡད་ཡོད་པ་ཅིག་ར། འདི་གི་ད་ཅི་ཡང་རང་རྒྱལ་ནང་བཞིན་རེད། སི་མལ་ཊེ་ནི་ཊི་དུས་ཚོད་གཅིག་ལ་མི་མང་པོ་ཅིག་ཡོད་རྒྱུ་ར། དེ་འདྲའི་གི་འཆར་སྣང་བསྐྲུན་གྱི་རེད་ཟེར་ར། དེའི་བརྒྱུད་ནས་ག་ལེ་ག་ལེ་མི་རིགས་རིང་ལུགས་ཀྱི་བསམ་བློ་སླེབས་ཀྱི་རེད་ལབ་ཟེར་ར། ད་ལྟ་ཁོས་གཅིག་དེ་ལབ་ཡི་འདུག་དཔེར་ན་ཚགས་པར་ནང་ལོགས་ལ་དེ་རིང་ཁྱོད་ཚགས་པར་ཀློག་རེད་ད། དེ་རིང་ཨ་ཧྥེ་རི་ཀ་གི་ལུང་པ་གཅིག་ལ་དེ་འདྲའི་བྱུང་རེད་ལབ་རེད། གསར་བརྗེ་འདྲ་བོ་ཅིག་བྱུང་རེད་ལབ་པ་ཡིན་ན། རྗེས་ལ་སང་ཉིན་གནངས་ཉིན་ཚགས་པར་ནང་ལོགས་ལ་ཨ་ཧྥེ་རི་ཀ་གི་གསར་བརྗེ་བྱུང་ས་ལུང་པ་དེ་མ་བཀོད་པ་ཡིན་ན་ཡང་ཨེ་འདྲས་མ་རེད་བ། ཁོ་མ་བཀོད་པ་ཙམ་གྱིས་ལུང་པ་དེ་མེད་པ་ཆགས་འགྲོ་བ་དང་ལུང་པ་དེ་རེད་རེད། ག་འགྲོ་བ་དེ་ནི་གལ་མ་རེད་བ། ཟླ་བ་6་རྗེས་ལ་ཡང་ཁོ་དུས་ཚོད་དེ་ལ་འགྱུར་བ་འགྲོ་ཚར་བའི་རྗེས་ལ་ཁོ་ཁྱོད་རང་གི་ཚགས་པར་མཉམ་དུ་ལ་ཁོ་ཉི་མ་ཉི་མ་ལ་ཁྱོད་རང་གི་ཀླད་པ་ནང་ལ་དེ་ཧ་གོ་གི་རེད་བ། ཚགས་པར་ནང་ལ་མ་བཀོད་པ་ཡིན་ན་ཡང་ཨ་ཧྥེ་རི་ཀ་ལུང་པ་ནང་ལ་མུ་མཐུད་ནས་ད་གསར་བརྗེ་གི་རྗེས་ལ་ཅིག་འགྲོ་བསྡད་ཡོད་རེད་ད། འོ་འདི་ད་དུས་ཚོད་མཉམ་དུ་ལ་ཁྱོད་རང་གི་ཁྲིད་ཀྱི་ཡོད་རེད་ད། དེ་སྒྲུང་འདི་མཉམ་དུ་ཁྲིད་བསྡད་ཡོད་རེད། ཨ་ནི་རྗེས་ལ་ཟླ་བ་6་རྗེས་ལ་ཨོ་གསར་བརྗེ་བྱུང་ཚར་བའི་རྗེས་ལ་ད་ལྟ་སྲིད་འཛིན་གསར་པ་བསྐོས་ཤག་ལབ་ན། སྒྲུང་གི་ཁྱོད་རང་ཀླད་པ་དེ་འགོ་ཚུགས་ཀྱི་རེད་བ། ག་ཟེར་ན་ཨེ་འདྲ་མ་རེད་བ། གསར་བརྗེ་བྱུང་ཚར་རེད། ཨ་ནི་ཟླ་བ་6་རྗེས་ལ་སླེབས་ན་འདི་ཡང་སྒྲུང་གསར་པ་འདྲ་བོ་ཅིག་ད་ག་ཟེར་ན་སྔོན་མ་ཟླ་བ་6་བར་ལ་དུས་ཚོད་འགྲོ་ཡོད་རེད་བ། ཚགས་པར་ནང་མ་བཀོད་ན་ཡང་ཁྱོད་རང་གི་ཀླད་པ་ནང་འགོ་ཚུགས་ཀྱི་རེད་བ་ད། ད་འདི་ང་ཚོ་དེང་སང་ད་འདི་འདྲ་འགྲེལ་བཤད་རྒྱག་དགོས་ཡ་འདྲ་བོ་མ་རེད་དེ། ཡིན་ན་ཡང་ད་ཁོ་ལབ་ན་དེ་དུས་སྐབས་ལ་ད་ཚགས་པར་དང་ནོ་ཝེལ་གྱི་དེ་འདྲའི་ གསར་པ་ཅིག་རེད། བསྐྲུན་ཐུབ་རེད་ལབ་ཡོད་རེད་བ། དེང་སང་ང་ཚོ་ད་དེ་ད་འགྲེལ་བཤད་ཁ་ཤས་རྒྱག་དགོས་དེ་ད་is like common sense ལབ་ཡོད་རེད་ད། དེ་ད་སྤྱིར་བཏང་གི་མི་ཚང་མ་ཧ་གོ་ཡ་འདྲ་བོ་རེད་བ་ད། རེད་རེད། ཡིན་ནའི་ཁོ་ལ་འདི་དུས་ཚོད་ཁོ་དང་པོ་གསར་པ་སླེབས་འདུག་ད་བསམ་བློ་འདི་ལ་དེ་འདྲའི་འགྱུར་བ་བཏང་ལབ་ཡོད་རེད། ད་ལྟ་ང་ཚོ་དེ་འདི་རང་རེད། ད་ང་ཚོ་བསམ་བློ་ཡག་པོ་བཏང་ན། དམངས་གཙོ་གི་དུས་ཚོད་ཅིག་ལ་བསྡད་འདུག་ར། སྔོན་མ་དུས་ཚོད་ལ་དམངས་གཙོ་སྔོན་ལ་ཚང་མ་རྒྱལ་ཁམས་གཅིག་ནང་བསྡད་དེ་འདུག་ར། གསར་བརྗེ་ཅིག་བྱས་ནས་སང་ཉིན་རྒྱལ་ཁམས་རྒྱལ་པོ་གསར་པ་ཅིག་བསྐོས་མ་གཏོགས་རྒྱལ་པོ་དེ་རྒྱལ་ཁམས་དེ་མེད་པ་བཟོས་བྱས་ར། རྒྱལ་རྒྱུད་དེ་མེད་པ་བཟོས་བྱས་དམངས་གཙོ་ཅིག་བསྐྲུན་དགོས་བསམ་ཡས་དེ་ཡོད་མ་རེད། དམངས་གཙོ་གི་བསམ་བློ་མ་སླེབས་སྔོན་ལ་ར། གསར་བརྗེ་ག་ཚོད་མང་ག་ཚོད་ཤུགས་ཆེན་པོ་བྱས་ན་རྒྱལ་པོ་མགོ་གཏུབ་བྱས་རྒྱལ་པོ་གཞན་པ་བསྐོས་ཡ་རེད་མ་གཏོགས་ཡོད། རྒྱལ་ཁམས་ཀྱི་ཕྱི་ལོགས་ལ་བསམ་བློ་བཏང་མ་ཐུབ་ཡ་ཅིག་ར། ར། དེ་འདྲའི་ནང་བཞིན་བསམ་བློ་གི་ད་མཐའ་མཚམས་ཅིག་ར། འདི་ཆེ་རུ་འགྲོ་གི་ར། དེ་ཁོ་ཡི་ལབ་དུས་ད་ཚགས་པར་དེ་འདྲ་སླེབས་དུས་དང་པོ་ནི། དེ་གི་བསམ་བློ་མཐའ་མཚམས་བསམ་བློ་བཏང་སྟངས་ཅིག་འགྱུར་བ་ག་འདྲ་ཐེབས་ཡོད་རེད་འདི་ར། བྱས་གཅིག་འདི་ལས་ད་ཁོ་གི་ད་ང་ཚོ་མ་རྩ་རིང་ལུགས་ཀྱི་པར་སྐྲུན་བྱས་ཅིག་ར། ད་དེ་ཚགས་པར་རེད། སྒྲུང་རྩོམ་རེད། དེ་ཚོ་གི་ལས་ཀ་གལ་ཆེན་པོ་ཅིག་ག་རེ་ལབ་ན། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ངས་འདི་གནད་འགག་ཆེན་པོ་ཞིག་མཐོང་སོང་། འདི་ནང་གལ་ཆེན་པོ་ཅིག་ག་རེ་ལབ་ན། གཅིག་ག་རེ་ལབ་ན། པར་སྐྲུན་བྱས་ཚར་བ་ཙམ་གྱིས་སྐད་ཡིག་འདི་ལ་རང་བཞིན་གྱིས་ག་ཞིག་ལབ་ན། ང་ཚོའི་སྐད་ཡིག་འདི་ལ་ད་འདི་ཞིག་ནམ་རྒྱུན་སྐད་གཅིག་ལ་བཤད་སྟངས་མ་འདྲ་བ་མང་པོ་ཡོད་རེད། མཚམས་མཚམས་བོད་ནས་བོད་སྐད་བོད་ཡིག་ཡིན་པ་གཅིག་ལ་ད་ལུང་པ་ལུང་པ་ལ་སོ་སོ་སྐད་ཆ་བཤད་སྟངས་མ་འདྲ་བ་ཡོད་རེད། ཕར་ཚུར་མ་གོ་ཡས་ཀྱི་གནས་སྟངས་ཅིག་ཡོད་རེད། ད་པར་སྐྲུན་བྱས་ཀྱི་ཡི་གེ་ཞིག་ལ་ཕབ་ཚར་ན་ག་རེ་ཅིག་ལ་རང་བཞིན་གྱིས་ག་ལེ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 ་ཡོད་ག་བྱས་ན་སྐད་འདི་ལ་སྤྱི་སྐད་ཅིག་སླེབས་ཡོང་གི་རེད། ར། གཅིག་སྤྱི་སྐད་འདི་ག་ཞིག་ལ་ནམ་རྒྱུན་དུ་འགྲོ་སྟངས་འགྲོ་བྱས་ན་སྐད་ས་ཆ་གཅིག་ག་ཅིག་སྐད་འདི་ད་འགྲོ་སྟངས་འགྲོ་བྱས་ན་རྐང་བཙུགས་ནས་ཁ་ཤས་ས་ཆ་ཁ་ཤས་ལ་བྱེད་ཀྱི་ཡོད་ཀྱི། ས་ཆ་མང་པོ་ཅིག་ལ་རྐང་བཙུགས་ནས་མ་བྱས་ནས་སྐད་གཅིག་འདི་སྤྱི་སྐད་ཆགས་འགྲོ་གི་རེད། དཔེ་བཞག་ན་འཇར་མ་ནི་ནང་ལྟ་ན་ཧའི་འཇར་མན་དང་ཡང་མིན་ན་དཔེ་བཞག་ན་ཐའི་ནང་ལོགས་ལ་ཐའི་དབུས་ཀྱི་ས་ཆ་ཡོད་རེད། དེ་ཡི་སྐད་འདི་དེ་ནི་ཚགས་པར་ནང་བཀོད་འགོ་བཙུགས། དེ་རྒྱལ་ཁབ་གང་ས་གི་ད་ང་ཚོ་རྒྱ་ནག་ནང་རིང་ལ་ཕུ་ཐུང་ཧྭ་འགྲོ་ལེ་དོ། རྒྱ་མིའི་རྒྱ་སྐད་རང་ལ་ཁོ་ཚོ་ཡང་སྤྱི་སྐད་རུ་ཟེར་དོ། དེ་ནང་བཞིན་སྤྱི་སྐད་ཀྱི་སྒྲོམ་གཞི་འདི་ག་ལེ་ག་ལེ་དེ་འདྲའི་སླེབས་འགོ་ཚུགས་ཀྱི་ཡོད་རེད། སྐད་འདྲ་མི་འདྲ་དོན་དག་གཅིག་ཚིག་གཅིག་ལ་སྐད་སྒྱུར་སྟངས་མང་པོ་ཡོད་སྲིད་ཀྱི་རེད། ཡི་གེ་ནང་བཀོད་མ་ནི་ས་ཆ་ས་ཆ་ལ་འགྲེལ་བཤད་ཁག་ཁག་རྒྱག་གི་ཡོད་སྲིད་ཀྱི་རེད། དེ་འདྲ་མེད་པ་བྱས་རང་བཞིན་གྱིས་ས་ཆ་སྡིངས་ཆ་གཅིག་ལ་སླེབས་བྱས་སྐད་འདི་ལ་ས་ནི་ས་ཆ་འདི་ཆ་ཚང་ནང་ལོགས་ལ་བཤད་སྟངས་གཅིག་གོ་བ་ལེན་སྟངས་གཅིག་དེ་འདྲའི་གི་ཅིག་ག་ལེ་ག་ལེ་པར་སྐྲུན་གྱི་དེ་འདྲའི་ཅིག་བསྐྲུན་ཐུབ་ཀྱི་ཡོད་རེད་ཟེར་རོ། འདི་ཚོ་ཚང་མ་དེ་ནི་ང་ཚོ་མི་རིགས་ལུགས་ཀྱི་བསམ་བློ་རོ། འདི་ལ་ད་གཞི་རྟེན་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ལབ་འདི་རོ་ཅག་ད་ལྟ་ཁོ་གིས་དེ་ལབ་ཀྱི་འདུག་དེ་ད་ལྟ་དབུ་ཅན་གནད་འགག་ཅིག་རེད། ད་ལྟ་ཡོ་རོབ་ནང་ལོགས་ལ་པར་སྐྲུན་གྱི་ལས་ཀ་བྱེད་དུས་སྐབས་ལ་ད་ཁོང་ཚོ་ལ་ཏིན་དེ་ཕར་བཞག་བྱས་ད་སྐད་ཡིག་འདྲ་མི་འདྲ་ལ་དེབ་བསྐྲུན་པ་ཡིན་ན། ཡང་ད་སྐད་ཡིག་ད་ལྟ་ཡུལ་སྐད་ཚང་མ་ཡོད་རེད། ད་ལྟ་དབུ་ཅན་ལབ་པ་ནི་འཇར་མན་ཁོ་ར་ལ་ད་དབུ་ཅན་ང་གཉིས་ཀ་ཕལ་ཆེར་འཇར་མན་སྐད་ད་ཤེས་ཀྱི་མ་རེད་དེ། འཇར་མན་ནང་ལོགས་ལ་ད་ལུང་པ་ཡར་ཤར་གྱི་ནུབ་བྱང་ནུབ་ད་ཚང་མ་འཇར་མན་ལུང་པ་སོ་སོ་ཡང་སྒྲ་གདངས་མ་འདྲ་བ་དང་ཐ་སྙད་མ་འདྲ་བ་ཡོད་ཆོག་ར། ད་དེ་ཚོ་ཚང་མ་ལ་པར་སྐྲུན་གསར་པ་གསར་པ་བཟོ་བསྡད་ན་ཨ་ནི་ད་ག་ལ་ཀློག་མཁན་རི་ཌར་ཤིབ་དེ་ཆུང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 ་ཆགས་བསྡད་ཡོད་ར། ཚོགས་པ་ཆུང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 ་མ་གཏོགས་པར་སྐྲུན་བྱེད་མཁན་ལ་ག་རེ་དགོས་རེད་ལབ་ན། པར་སྐྲུན་ག་ལབ་ན་པར་སྐྲུན་དེ་ཡང་དེ་ལ་རི་པི་རིན་ཊི་བྱེད་དགོས་ར། ད་ཁྱོད་རང་དཔེར་ན་ལྕགས་པར་གཅིག་བཟོ་བ་ཡིན་ན་ལྕགས་པར་གཅིག་བྱས་ཙ་ན་ད་ལྟ་ཤར་གྱི་འཇར་མན་སྐད་དོན་དག་ལྕགས་པར་གཅིག་བཟོ། ནུབ་ཀྱི་དོན་དག་ཁ་ཁ་སང་ལས་ཀ་ཐེ་བ་ར་ད། ཁོང་ཚོ་ག་རེ་དེབ་དུས་ཚོད་གཅིག་ལ་ཚང་མ་གི་ཀློག་ཐུབ་ཡ་གང་སྟབས་བདེ་བོ་དོན་དག་ལ་དེ་བྱེད་དུས་སྐབས་ལ་ཨ་ནི་སྐད་གཅིག་གྱུར་ཡོང་ཡ་གི་ལམ་ཁ་དེ་ནི་འགོ་བཙུགས་རེད་ལབ་ཀྱི་འདུག་ཨ་ནི་དེ་མཉམ་དུ་ལ་ཨ་ནི་ད་འཛིན་སྐྱོང་གི་ད་ལྟ་སྐད་གཅིག་སླེབས་དུས་སྐབས་ལ་ཨ་ནི་ད་དེའི་རྐྱེན་པས་ཨ་ནི་ད་སྐད་ག་ཟེར་བར་སྐད་ཁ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 ་ལ་ད་ཁོང་ཚོ་པར་སྐྲུན་ཁ་ཁ་བྱེད་བོར་ཏེ་ཡིན་ན་སྐད་ཁ་ཁ་ནང་ལོགས་ལ་ཡང་ད་ཝར་ནེ་ཀུ་ལར་སྐད་ཡུལ་སྐད་མང་པོ་ཡོད་དུས་སྐབས་དུ་དེ་ཚོ་ཚང་མ་ནང་ལོགས་ནས་ཡང་སྐད་གཅིག་འབུར་དུ་ཐོན་བྱས་ད་སྤྱི་སྐད་ཆགས་ཡ་ད་གཅིག་ག་འཛིན་སྐྱོང་གི་སྐད་ཆགས་ཡ་ད་ཨ་ནི་པར་རྒྱག་མཁན་གྱི་པར་སྐྲུན་བྱེད་མཁན་གྱི་ཡང་ད་ཁེ་བཟང་ཡོད་རེད། ག་རེ་ཟེར་ན་པར་སྐྲུན་སྐད་འདི་ན་བྱས་པ་ཡིན་ན་ཨ་ནི་ད་སྐད་འདི་གཡས་གཡོན་ལ་ད་ང་ཚོ་མང་པོ་ཅིག་ཀློག་ཐུབ་ཀྱི་ཡོད་རེད། བོད་ཡིག་ཡིན་ན་ད་ང་ཚོ་ཨ་མདོ་སྐད་ལ་པར་སྐྲུན་གཅིག་བྱས། ཁམས་སྐད་ན་པར་སྐྲུན་གཅིག་བྱས། ལྷ་ས་སྐད་ལ་པར་སྐྲུན་བྱས། མངའ་རིས་སྐད་འདི་འདྲ་བྱེད་དགོས་མ་རེད་ད། བོད་པ་ང་ཚོ་སྤྱི་སྐད་ཅིག་བྱས་ཙ་ན་ད་ཆོལ་ཁ་གསུམ་གྱི་མི་གིས་ཀློག་ཐུབ་ཀྱི་ཡོད་རེད་བ། དེ་བྱས་ནི་ང་ཚོ་པར་སྐྲུན་བྱེད་མཁན་ཡིན་ན་པར་དེབ་གཅིག་ལ་དེབ་ག་ཟེར་བ་ས་ཡ་6་བཏོན་ཐུབ་ཀྱི་ཡོད་ན་ད་ལུང་པ་ཁ་ཁ་བཏོན་དགོས་ཐུག་ན་ཁག་པོ་ཆགས་ཡོད་རེད་བ། ད་ཨ་མདོ་ཀོང་པོ་སྐད་ལ་ཅིག་ཁ་ཁ་ཞིག་བཏོན། ད་དེ་དོན་དག་ལ་ང་ཚོ་པར་སྒྲིག་སྟངས་ཁ་ཁ་སྒྲིག་བསྡད་པ་ཡིན་ན་སྔོན་མ་ནང་བཞིན་རེད་བ། དེ་བྱས་ནས་རེད། ད་ལྟ་གི་སྐད་གཅིག་གྱུར་བྱུང་ཡ་ད་སྐད་ཡང་སྐད་ཚང་མ་ནང་ནས་ཡང་ཐ་སྙད་ག་ཟེར་བ་ད་སྤྱི་སྐད་ཐོན་ཡ་དེ་ཡང་རྐང་བཙུགས་ནས་སྒང་ནས་མ་འདི་མ་ཡིན་པ་བྱས། དེ་ཡང་དྲང་པོ་དེ་ན་མ་རྩ་རིང་ལུགས་ཀྱི་ཡང་པར་སྐྲུན་ཁོ་རང་གི་ཚོང་གི་ཁེ་ཕན་ལ་དཔག་པའི་ཡང་དེ་འདྲ་ཅིག་ཆགས་རེད་ལབ་ཡ་ཞིག་ཏོ། ཨ་ནི་དེ་མཉམ་དུ་ལ་ཨ་ནི་སྒང་གི་འཛིན་སྐྱོང་ངོས་ནས་སྐད་གཅིག་ལ་གལ་ཆེ་བརྩིས་བྱས། ད་འདི་ད་ནས་བཟུང་འདི་སྤྱི་སྐད་རེད་ཟེར་ཡ་ཅིག་ཡོད་རེད། ཨ་ནི་དེ་མཉམ་དུ་ལ་ཨ་ནི་སྐད་ཁ་ཤས་འཐོར་འགྲོ་ཡ་ད་གོ་ས་མ་སོང་ན་འཐོར་འགྲོ། དཔེར་ན་ཧའི་ཇར་མན་འདི་ད་ལྟ་ཇར་མན་ལུང་པ་སྐད་གཅིག་འདི་ཏིས་ཁོ་ད་སི་ཊན་ཌར་ཇར་མན་བརྩི་ཡ་བྱས། གཞན་པ་དེ་ཚོ་ད་ཡུ་ཀེ་ལབ་ན་ཏིས་ཤིག་གོ་ས་མ་དེ་ནང་ལོགས་ལ་ཡང་གོ་ས་ཏིས་དམའ་རུ་ཆགས་ཡ་ཅིག་ཡོད་རེད། དེ་ནས་འགོ་བཙུགས་རེད་ལབ་ཡ་ཞིག་ཏོ། དེ་ད་མི་རིགས་རིང་ལུགས་ཀྱི་འདུ་ཤེས་བསྐྲུན་ཡ་ལ་ད་དེ་གི་ཡང་དཔེ་ཤུགས་ཆེན་པོ་སླེབས་འདུག་རྗེས་ལ་ད་ཨ་ནི་གཞུང་གི་རྐང་བཙུགས་ནས་ད་འདི་སྐད་འདི་རང་བསླབ་དགོས་རེད་ལབ་ནས། ཨ་ནི་ད་ལྟ་དུས་རབས་19 20ནང་ལོགས་ལ་འཛིན་སྐྱོང་ད་འདི་འོ་འདི་སྐད་འདི་ད་མི་རིགས་དང་འབྲེལ་བ་ཡོད་རེད་ལབ་ཡ་ཅིག་ཡོད་རེད། ད་མི་རིགས་འདི་ཚད་གཞི་བཟུང་ས་གི་སྐད་ཡིག་འདི་རེད་ལབ་ནས། དེ་ལ་ཁོང་ཚོ་ར་སི་ཕི་ཁེ་ཤན་འདྲ་བོ་ལབ་ཡི་འདུག་ད་སྔོན་མ་ནས་རྗེས་ལ་ར་ཤི་ཡ་ལབ་ཡ་འདི་འདྲ་བྱས་ཡིན་ཟེར་བ། ཨ་ནི་ད་ལྟ་ཐའི་གཞུང་གིས་འདི་འདྲ་ལབ་ཡི་འདུག་ཐའི་གཞུང་གིས་ཁྱོད་སྐད་ཁ་ནས་སྐད་བཤད་དུས་ད་ཁྱོད་རང་ཡུལ་སྐད་གཞན་པ་བཤད་ན་འགྲིག་གི་ཡོད་རེད། དེ་ཡིན་ན་ཡང་ག་ལ་པར་སྐྲུན་བྱེད་དགོས་ན་ཡིན་གཅིག་མིན་གཅིག་ཁོང་ཚོ་དབུས་གཞུང་གི་པར་སྐྲུན་ལབ་དགོས་རེད། སེན་ཊྲལ་ཐའི་དེ་ནང་ལ་བྱེད་མ་གཏོགས་བྱེད་ཆོག་མ་འགྲོ་ལབ་ཡི་འདུག་ད་དེ་འདྲས་ཀྱི་ད་རེད་རེད་རེད། རྐང་བཙུགས་ནས་བྱེད་ཆོག་རེད། འགོ་བཙུགས་དུས་སྐབས་ད་རྐང་བཙུགས་ནས་འགོ་བཙུགས་ཡོད་མ་རེད། དེ་ཡིན་ན་ཡང་རྗེས་ལ་མི་རིགས་རིང་ལུགས་ཀྱི་ལྟ་བ་འདི་གཅིག་དར་སྤེལ་འགྲོ་དུས་སྐབས་ལ་ཨ་ནི་དེ་གི་དཔེ་འདི་བླངས་བྱས། ཨ་ནི་སྐད་ཡིག་ག་ཅིག་སྐད་ལ་ཚད་གཞི་བཞག་བྱས་མི་རིགས་རིང་ལུགས་སྤེལ་ཡ་ཅིག་ཡོད་རེད། དེ་ནི་མ་འགོ་བཙུགས་རེད་ལབ་ཡི་འདུག་རེད། མི་རིགས་རིང་ལུགས་བསམ་བློ་སླེབས་ན་རང་བཞིན་གྱིས་ད་ང་ཚོ་མི་རིགས་འདི་གི་སོ་སོ་འཛིན་སྐྱོང་བྱེད་དགོས་རེད། མི་རིགས་ལ་སོ་སོ་རིག་གཞུང་ཡོད་རེད། མི་རིགས་ལ་སོ་སོ་རང་བཞིན་ཁྱད་ཆོས་ཡོད་ལབ་དུས། ད་སྔོན་མ་ཇར་མན་དང་ད་ར་ཤི་ཡ་གི་འགོ་ཁྲིད་འདི་ཚོས་ཀྱི་ཧྥ་རན་ཆི་སྐད་སྦྱང་ཡ་ཡོད་རེད། ད་འདི་ཕར་བཞག་བྱས་ཇར་མན་སྐད་སྦྱང་། སྔོན་མ་དབུ་ཁྲིད་འདི་ཚོས་ཀྱི་འགོ་ཁྲིད་འདི་ཚོས་ཀྱི་ང་ཚོ་ཁ་ཁ་ཡིན། རིགས་ཁ་ཁ་ཡིན། ད་ཕྱི་ལོགས་སླེབས་ཡིན། ཡང་མ་ལྷ་གི་སྤྲུལ་པ་ཡིན། ག་རེ་ལབ་ཡོད་ན་ད་ཚང་མ་མར་བཞག་བྱས་ད་ང་ཚོ་གཅིག་པ་རེད་ད། ང་ཚོ་མི་རིགས་གཅིག་པ་རེད་ད། ང་ཚོ་ཁྱད་ཆོས་གཅིག་པ་རེད་ད། ང་ཚོ་སྐད་ཡིག་གཅིག་རེད་ད་ལབ་ཡ་གི་ད་དེ་འདྲའི་གི་ག་ལེ་ག་ལེ་ག་ལེ་དུས་ཚོད་ཅིག་ཆགས་ཡོད་རེད་ཟེར་རོ། ད་ཡིན་ན་ཡང་ད་ལྟ་ང་ཚོ་གི་སྦྱང་ཡ་ང་ཚོ་གི་ལེའུ་གསུམ་གསུམ་གསུམ་རང་གསུམ་བྱེད་ཀྱི་ཡོད་དུས། ངས་ད་གིན་བསམ་བཏང་ལ་ཉེན་ཁ་ཅིག་ག་རེ་མཐོང་ཟེར་ན། ད་ང་ཚོ་ད་ལྟ་བར་དུ་ཚགས་པར་དང་སྒྲུང་རྩོམ་དང་དེ་འདྲའི་སྐད་ཤོད་དུས་སྐད་ཡིག་འདི་ག་ལ་མང་པོ་བཤད་ཡོད་རོ། ཡང་མང་པོ་ཅིག་བསམ་སྲིད་ཡ་ཅིག་རོ། ད་ཨན་ཌར་སན་གྱི་ལབ་སྟངས་བྱས་ན་སྐད་ཡིག་ལབ་དེ་ད་མི་རིགས་ཀྱི་གཞི་གཙོ་བོ་ཅིག་རེད་འདུག་རོ། ཨན་ཌར་སན་གྱི་ལབ་སྟངས་དེ་ཡང་མ་རེད་ཟེར། ཡང་ག་ལ་ཨན་ཌར་སན་གྱི་མི་རིགས་བྱུང་ས་དང་པོ་དེ་ཨ་མེ་རི་ཁ་ནང་བརྩིས་རོ། ཨ་མེ་རི་ཁ་ནང་དཔེ་བཞག་ན་ཨ་རི་འགྲོ་ཡིན་ན་རོ། ཁོ་སྐད་ཡིག་དང་ཆོས་ལུགས་དང་ད་ཆོས་ལུགས་དང་དེ་ནི་ག་ལ་བ་རང་ཚོ་ལུང་པ་གོམས་གཤིས་དང་མང་པོ་ཅིག་ཨིན་ཇི་ནས་མར་སླེབས་ཆོག་གི་ད་མི་དེ་ཚོ་དང་པོ་ཁོ་ཚོ་ཡི་སླེབས་ཡོད་ར། དེ་འདྲའི་མང་པོ་ཞིག་སླེབས་ཡོད་ར། དེ་ལ་ཚོ་རིགས་དང་ཆོས་ལུགས་དང་དེ་འདྲ་བརྩིས་ན་ཁྱད་པར་དམིགས་བསལ་གང་ཡང་ཡོད་མ་རེད། ཨིན་ཇི་གཅིག་རེད། དེ་ནི་ས་ཆ་གཞན་པ་ནས་སླེབས་བྲན་གཡོག་དེ་མང་པོ་སླེབས་ཡོད་ར། དེ་འདྲའི་ཁྱད་པར་ཅིག་མེད་དུས། སྐད་ཡིག་འདི་གལ་ཆེན་པོ་རེད། སྐད་ཡིག་འདི་གི་བརྒྱུད་ནས་ཁ་ཅིག་སྡིངས་ཆ་ཞིག་བསྐྲུན་དགོས་རེད། སྡིངས་ཆ་བརྒྱུད་ནས་བསམ་བློ་གི་འཆར་སྣང་ཅིག་ཚགས་པར་བརྒྱུད་ནས་བསམ་བློ་འཆར་སྣང་ཅིག་སླེབས་ཐུབ་ཡས་ཀྱི་གཞི་ཅིག་བཟོས་ཡོད་རེད། ཡིན་ན་ཡང་འདི་གི་གཞི་འདི་གི་རྒྱུ་ཆ་དེ་མ་སོང་ན། ད་ང་ཚོ་གི་མེ་ཊི་རི་ཡལ་དེ་མ་སོང་ཨིན་ཇི་ནང་ལ་རོ། འདི་ཡང་སྐད་ཡིག་གཅིག་པོ་མ་རེད་ད་ཟེར་རོ། འདི་ཡང་ས་ཆ་མ་འདྲ་བ་ལ་ད་འདི་རྒྱུ་མཚན་དམིགས་བསལ་གང་ཡང་ཡོད་མ་རེད། ས་ཆ་མ་འདྲ་བ་ལ་ལོ་རྒྱུས་ཀྱི་ཁ་ཕྱོགས་དང་ལོ་རྒྱུས་ཀྱི་རྐྱེན་ཡོད་རོ། ད་དེ་འདྲའི་མ་འདྲ་བ་མ་འདྲ་བ་བརྟེན་བྱས་ཁ་ཤས་ནང་ལ་སྐད་གལ་ཆེན་པོ་ཆགས་ཡོད་རེད། ཁ་ཤས་ནང་ལ་རིགས་ཀྱི་བསམ་བློ་ཅིག་སླེབས་ཡོད་རེད། ཁ་ཤས་ནང་ལོགས་ལ་ཡང་བསམ་བློ་གཞན་པ་གི་གཞི་བཟུང་བྱས། གཉའ་གནོན་དང་བཤུ་གཞོག་གི་གཞི་བཟུང་བྱས་སུ་སུ་ང་ཚོ་ཁ་ཁ་རེད་ཤག་ཁོ་ཚོ་གཅིག་པ་རེད་ཤག་ལབ་ཡ་གི་བསམ་བློ་དེ་འདྲ་སླེབས་ཡོད་རེད། དེ་ནང་ལོགས་ལ་སོང་ཙང་ཡུ་རོབ་ནང་ལོགས་ཡིན་ན་རེད། དཔེ་བཞག་ན་ད་ཡུ་རོབ་ནང་བསམ་བློ་བཏང་ན་ང་ཚོ་ཇར་མན་དང་ཨོ་སི་ཀྲི་ཡ་དང་སུད་སི་དང་དེ་ཚོ་མང་པོ་ཅིག་སྐད་དེ་ཇར་མན་རང་ར། ཡིན་ན་རྒྱལ་ཁབ་ཁག་ཁག་ཟིན་ཡོད་ར། དེ་འདྲའི་ནང་བཞིན་སྐད་གཅིག་པ་ལ་རྒྱལ་ཁབ་ཁག་ཁག་ཟིན་རྒྱུ་ཡོད་རེད་ཟེར་ར། སྐད་གཅིག་པོ་མ་རེད་ཟེར་ལབ་ཡ་མི་རིགས་ལུགས་ཀྱི་བསམ་བློ་གི་ད་ཆ་རྐྱེན་གཙོ་བོ་དེ་འདི་གཅིག་པོ་མ་རེད་ཟེར་ལབ་ཡ། ད་ངས་འདི་འདྲ་བོ་ཅིག་ལབ་དགོས་གལ་ཆེན་པོ་འགྲོ་སོང་མཐའ་མ་དེར། རེད་རེད། ད་ལྟ་ཨུ་རྒྱན་ང་གཉིས་ཀྱིས་ཨན་ཌར་སན་གྱི་མི་རིགས་རིང་ལུགས་ཀྱི་ལྟ་གྲུབ་ཆེད་དུ་ད་ཁོ་གི་མི་རིགས་རིང་ལུགས་ཀྱི་བྱུང་འཕེལ་འདྲ་བོ་ལྟ་བ་ཡིན་ན། འཕེལ་རིམ་འདྲ་བོ་ལྟ་བ་ཡིན་ན་ཁོ་ལེའུ་གསུམ་འདྲ་བོ་ལ་དགོས་ཀྱི་འདུག་བ། ད་ལྟ་དེ་ད་ཁོ་ཚོ་ལེའུ་དང་པོ་གཅིག་ལ་ལག་པ་འཆང་བ་རེད། རྗེས་ལ་ཨན་ཌར་སན་གྱིས་ད་སྐད་ཡིག་དབུས་ལ་མ་བཞག་པའི་ཐོག་ནས་ཡང་མི་རིགས་རིང་ལུགས་ཀྱི་ལྟ་བ་གཞན་པ་གཅིག་དེ་གཙོ་བོ་དེ་ཨ་རི་གི་གླིང་ཕྲན་ཡོད་རེད་བ། ཨ་མི་རི་ཀ་གི་གླིང་ཕྲན་ལྷོ་དང་བྱང་གཉིས་ལ་བྱུང་རེད་བ། སྒང་ལ་བེན་ཇ་མིན་ཧྥ་རེང་ཀི་ལིན་དང་13 ཀོ་ལོ་ནི་ལབ་པ་རེད། ཨ་རི་གི་ད་ཨ་མི་རི་ཀ་བྱུང་། United States of America བྱུང་སྟངས་དང་། ཨ་ནི་ལྷོ་ཨ་མི་རི་ཀ་ལ་ཨ་ནི་ཡང་སི་པེ་ནིཤ་གི་དབང་སྒྱུར་འོག་ནས་ཡང་ད་ལྟ་ཝེ་ནེ་ཛུ་ཝེ་ལ་དང་ད་ལུང་པ་མང་པོ་ཅིག་ཨར་ཇེན་ཊི་ན་དེ་ཚོ་མང་པོ་ཅིག་ཁོ་ཚོ་བོ་ལི་ཝི་ཡ་དང་དེ་ཚོ་མང་པོ་ཅིག་ཡང་རང་དབང་རྩོད་རེད་བ། མི་རིགས་རིང་ལུགས་བསམ་བློ་འདུག་དེ་ལ་ཡང་སྐད་ཡིག་གི་ཁྱད་པར་གང་ཡང་མ་ཁ་ཟེར་ན་ཕ་གི་ལ་མི་རིགས་རིང་ལུགས་ཀྱི་བསམ་བློ་སྤེལ་མཁན་དེ་བསམ་བློ་བཏང་ན་ཁོ་རང་ཚོ་རང་གི་མ་ཡུལ་ཅིག་ཡོད་རེད་བ། དབྱིན་ཇི་ཡིན་ན་དབྱིན་ཇི། བྷི་རི་ཊིཤ་ལུང་པ་ཡིན་ན་རེད། སི་པེ་ནིཤ་ཡིན་ན་སི་པེན་གྱི་སྐད་ཡིག་དང་གོམས་གཤིས་དང་མི་རིགས་ཚང་མ་འདྲ་བོ་འདྲ་བོ་རེད་ཁོང་ཚོ་ར། དེ་ནི་ཁོང་ཚོ་ལ་ཨ་ནི་ཁོང་ཚོ་ཐ་དད་ཡིན་པ་གི་བསམ་བློ་ག་བ་ནས་སླེབས་ལབ་ཅིག་འདུག་འདི་སྐད་ཡིག་ལ་ཁུངས་གཏུགས་ས་ཡོད་མ་རེད། དེ་ལ་ཨུ་རྒྱན་ལབ་པ་འདྲ། འཛིན་སྐྱོང་སྒང་ནས་མ་དམིགས་བསལ་གྱི་ག་ལབ་དགོས་རེད། མི་སེར་སྤེལ་ཡུལ་རིང་ལུགས་དང་ད་ལྟ་བཙན་རྒྱལ་རིང་ལུགས་ཀྱི་འོག་གི་ དབང་ཆ་ཟིན་སྟངས་དང་ཨ་ནི་ཁོང་ཚོས་དབང་འཛིན་བྱེད་ས་གི་ས་ཆ་དེ་བགོ་བཤའ་རྒྱག་སྟངས་དང་དེ་གི་འོག་ནས་ཡང་ཁོང་ཚོ་སྡེ་ཁག་ཁག་ཁག་གི་འདུ་ཤེས་གསར་བ་ཅིག་སླེབས་ཡོད་ར། དེ་ཡང་ལམ་ཁ་ཁག་ཁག་ཅིག་རེད། ཨ་ནི་མཐའ་མ་གི་ལེའུ་གསུམ་པ་དེ་ནང་ལོགས་ལ་དམག་ཆེན་གཉིས་པ་རྗེས་ལ་ཨ་ནི་དེ་མ་ཚད་ཨ་ནི་རྗེས་ལ་ཨེ་ཤི་ཡ་དང་ཨ་ཧྥི་རི་ཀ་ནང་ལོགས་ལ་ཡང་མི་རིགས་རིང་ལུགས་བསམ་བློ་མང་པོ་སླེབས་ར། དེ་ལ་དཔེར་ན་ཨ་ཧྥི་རི་ཀ་ལུང་པ་མང་པོ་ཅིག་ལ་ཁོང་ཚོ་སྐད་ཡིག་འདི་ག་ཟེར་དགོས་རེད། གཅིག་སྐད་ཡིག་འདི་ཨིན་ཇི་སྐད་ཡང་ན་ཧྥ་རན་ཆི་སྐད་ཆགས་ཀྱི་འདུག་བ་ད། དེ་བྱས་ནས་ཁོང་ཚོ་ཡིན་ན་ཡང་སྐད་ཡིག་འདི་ཡུལ་ལ་མ་བཞག་ཡིན་ན་ཡང་ཁོང་ཚོ་མི་རིགས་རིང་ལུགས་འདི་གང་ལས་ཀྱང་ཤུགས་ཆེ་ཡ་ཡོད་རེད་བ་ད། དེ་བྱས་ནས་སྐད་ཡིག་ཡོ་རོབ་ནང་ལ་སྐད་ཡིག་གི་འདི་ནང་བཞིན་གཅིག་པ་གཅིག་རྐྱང་ཨ་ཧྥི་རི་ཀ་དང་ཨེ་ཤི་ཡ་དང་ཨ་མི་རི་ཀ་ཚང་མ་དེ་འདྲ་བྱུང་ཡོད་མ་རེད་ལབ་ནས། འོ་འདི་ལབ་ཡ་གལ་ཆེན་པོ་རེད་ཤག་རེད། དེ་གི་ཡང་ཁོ་རང་ལབ་ན་ད་ནུབ་ཕྱོགས་ནང་ལ་སྒྲོམ་གཞི་རེ་བཏོན་ས་ན་ས་ཆ་མང་པོ་ཅིག་སྒྲོམ་གཞི་དེ་དཔེ་ལྟ་ཅིག་སོ་སོ་ད་ང་ཚོ་མི་རིགས་དང་དེ་འདྲའི་གི་སྐད་བཤད་འགོ་བཙུགས་འདུག་ཟེར་ར། སྤྱི་བཏང་ངོ་བོ་ལབ་དེ་ད་མི་རིགས་རིང་ལུགས་ལབ་དེ་ངོ་བོ་ཅིག་ར། ངོ་བོ་ལབ་དེ་ཡིན་གཅིག་མིན་གཅིག་ག་དུས་ན་ཕར་ཕྱོགས་དེ་ལ་བརྟེན་གྱི་ར། ད་ངས་མཚམས་མཚམས་འདི་དྲི་བ་འདི་ལ་ཨེ་འདྲ་དྲིས་ཡོད། དཔེ་བཞག་ན་ད་མཐའ་མ་འགྲོ་དུས་ང་རང་སེམས་ཚོར་དཔེ་བཞག་ན། བོད་འདི་ཟ་མཁན་འདི་གལ་སྲིད་བོད་འདི་རྒྱལ་ཁབ་བཙན་འཛུལ་བྱེད་མཁན་འདི་ནང་པ་རྒྱལ་ཁབ་ཀྱིས་བྱས་ཡོད་ན། ང་ཚོ་ནང་པའི་ཆོས་འདི་བོད་ཀྱི་ངོ་བོ་གཙོ་བོ་རེད་ལབ་ཡ་གཅིག་ཤིན་ལབ་ཡོད་ཀྱི་མ་གཞན་པ་ཅིག་ཟིན་གྱི་ཡོད་ཀྱི་རོ། ད་ལྟ་དམར་ཤོག་ལ་ཆོས་ཁས་མ་ལེན་ཅིག་གིས་ཟིན་འདུག་ཆོས་སྒང་ལ་སྐད་ཤིག་དང་འོན་ཏེ་སོ་སོ་ངོ་བོ་ལ་ག་དུས་ན་ཡང་སོ་སོ་གཅིག་པོ་ནང་ལོགས་བསམ་མ་བཏང་ཞིག་ཕྱིས་སུ་རེ་ཞིག་དེ་ལ་གཞི་བཟུང་བྱས་སོ་སོ་གི་ཐ་དད་དབྱེ་བ་བསྟན་བྱེད་དུ་ངོ་བོ་གི་ཆ་རྐྱེན་གཞན་པ་ཞིག་སྤྲོད་ཀྱི་འདུག་ད་འདི་འདྲ་བོ་རེད། ས་ཆ་མ་འདྲ་བ་མ་འདྲ་བ་ལ་ལོ་རྒྱུས་ཀྱི་དགོས་མཁོ་མ་འདྲ་བ་མ་འདྲ་བ་གིས་མི་རིགས་ཀྱི་ཆ་རྐྱེན་མ་འདྲ་བ་མ་འདྲ་བ་འགྱུར་བ་ཐེབས་རེད་ལབ་ཡ་འདི་གཙོ་བོ་གཅིག་འདི་འདྲ་བོ་ཞིག་རེད་ར། དེ་ལྟར་འདིར་འུ་ཅག་ནང་ཆོས་ནང་ལྟོས་བཅས་རོ་ལབ་ཡོད་དོ། གཅིག་ཕར་ཚུར་གཅིག་ལ་བརྟེན་ནས་སོ་སོ་སོ་ཌི་ཕའིན་བྱས་ཡོད་ར། དེ་ཡང་རེད་རེད། ལྟོས་བཅས་ལབ་ན་རེད། ལྟོས་བཅས་རོ་ལབ་ཡོད་དོ། འོ་འདི་འདྲ། ད་ལྟ་ང་མི་རིགས་རིང་ལུགས་ཀྱི་ད་ལྟ་ཨན་ཌར་སན་གྱི་འདི་མཐའ་མ་གཅིག་ལབ་པ་ཡིན་ན་ང་རང་གི་སྡོམ་བྱས་པ་ཡིན་ན་ད་ལྟ་འདི་མོ་ཌུ་ལར་ཆགས་ལབ་ཡོད་དོ། དཔེ་གཅིག་བླངས་བྱས་ཨ་ནི་སོ་སོ་གསར་པ་བཟོ་ཡ་གཅིག་ཡོད་རོ། འདི་འདྲ་བོ་རེད་ཤག་ཨ་རི་ལ་ད་ལྟ་ཕ་སི་ཕུཌ་གི་ཅེན་གཅིག་ཡོད་རོ། དཔེར་ན་མེག་ཌོ་ནལ་སི་གི་ཡིན་ན། མེག་ཌོ་ནལ་སི་གི་དང་པོ་འགོ་བཙུགས་དུས་སྐབས་ལ་མེག་ཌོ་ནལ་སི་བཟོ་མཁན་ད་ཁོ་རང་བསམ་བློ་བཏང་ནས་བཟོ་རོ་བ། ད་འོ་བར་གར་དེ་མི་གཅིག་བཟོ་ཡ་ཚབ་ལ་ག་ལབ་རེད། ད་ཕེག་ཊི་རི་ནང་ལ་བཟོ་གྲྭ་ནང་ལ་བཟོ་ནང་བཞིན་བཟོ། ཨ་ནི་གཅིག་གི་ཕ་རའི་སི་བཟོ། གཅིག་གི་བར་གར་གི་ཤ་དེ་བཙོས། ཤ་དེ་བཀྲག་ལ་འོ་རོ། ཨ་ནི་ཁོ་མི་གཅིག་གི་སྟབས་རྩིས་བརྒྱབ། ཨ་ནི་ཁྱེད་ཨ་ནི་ཁོ་བཟོ་ཆོག་ཆོག་བྱེད་རོ། ཨ་ནི་མི་གཅིག་ཁ་ལག་ལེན་འགྲོ་ཆོག་ཆོག་བཟོ་ཡ་ཅིག་ཡོད་རོ། ད་དེ་དེ་མོ་ཌེལ་དེ་གཅིག་དར་ཁྱབ་འགྲོ་དུས་སྐབས་ལ་རྗེས་ལ་དེ་བར་གར་ཀིང་གི་བྱས་ཡོད་རེད། སབ་ཝེ་གི་བྱས་ཡོད་རེད། པི་ཛ་ཧޓ་གི་བྱས་ཡོད་རེད། ད་དེ། རེད་རེད། དཔེ་བླངས་རེད་དེ། ཡིན་ནའི་དེ་གཅིག་པུ་གཅིག་རྐྱང་བྱེད་དགོས་མ་རེད། ད་ག་རེ་མེག་ཌོ་ནལ་ག་རེ་བྱེད་པ་དེ་ཡིན་ན་ཡང་ཕ་སི་ཕུཌ་གི་ཀོན་སེབ་ཅིག་ཡོད་རེད། དེ་ཁྱེར་བྱས་ཨ་ནི་སོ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 ་ལུང་པ་ལ་དཔག་པའི་ཨ་ནི་བསྟུན་བྱས། དཔེར་ན་རྒྱ་གར་འདྲ་བོ་བྱས་ན་བར་གར་ཀིང་ནང་ལོགས་ལ་གླང་ཤ་ཡོད་མ་རེད། ད་ག་རེ་བྱེད་དགོས་རེད། དེ་ནང་ལ་ཨ་ལུ་ཆགས་ཀྱི་རེད། ཞོག་ཁོག་དང་ཨ་ནི་མེག་ཊིག་ཀི་ལབ་དེ་འདྲ་བཟོ་དགོས་རེད། དེ་བཞིན་ལུང་པ་སོ་སོ་གོ་སྐབས་ལ་དཔག་པའི་ཡིན་ནའི་དཔེ་བླངས་ས་དེ་ཕ་སི་ཕུཌ་ཅེན་གྱི་མོ་ཌེལ་དེ་ད་ག་རང་དཔེ་བླངས་བྱས། མོ་ཌེལ་འདི་ག་བ་ག་ས་ལ་དཔེ་བླང་ཡ་ཡོད་རེད་བ། ད་དེ་ལ་བརྟེན་བྱས་ཨ་ནི་ག་ལབ་དགོས། འཇོག་སའི་ལབ་དགོས་རེད། ད་ཕ་སི་ཕུཌ་གི་དཔེ་བླངས་བྱས་ཨ་ནི་ཟ་ཁང་འདྲ་མི་འདྲ་ཕྱེ་དགོས་རེད། ཡིན་ན་ཡང་གསར་གཏོད་བྱེད་མཁན་གཙོ་བོ་དེ་ད་མེག་ཌོ་ནལ་སི་ཡོང་དུས་གོ་དུས་དེ་བྱས་ནི་ནེ་ཤན་གྱི་ག་ལབ་ནེ་ཤ་ནལ་ལི་ཛམ་གྱི་ལྟ་གྲུབ་དེ་ཡང་དཔེ་བླངས་ས་གཅིག་ནས་ལེན། ཨ་ནི་རྗེས་ལ་ཡང་སོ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 ་ལུང་པ་ལ་དཔག་པའི་དགོས་མཁོ་ལ་དཔག་པའི་ཡང་དེ་གི་ག་ལབ་དགོས་རེད། འགྱུར་བ་བཏང་སྟངས་དང་དེ་ལ་ཡང་འཕེལ་རིམ་འགྲོ་སྟངས་ཡང་ཁག་ཁག་ཡོད་པ་འདྲ་བོ་ཅིག་ཨ་ནི་འདྲ་བོ་ཅིག་མཐོང་སོང་། རེད་རེད། འདི་བྱས་གཅིག་འདི་དོ་དཔེ་དེ། ངའི་བསམ་པ་ད་ལྟ་ལོ་རྒྱུས་རང་གི་བསམ་བློ་དང་དཔེ་བཞག་པ་ན་གཅིག་འདི་རེད་དོ། ནུབ་ཕྱོགས་རྒྱལ་ཁབ་ཀྱི་སྟོབས་འབྱོར་ཤུགས་ཆེན་པོ་སྟོབས་དང་དེ་ཚོ་ཤུགས་ཆེན་པོ་ཆགས། དེ་འདྲའི་རྐྱེན་པས་ཁོང་ཚོས་ཀྱི་བཙན་རྒྱལ་བྱས་འགོ་བཙུགས་དུས། དབང་རྒྱལ་ཁབ་གཞན་པ་སུ་མོ་སུ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ལ་འབྲེལ་བ་བྱེད་དགོས་ཡོད་དུས་ཁ་གཏད་བཅག་དགོས་ན་དེ་གི་སྐད་ཆ་བཤད་སྟངས་དང་དེ་གི་བྱེད་སྟངས་བྱེད་ལུགས་མང་པོ་སྦྱང་གི་འདུག་དཔེ་བཞག་ན་ནུབ་ཕྱོགས་རྒྱལ་ཁབ་ཀྱི་ཤུགས་ཀྱིས་ད་ལྟ་ཕྱིས་སུ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་བཟོས་ཡོད་རེད། League of Nation དང་པོ་བཟོས་ཡོད་རེད། ཕྱིས་སུ་United Nations བཟོས་ཡོད་རེད། ད་United Nation ནང་ལ་ཡར་འཛུལ་དགོས་ན་ནེ་ཤན་ཅིག་བྱེད་དགོས་ཡོད་རེད། ནེ་ཤན་ཅིག་མེད་པ་བྱས་ན་United Nation ནང་དང་པོ་རག་གི་མ་རེད། འོན་ཀྱང་ད་ང་གཉིས་མ་ཁྱེད་རང་འདི་བསམ་བློ་མེད་ན་ད་ང་ནེ་ཤན་ཅིག་ཡིན་ལབ་རེད། གང་ལྟར་United Nation ནང་ལོགས་ལ་ཚུད་ཡའི་ཆེད་དུ་ཆ་རྐྱེན་གཙོ་བོ་ཅིག་ག་རེ་ཁྱེད་རང་ནེ་ཤན་ཅིག་དང་སི་ཊེཊ་ཅིག་ཡིན་པའི་གི་བསམ་བློ་ཅིག་དགོས་རེད། ཨ་ནི་འདིའི་ནང་ལོགས་ལ་རྒྱལ་ཁབ་ལབ་ན་ག་རེ་ལབ་ནས་ཁོང་ཚོ་གི་ཆ་རྐྱེན་ཅིག་བསྐྲུན་བཞག་ཡོད་རེད། ད་མང་པོ་ཅིག་གིས་ང་ཚོ་ཆ་རྐྱེན་འདི་ད་ཏག་ཏག་བསྡད་ཀྱི་ཡོད་ལབ་ཡ་གི་ཡ་སྐད་ཆ་བཤད་ཡོད་རེད། དེ་འདྲས་ཀྱི་ད་ཕྱི་གི་སྒྲོམ་གཞི་འདི་ཕྱི་གི་དབང་ཆ་ཡི་ཁྱད་པར་གྱི་ནང་ལོགས་ལ་ཨ་ནི་གཉའ་གནོན་བྱེད་ས་ལུང་པ་འདི་གི་ཨ་ནི་འདི་ཡོད་འདུག་སྐད་ཆ་བཤད་དགོས་ཡོད་འདུག་འདི་གི་སྒྲོམ་གཞི་ནང་ལོགས་བསྡད་དགོས་ཡོད་འདུག་འདི་གི་སྒྲོམ་གཞི་ནང་སོ་སོའི་ཁེ་ཕན་འཚོལ་དགོས་ཡོད་འདུག་ཨ་ནི་འདི་གི་སྐད་ཆ་བཤད་སྟངས་འདི་གི་བྱེད་སྟངས་བྱེད་ལུགས་མང་པོ་ཅིག་ཚུར་ཨ་ནི་ཁོང་ཚོ་གི་ད་ག་ལ་དང་པོ་དེ་བ་ལ་རྐང་བཙུགས་ནས་བྱེད། ག་ལེ་ག་ལེ་འདི་རྐང་བཙུགས་ནས་བྱེད་དགོས་དྲན་པ་བརྗེད་ཨ་རང་བཞིན་ཚོར་ཡ་བྱོས་ར་འདི་ངོ་བོ་འདི་ཨེ་འདྲས་འགྲོ་ཅིག་མཐོང་གི་འདུག་ངས་ལོ་རྒྱུས་ཀྱི་ཆ་ནས་ལྟ་ན་ར། འོ་ད། དེ་འདྲ་འདྲ་བོ་ཡིན་ས་རེད། ཨ་ནི་ཨུ་ཅི་ང་གཉིས་ཀྱི་མི་རིགས་རིང་ལུགས་ དེ་ནི་རིང་པོ་འདྲ་ཆགས་སོང་། རིང་པོ་འདྲ་བོ་ཆགས་སོང་། ཡིན་ནའི་ཆ་ཚང་བ་ཅིག་དང་དཔེ་ནས་གོ་རིམ་ལྡན་པ་ཞེ་པོ་ཅིག་དང་བྱུང་རེད། ག་ཚོད་འདི་ད་ལྟ་གཉིས་པ་ནི་གཅིག་ག་རེ་ཟེར་ན་ཡང་ད་ལྟ་ཨེ་ཌར་སན་གྱི་སྒྲུང་གང་ཚ་རྫོགས་ཡོད་མ་རེད། ད་ལྟ་ང་ཚོ་མི་རིགས་རིང་ལུགས་ཨུ་ཅི་ང་གཉིས་ཀྱིས་ད་འདིར་ལག་པ་འཆང་བྱས་ཡོད་རེད། ད་ལྟ་ཨ་ཧྥི་རི་ཀ་དང་ཨེ་ཤི་ཡ་དང་ཨ་ནི་ཨ་མི་རི་ཀ་ཕྱོགས་ལ་ཡང་མི་རིགས་རིང་ལུགས་ལྟ་བ་ལྟ་གྲུབ་ལས་སྟངས་དེ་ཚོ་དེ་ཞིག་ཡང་ལོ་རྒྱུས་ཀྱི་དཔེ་ག་ཟེར་གོ་དཔེ་སོ་སོ་སོ་ལེན་དགོས་འདྲ་བོ་ཅིག་འདུག་ཨ་ནི་དེ་ཡང་ཏིས་ལོ་རྒྱུས་ཕྱོགས་ལ་མང་ང་འགྲོ་མཁན་འདྲ་བོ་ཆགས་ཀྱི་འདུག་ཡིན་ན་ལྟ་གྲུབ་ཀྱི་བསམ་བློ་བཏང་སྟངས་གཙོ་བོ་དེ་ད་ང་ཚོ་གི་རོབ་ཚོད་ཅིག་ཞུ་ཡ་ཐབས་ཤེས་བྱས་ཡོད། ཨ་ནི་གཉིས་པ་དེ་ལ་ ཨན་ཌར་སན་གྱི་དེབ་ནང་ལོགས་ཀྱི་ད་ལྟ་གཙོ་བོ་གཅིག་དེ་བསམ་བློ་གི་བསམ་བློ་བཏང་སྟངས། བསམ་བློ་གི་ད་ལྟ་མི་རིགས་རིང་ལུགས་ཀྱི་བསམ་བློ་བསྐྲུན་སྟངས། དུས་ཚོད་ཀྱི་བསམ་བློ་བཏང་སྟངས་ཅིག་ཡོད་རེད། དེ་ང་ཚོ་འདོད་པ་ཁེངས་ཡ་ཅིག་ཨུ་ཅི་ང་གཉིས་ཀ་གི་འགྲེལ་བཤད་ཕལ་ཆེར་རྒྱབ་ཐུབ་ཨ་ཡོད་ན་འགྲོ་བསམ་ཡ་ཅིག་རེད། འདི་ལ་ཡང་རྗེས་མ་ང་གཉིས་མུ་མཐུད་ནས་ཅིག་སྐད་ཆ་འདྲ་བོ་བསམ་བློ་བཏང་ན། དཔྱད་གཏམ་གྱི་ལེ་ཚན་གཞན་པ་ནང་ལ་ཡ་རྩབ་ཆོག་པ་ཅིག་རེད་བ། ཨུ་ཅི་ང་གཉིས་མུ་མཐུད་ནས་ རེད་རེད་རེད། ཀློག་འོང་དེ་ཅིག་བསམ་བློ་བཏང་དགོས་འདུག་རེད། འདི་ན་ཡང་ཉན་མཁན་མང་པོ་ཅིག་བྱ་ཡང་ཉན་མཁན་མང་པོ་ཅིག་ཀློག་ཡོད་ཀྱི་ཡོད་ཀྱི་རེད། ཡང་དྲི་བ་དང་ཡང་ཀློག་ཡོད་ན་བསམ་ཚུལ་དང་མ་མཐུན་པ་དང་འགྲེལ་བཤད་གཞན་པ་དང་དེ་འདྲ་ཡོད་ན་མཆན་རྒྱག་ན་རྗེས་མ་ལེ་ཚན་ནང་ང་ཚོ་འདི་ཡང་འདི་ག་ལ་གྲོས་བསྡུར་ཅིག་བྱེད་ཆོག་རོགས། གསལ་ཁ་བཟོས་ཆོག་རོགས། རེད། རེད་དོ་རེད་དོ། ཨ་ནི་འདྲ་བོ་ཅིག་ཡིན་ས་རེད། ཨ་ནི་ཚང་མ་དེ་རིང་ཏིས་རིང་པོ་ཆགས་སྟེ་ཡིན་ན་ཡང་། ད་ང་ཚོ་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཆུ་ཚོད་1་དང་ཕྱེད་ཀ་ཙམ་ལ་ཁེལ་ཡོད་ཀྱི་མ་རེད་བསམ་གྱི་འདུག་ཡ་ཡ། ཚང་མ་ལོ་ད་རེད་རིང་པོ་འདྲ་ཆགས་སོང་། དེ་ནས་ཏིས་ཏི་ཐུབ་པའི་བཟོ་བའི་རེ་བ་ཡོད། བསམ་ཚུལ་ཡོད་ན་སྐུ་མཁྱེན་འཇིགས་མེད་མཆན་རྒྱག་རོགས་གྱིས། སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་ནི།